ཨོ། ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མར། དེ་ནས་མཚམས་དེ་ནས་ད་ཡང་ང་རང་ཚོ་ད་སྐབས་ཐོག་ག་རེ་ཟེར་དགོས་རེད། ཁ་སང་སྔོན་མ། ང་རང་ཚོ་ཚོགས་ཞུགས་མི་གཅིག་གིས་ཨ་ནི་རྡོར་སེམས་སྒོམ་བཟླས་ཀྱི་སྐོར་ལ་དེ་ཚོ་ཅིག་གསལ་བཤད་བྱེད་རོགས་ཟེར་ཡ། དེ་འདྲའི་གཅིག་གིས་གཅིག་བཤད་ནས་དེ་རྡོ་རྗེ་སེམས་དཔའི་གི་སྒོམ་བཟླས་དེ་འདྲའི་སྐོར་ལ་ང་རང་ཚོ་སློབ་སྦྱོང་བྱེད་ཡ་གི་སྐབས་སུ་ལ་ཅིག་དེ་བབས་སོང་བ་ཅིག་རེད། དེ་ནས་དཔལ་རྡོ་རྗེ་སེམས་དཔའི་གི་སྒོམ་བཟླས་ད་དེ་ལ་སློབ་སྦྱོང་བྱེད་ཡོང་དུས། ཐོག་མར་ད་བསྒྲུབ་བྱ་ཆོས་ཡིན་ན་འདྲ། བསྒྲུབ་བྱ་ལྷ་སྒྲུབ་ཀྱི་ཡོད་ན་འདྲ། གང་ལྟར་ཀྱང་སྒྲུབ་རྒྱུ་ཅན་གྱི་ཆོས་དང་སངས་རྒྱས་ད་ལྷ་ཟེར་ན་ག་རེ་སྒྲུབ་ཀྱི་ཡོད་པ་དེ་ཐོག་མར་གྱི་ངོ་ཤེས་པ་བྱེད་རྒྱུ་གལ་ཆེ་ཤོས་འདྲ་པོ་དེ་ཅིག་རེད་ཟེར་ཡ་འདྲ་པོ། དེ་ནས་བསྒྲུབ་བྱ་གི་ལྷ་རྩ་ནས་ངོ་མི་ཤེས་བཞིན་དུ་སྒྲུབ་བསྡད་པ་དེ་གིས་དེ་ཅིག་ག་རེ་ཟེར་དགོས་རེད། མདའ་སྟོང་འཕེན་ལྟ་བུ་ཅིག་བྱེད་དོ། མདའི་ག་ཡོད་མེད་ཀྱི་མ་མཐོང་གོང་ན་མདའ་སྟོང་འཕེན་བྱུང་བ་ནང་བཞིན་ཅིག་མ་གཏོགས་ཆོས་པའི་ཅིག་ཕྱོགས་སུ་འགྲོ་གི་ཡོད་ན་མེད་ན་དེ་ནི་ཤེས་ཀྱི་མ་ཤེས་པ་ནང་བཞིན་ཅིག་གི་རེད་བསམ་བཞག་རྒྱུ་འདྲ་པོ། དེ་ནང་བཞིན་གྱི་ཅིག་སྒྲུབ་རྒྱུ་ཅན་གྱི་ཆོས་ག་རེ་སྒྲུབ་ཀྱི་ཡོད་ན་བསྒྲུབ་བྱ་གི་ཆོས་ཀྱི་ངོ་བོ་དེ་དང་པོ་ངོ་ཤེས་པ་ཅིག་བྱེད། ཆོས་དེ་ངོ་ཤེས་ཚར་མཚམས་ལ་དེ་ནི་སྒྲུབ་པའི་གི་ཚུལ་གཅིག་ལ་བསླབ་ནས་དེ་ནི་སྒྲུབ་པ་བྱས་ན་དེ་ནི་ཆོས་ཀྱི་འབྲས་བུ་དེ་ཐོབ་ཀྱི་རེད་མ་གཏོགས་ཆོས་པས། དེ་ནི་བསྒྲུབ་བྱ་གི་ཆོས་ཡང་ངོ་མ་ཤེས་དེ་སྒྲུབ་པའི་གི་ཚུལ་ཡང་རྩ་ནས་མི་ཤེས་པ་ཅིག་གིས་ང་ཆོས་པ་ཡིན་སྒྲུབ་ག་ཡིན་ཟེར་བ་གཅིག་པོ་གཅིག་གིས་ལྐུགས་པ་ཨུ་ཚུགས་བྱས་པ་ཅིག་གིས་ཆོས་ཀྱི་འབྲས་བུ་ཐོབ་ཀྱི་ཡོད་མ་རེད་བསམ་ནས། ད་སྔ་ཕྱི་མཁས་གྲུབ་ཐམས་ཅད་ཀྱིས་དེ་འདྲ་པོ་གསུངས་དགོས་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་དེ་ཁ་སང་ང་རང་ཚོ་རིམ་པ་དང་པོའི་གི་སྐབས་སུ་ད་དཔལ་རྡོ་རྗེ་སེམས་དཔའ་དེ་ང་རང་ཚོ་གི་སྐབས་སུ་བབ་པ་བསྒྲུབ་བྱ་འདྲ་པོ་དང་སྒོམ་བྱ་ཟེར་ན་མི་འདུག་སློབ་སྦྱོང་བྱེད་ཚུལ་གྱི་གཞི་འདྲ་པོ་དེ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེའི་སྐབས་སུ་བབ་པ་ཡིན་དུས་དེ་རྡོ་རྗེ་སེམས་དཔའ་ཟེར་དེ་ངོ་སྤྲོད་བྱས་ནས་ངོ་ཤེས་པའི་དོན་དུ་ངོ་སྤྲོད་འདྲ་པོ་བྱས་པ་རེད། དེ་ངོ་སྤྲོད་བྱས་ཏེ་ད་དཔལ་རྡོ་རྗེ་སེམས་དཔའ་དཔལ་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ནི་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་ནང་གསུང་གི་རྡོ་རྗེ་སེམས་དཔའ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ནས་རྡོ་རྗེ་སེམས་དཔའ་ལ་རྣམ་པ་གསུམ་འདུག་ཟེར། དེ་ནང་གི་ཕྱི་སྤྲུལ་སྐུ་རྡོ་རྗེ་སེམས་དཔའ་ནང་ལོངས་སྐུ་རྡོ་རྗེ་སེམས་དཔའ་གསང་བ་ཆོས་སྐུ་རྡོ་རྗེ་སེམས་དཔའ་ཟེར་ནས་དེ་རྡོ་རྗེ་སེམས་དཔའ་ལ་གསུམ། ནས་ཕྱི་ནང་གསང་གསུམ་ཟེར་ན་གཅིག་པ་རེད། སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་ཟེར་ན་གཅིག་པ་རེད། ཆོས་ལོངས་སྤྲུལ་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་ཟེར་ན་གཅིག་པ་རེད་ཟེར་ནས། མདོར་ན་ད་དེའི་ཐོག་ནས་རྡོ་རྗེ་སེམས་དཔའ་དེ་ཧ་ལམ་ད་ཤོག་ཤོག་ཅིག་ངོ་ཤེས་པ་འདྲ་པོ་ཅིག་འཇིག་བྱེད་ཟིན་པའི་གི་རིམ་པ་འདྲ་པོ་དེ་སྔོན་དུ་འགྲོ་ཟིན་པ་དེ་འདྲ་ཅིག་རེད། ད་མཚམས་དེ་ནས་དེ་རིང་ང་རང་ཚོ། ད་བསྒྲུབ་བྱ་གཅིག་པུ་ལྷ་དཔལ་རྡོ་རྗེ་སེམས་དཔའ་ཟེར་ཡ་དེ་གི་དོན་དེ་རྟོགས་ཟིན་པ་ཅིག་དང་ངོ་ཤེས་ཟིན་པའི་གི་དབང་དུ་བཏང་ནས། ད་ངོས་ཟིན་ཚར་བའི་གི་རྗེས་སུ་དེ་ནས་སྒྲུབ་པ་ལག་བསྟར་བྱེད་ཡོང་དུས་ཙམ་ནས། དེ་ནས་སྒྲུབ་པ་བྱེད་པའི་གི་ཐབས་དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་གནས་སྐབས་ན་རྣམ་པ་ལམ་བྱེད་ཀྱི་ཚུལ་དུ་བྱས་ནས་ཅིག་བསྐྱེད་རིམ་སྒོམ་པ་ཟེར་ཡ་འདྲ་པོ་དང་། རྣམ་སྨིན་དོན་གྱི་སྒོམ་པ་གཙོ་བོ་བསྟན་པའི་གི་ཆ་ནས་རྫོགས་རིམ་སྒོམ་པ་ཟེར་ཡ་འདྲ་པོ་དང་། ཨེ་ནི་བསྐྱེད་རྫོགས་ཟུང་འབྲེལ་བསྐྱེད་རྫོགས་དབྱེར་མེད་ཟེར་ནས་དེ་ནས་རིམ་པ་རྣམ་པ་གསུམ་འདྲ་པོ་དེ་འདྲ་བྱས་ནས་བསྟན་ཚུལ་ཡོད་བསྡད་པ་ཅན་གྱི་ཡིན་དུས་དེ་རིང་ང་རང་ཚོ་དེའི་རྣམ་པ་གསུམ་ནང་ནས་གཙོ་བོ་རྫོགས་རིམ་གྱི་ཀློང་ནས་དེ་རྣམ་པ་ལམ་བྱེད་ཅིག་ད་བསྐྱེད་རིམ་ཅིག་ལ་བཞག་ནས་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་བ་དེ་དེ་འདྲའི་ཅིག་གི་དོན་དག་ཅིག་རེད་དེ་ཡོད་རེད། སྒོམ་བཟླས་ཟེར་དུས་ཙང་ནས་སེམས་ཀྱི་དཔལ་རྡོ་རྗེ་སེམས་དཔའ་སྒོམ་རྒྱུ་དང་གཅིག་གིས་ཁ་གི་དཔལ་རྡོ་རྗེ་སེམས་དཔའ་གསུང་བ། ད་དཔལ་རྡོ་རྗེ་སེམས་དཔའ་ལ་ཁ་སང་ཕྱི་ནང་གསང་གསུམ་ནས་བཤད་བཞག་པའི་ཕྱིན་ཅི་གི་དེ་ནས་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དང་། མཚན་མ་རྟགས་ཀྱི་རྡོ་རྗེ་སེམས་དཔའམ་ཡང་ན་སྐུ་ཡི་རྡོ་རྗེ་སེམས་དཔའ་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་གཉིས་པོ་དེ་སེམས་ཀྱི་སྒོམ་པ་བྱས་ནས། སེམས་དེ་གི་སྒོམ་བཞིན་སྒོམ་བཞིན་ལ་དེ་ནི་ཁ་གི་བཟླས་རྒྱུ་དེ། ནང་གི་རྡོ་རྗེ་སེམས་དཔའམ་གསུང་གི་རྡོ་རྗེ་སེམས་དཔའ་ཟེར་ཡ་དེ། དེ་ཡི་གེ་འབྲུ་8པ་སྔགས་ཀྱི་རྣམ་པར་ཤར་བ་དང་ཡི་གེ་འབྲུ་6པ་སྔགས་ཀྱི་རྣམ་པར་ཤར་བ་རྒྱུ་ཅན། འོ་དེ་བཟླས་པ་བྱེད་རྒྱུ་ཁ་གི་བཟླས་པ་བྱེད་རྒྱུ་ཟེར་བཟླས་བརྗོད་བྱེད་རྒྱུ་དེ་གཉིས་པོ་དེ། དེ་སྒོམ་རྒྱུ་དང་སེམས་ཀྱི་སྒོམ་རྒྱུ་དང་ཁ་གི་བཟླས་རྒྱུ་གཉིས་པོ་དེ་དུས་གཅིག་ཏུ་སྦྲགས་ནས། མདོར་ན་ཕྱི་རྡོ་རྗེ་སེམས་དཔའ་ནང་གི་རྡོ་རྗེ་སེམས་དཔའ་གསང་བའི་རྡོ་རྗེ་སེམས་དཔའ་ཆོས་ལོངས་སྐུ་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་པ་དེ། སྒོམ་བཟླས་རྣམ་པ་གཉིས་དྲག་པོའི་སྟོབས་ཀྱི་སྒོ་ནས་དུས་གཅིག་ཏུ་ཉམས་སུ་བླངས་བསྡད་པ་དེ་འདྲའི་ཅིག་ལ། དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་སྒོམ་བཟླས་ཟེར་དགོས་པ་གི་དོན་དག་འདྲ་པོ་དེ་ལོ་དེ་འདྲའི་ཅིག་གི་སྒོ་ནས་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། དེ་ནས་དཔལ་རྡོ་རྗེ་སེམས་དཔའ་ཡིན་ན་འདྲ་མིན་ན་འདྲ། མདོར་ན་བསྐྱེད་ཆོག་རྒྱས་བསྡུས་སྤྲོས་གསུམ་གང་ཅི་རིགས་ཀྱི་ཀྱི་ཆོ་ག་དེ་ཁ་ཤས་ནས་དེ་རིང་གི་ཆོ་ག་བཟླས་བརྗོད་བྱས་སོང་ནས་བཟུང་དེ་ལ་དེ་སྒོམ་བཟླས་སྦྲགས་མའི་ཚུལ་དུ་གཙོ་བོ་བསྐྱེད་རིམ་རྩལ་དུ་བཏོན་བསྡད་པ་ཅིག་ཤ་སྟག་རེད། དེ་རིང་ཆོ་ག་ཚང་མ་ཅན་གྱི། དེ་ཡིན་དུས། དེ་ནས་ལྷ་གང་དང་གང་བསྒོམ་པ་བཟླས་པ་སྒོམ་བཟླས་སྦྲགས་མའི་ཚུལ་དུ་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་། སེམས་ཀྱི་སྒོམ་རྒྱུ་དང་ཁ་གི་བཟླས་རྒྱུ་གཉིས་པོ་དེ་ཡ་མ་བྲལ་བ་ཅིག་གི་ཐོག་ནས་ལྷན་ཅིག་ཏུ་འགྲོ་དགོས་ཀྱི་ཆེད་དེ་ཡིན་གཅིག་མིན་གཅིག་གི་གནད་འགག་ཆེ་ཤོས་ཅིག་དེ་ཚོགས་ན། དེ་ནས་ཚད་དང་ལྡན་པ་ཅིག་གི་སྒོམ་བཟླས་གཉིས་དེ་སྦྲགས་ཐུབ་ན། དེ་ནས་ཅིག་སྒོམ་བཟླས་བྱས་པའི་གི་ནུས་པ་དང་གྲུབ་འབྲས་དེའོ་ཚད་ལྡན་ཅན་གྱི་འོང་ཐུབ་རྒྱུ་ཅན། དེ་སྒོམ་བཟླས་གཉིས་པོ་ཚད་དང་ལྡན་པ་ཅིག་མཐའ་འཁྱོལ་མ་ཐུབ་ན་ཁ་བྲལ་བ་དང་ཡ་བྲལ་བ་དེ་འདྲ་སོང་ན། དེ་ནི་སྒོམ་བཟླས་བྱས་པའི་གི་ཕན་པ་དང་གྲུབ་འབྲས་ནུས་པ་འདྲ་པོ་དེ་ཡང་ཚད་ལྡན་གྱི་འོང་མི་ཐུབ་པའི་གི་གནད་འགག་གཙོ་བོ་གཅིག་དེར་ཐུག་ས་དེ་གི་སྒོམ་བཟླས་སྦྲགས་མ་ཟེར་གཅིག་གི་སྒོམ་བཟླས་ཟེར་འདུག་གཅིག་དེ་འོ་ད་དེའི་གནད་འགག་གཅིག་དེར་ཐུག་གི་ཡོད་རེད། དེ་ཧ་ལས་པའི་གི་གལ་ཆེན་པོའི་གི་གནད་འགག་གཅིག་དེ་རེད་ཟེར་ནས་ནི་ཤོད་རྒྱུ་དེ་རེད། དེ་འདྲ་སྒོམ་བཟླས་སྦྲགས་མའི་ཚུལ་དུ་བྱས་ནས་ད་སྒོམ་མི་འདུག་སྒོམ་པའི་གི་དམིགས་པའི་རིམ་པ་དེ་ལ་ཡིན་གཅིག་མིན་གཅིག་གཅིག་བསྐྱེད་རིམ་གྱི་ཆོ་ག་ཚང་པ་ག་ཡོངས་སུ་ཆད་སོང་ནས་ད་བསྐྱེད་རིམ་གྱི་ཁྲིད་ཀ་རེད། འགྲེལ་བཤད་ཚང་མ་ཐམས་ཅད་ཀྱི་ནང་ལོགས་ལ་ག་མི་ཤེས་དགུ་ཤེས་དེ་བསྐྱེད་ཆོག་ཡིན་གཅིག་མིན་གཅིག་ཆོ་ག་ཚང་རྒྱུ་དེ་གལ་ཆེ་སོང་རྒྱག་རྒྱུ་ཅན་དེ་རེད། དེ་ཚང་དགོས་རྒྱུ་ཅན་གྱི་བསྐྱེད་རིམ་གྱི་ཆོ་ག་ཟེར་འདུག་ཀྱི་ཅན་དེ་ལ་ཡང་རྣམ་གྲངས་མི་འདྲ་བ་མང་པོ་ཅན་གྱི་རེད། ད་གཙོ་བོ་སྒྲུབ་རྫས་ཀྱི་དབང་དུ་བྱས་བཞག་པའི་གི་རྒྱས་པ་ཆེན་པོའི་བསྐྱེད་རིམ་སོང་རྒྱག་རྒྱུ་འདྲ་བོ། རྒྱུད་སྡེ་གི་དབང་དུ་གཏོང་རྒྱག་པའི་གི་ཅིག་དེ་ནས་བསྐྱེད་རིམ་རྡོ་རྗེའི་ཆོ་ག་བསྡུས་པ་སུམ་བཤད་མཛད་པའི་གི་འདྲ་བོ་དང་། དེ་བཞིན་དུ་མངལ་སྦྱོང་བཞི་བཤད། མངལ་སྦྱོང་ལྔ་བཤད་ཟེར་ནས་རྒྱུད་སྡེ་དང་བཅས་ཀྱི་རིམ་པ་ལྟར། སྒོམ་ཚུལ་གྱི་རིམ་པ་ཡང་མི་འདྲ་བ་ཅིག་བསྐྱེད་རིམ་འདི་ལ་ཡོད་འདུག་གི་ཡོད་རེད། དེ་ནང་གི་གཙོ་བོ་སྒྲུབ་སྡེ་ཀ་ནས་བསྟན་བཞག་པའི་གི་རྒྱས་པ་ཆེན་པོའི་བསྐྱེད་རིམ་དེ་ལ་ཡང་བདག་སྲས་དང་གཞན་སྲས་ཀྱི་ཚུལ་དུ་སྒོམ་པ་བྱེད་པ། བདག་སྲས་སྒོམ་པ་བྱེད་པ་ལ་བདག་གི་སྲས་སུ་གཞན་བྱ་བ་ལ་ལྔ་དང་གཞན་གྱི་སྲས་སུ་བདག་བྱ་བ་ལ་བརྒྱད་ལ་སོགས་པའི་གི་དེ་ནི་ཡན་ལག་རྣམ་པ་ལྔ་སྒོམ་ཚུལ། ཡན་ལག་རྣམ་པ་བརྒྱད་སྒོམ་ཚུལ། དེ་ནི་བདག་གི་སྲས་སུ་གཞན་བྱ་ཚུལ། གཞན་གྱི་སྲས་སུ་བདག་བྱ་ཚུལ་ལ་སོགས་པ་དེ་ཚོ་ཐམས་ཅད་དེ་གཙོ་བོ་འཕྲིན་ལས་རང་དོན་གཙོ་བོ་བསྟན་པ་དང་གཞན་དོན་གྱི་འཕྲིན་ལས་གཙོ་བོ་བསྟན་པའི་ཆ་ནས་དེ་ནི་སོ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 ་བདག་སྲས་གཞན་སྲས་ཀྱི་རྣམ་པ་བཞི་ཚུལ་ལ་སོགས་པའང་ད་བསྐྱེད་རིམ་སྒོམ་ཚུལ་འདི་ལ་བསམ་གྱིས་མི་ཁྱབ་པ་ཅན་གྱི་རྣམ་གྲངས་མང་པོ་ཅན་གྱི་ཡོད་རེད། དེ་ཡོད་བསྡད་ཀྱི་ཡོད་ན་ཡང་ད་དེ་རིང་ང་རང་ཚོ་འདི་ནང་ལོགས་ཕལ་ཆེ་བ་ཅན་གྱི་ཅིག་བསྐྱེད་རྫོགས་སྒོམ་པ་ལ་ཧ་ཅང་གི་ག་ཟེར་གི་རེད། ཐོས་བསམ་སྒོམ་པའི་གི་གང་འདུས་འདྲ་པོ་དང་ཉམས་མྱོང་འདྲ་པོ་ཞེ་དྲག་མི་ཤེས་དགོས་པ་ཕལ་ཆེ་བ་ཅིག་ཡིན་དུས་དེ་དེ་སོགས་མང་པོ་ཅིག་རྒྱས་པ་ཆེན་པོའི་བསྐྱེད་རིམ་བདག་སྲས་གཞན་སྲས་སྐོར་ཅིག་བཞག་འོ་བཤད་བསྡད་ན་ཕན་ཐོགས་གྲུབ་འབྲས་འདྲ་པོ་དེ་གང་བྱུང་ས་མ་རེད་བསམ་བསམ་འདྲ་པོ་དེ་ང་རང་ཚོར་སྣང་དེ་འདྲ་འདུག་དེ་ཡིན་དུས་རྒྱུ་མཚན་དེ་ནས་དེ་སོགས་ཐམས་ཅད་ཕར་བཞག་རྒྱུ་ཞིག་ད་ང་རང་ཚོ་གི་བསྐྱེད་རིམ་གྱི་སྒོམ་པ་བྱེད་པ་ལ་མེད་དུ་མི་རུང་བའི་གི་ཆོ་ག་ཚང་རྒྱུ་གལ་ཆེ་ཟེར་འདུག་ཅེས་དེ་ཆོ་ག་གི་ཚང་རྒྱུ་ཅན་གྱི་ཡན་ལག་གི་ཆོ་ག་དེ་ལ། དེ་བསྐྱེད་རིམ་རྡོ་རྗེའི་ཆོ་ག་སུམ་བཤད། མངལ་སྦྱོང་བཞི་བཤད། མངལ་སྦྱོང་ལྔ་བཤད་ལ་སོགས་པ་ཡོད་རེད་དེ། ད་ཉུང་ཤོས་ཅིག་གི་ཆོ་ག་གི་ཡན་ལག་རྣམ་པ་གསུམ་ཟེར་ནས་ཆོ་གའི་ཡན་ལག་རྣམ་པ་གསུམ་ཚང་དགོས་རྒྱུ་ཅིག་དེ་ལ། དེ་ནི་རྡོ་རྗེའི་ཆོ་ག་སུམ་བཤད་ཟེར་གི་རེད། མཐའ་མ་རྡོ་རྗེའི་ཆོ་ག་སུམ་བཤད་ཀྱི་ཡན་ལག་གསུམ་དེ་མ་ཚང་ན། དེ་བསྐྱེད་རིམ་གྱི་ཡན་ལག་མ་ཚང་བ་ཅིག་འདི་ཆོས་ཆ་ལག་མ་ཚང་བ་ཡིན་དུས་བསྐྱེད་རིམ་སྒོམ་དུ་གོ་མ་ཆོད་པ་ཅིག་དང་དོན་མ་ཚང་བ་ཟེར་ནས་འོ་དེ་འདྲའི་འགྲོ་རྒྱུ་ཅིག་བསྐྱེད་རིམ་རྡོ་རྗེའི་ཆོ་ག་གསུམ་པོ་དེ་ཚང་སོང་ན། དེ་བསྐྱེད་ཆོག་ཡོངས་སུ་ཚང་བའི་གི་སྟོབས་ཀྱི་སྒོ་ནས་ཚད་དང་ལྡན་པ་ཅིག་གི་བསྐྱེད་རིམ་འགྱུར་ཚུལ། འགྱུར་ཚུལ་དེ་འགྱུར་བའི་རྒྱུ་མཚན་གྱི་སྒོ་ནས་ཕན་པ་གྲུབ་འབྲས་ཡང་དེ་ནས་ད་ཁ་ཡོད་ལག་ཡོད་དུ་འགྱུར་ཚུལ་དེ་འདྲའི་གསུང་རྒྱག་རྒྱུ་ཅིག་གནད་འགག་ཅིག་དེ་རེད། དེ་ནས་ད་དཔལ་རྡོ་རྗེ་སེམས་དཔའ་འདི་སྒོམ་པའི་གནས་སྐབས་ཀྱི་ཚེ་ན་ཚང་དགོས་རྒྱུ་ཅན་གྱི་བསྐྱེད་རིམ་རྡོ་རྗེའི་ཆོ་ག་སུམ་བཤད་ཟེར་འདི་དུས། བསྐྱེད་རིམ་གྱི་ཡན་ལག་ལ་རྣམ་པ་ཆོ་ག་རྣམ་པ་གསུམ་ཡོད་ཟེར་འདི་ཀྱི་ཕྱིན་ཏེ། དེ་ནི་དང་པོ་ངས་ཐད་ཀར་གྱི་ངོ་འདྲ་བཀྲལ་བཞག་ན་ཁྱེད་རྣམ་པ་ལ་ཤེས་བདེ་བ་དང་གོ་བདེ་བ་ཅན་གྱི་ཁྱད་པར་ཡོད་མེད་འགྲོ་དྲན་གྱི་འདུག་དེ་ཡིན་པའི་རྒྱུ་མཚན་གྱིས་རྡོ་རྗེའི་ཆོ་ག་དང་པོ་དེ་དེ་ནི་ས་བོན་བསྒོམ་པ་ཟེར་གྱི་ཡོད་རེད། གཉིས་པ་ཕྱག་མཚན་བསྒོམ་པ་ཟེར་གྱི་ཡོད་རེད། གསུམ་པ་སྐུ་ཡོངས་རྫོགས་བསྒོམ་པ་ཟེར་གྱི་ཡོད་རེད། འོ་ད་དེ་ཡིན་དུས། དེ་ནས་དེའི་རྣམ་པ་གསུམ་པོ་དེ་ཚང་བའི་སྟོབས་ཀྱི་སྒོ་ནས་བསྐྱེད་རིམ་གཅིག་གསལ་བཏབ་པ་བྱས་ན། དེ་བསྐྱེད་རིམ་རྡོ་རྗེའི་ཆོ་ག་གསུམ་པོ་དེ་ཚང་སོང་བ་ཅན་གྱི་ཡིན་དུས་བསྐྱེད་རིམ་ཚད་ལྡན་དུ་འགྲོ་ཐུབ་ཀྱི་རེད་བསམ་དགོས་རྒྱུ་ཅན་འོ་དེ་རེད། དེ་བསྐྱེད་རིམ་རྡོ་རྗེའི་ཆོ་ག་དང་པོ་ད། ས་བོན་བསྒོམ་པ་བསམ་དགོས་རྒྱུ་ཅན། དེའི་རྣམ་པ་ས་བོན་དང་གཅིག་ཕྱག་མཚན་བསྒོམ་པ་དང་གཉིས་སྐུ་ཡོངས་རྫོགས་བསྒོམ་པ་དེའི་རྣམ་པ་གསུམ་དེ་ཡིན་གཅིག་མིན་གཅིག་ཚང་རྒྱུ་གལ་ཆེན་པོ་ཅན་གྱི་ཡིན་སོང་དུས་གལ་ཆེ་བའི་རྒྱུ་མཚན་ག་རེ་རེད། དེ་བསྐྱེད་རིམ་དང་རྫོགས་རིམ་ག་རེ་སྒོམ་བསྡད་པ་ཐམས་ཅད་དེ་སྦྱང་བྱ་ལས་ཀྱི་བག་ཆགས་ཐམས་ཅད་ཚུར་སྦྱང་བ་བྱེད་པའི་ཆེད་དང་། དེ་ཕར་སྦྱངས་ནས་འབྲས་བུ་སྐུ་གསུམ་གྱི་གོ་འཕང་ཚུར་སྒྲུབ་པ་བྱེད་པའི་དོན་དག་བསྒྲུབ་བྱ་འབྲས་བུ་སྐུ་གསུམ་མ་གཏོགས་ཡོད་མ་རེད། སྦྱང་བྱ་དེ་ལས་དང་ཉོན་མོངས་ཀྱི་བག་ཆགས་དེ་ཕར་སྦྱང་བྱ་བྱེད་པ་དེའི་ཆེད་དུ་ལ་བསྐྱེད་རྫོགས་སྒོམ་གྱི་ཡོད་རེད་མ་གཏོགས་གཞན་སྒོམ་པ་ཐམས་ཅད་དོན་དག་གཞན་སྣེ་གཅིག་མེད་པ་ཅན་གྱི་གནད་འགག་དེ་རེད་ཀྱི་ཡོད་རེད། དེ་ཡིན་དུས་ད་སྦྱང་བྱ་ལས་ཀྱི་བག་ཆགས་ཀྱི་སྟེང་ནས་བསམ་གཏོང་བཞག་པ་ཡིན་ན། དེ་ང་རང་ཚོ་གི་རིགས་དྲུག་གི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ལུས་ཀྱི་བག་ཆགས་དང་ངག་གི་བག་ཆགས་སེམས་ཀྱི་བག་ཆགས་ཟེར་ནས་དེ་གསུམ་རྣམ་པ་གསུམ་སྦྱོང་རྒྱུ་ཡོད་པའི་རྒྱུ་མཚན་གྱི་སྒོ་ནས། ལུས་སྤྲུལ་སྐུ་སྨིན་པ་བྱེད་པ་དང་ངག་ལོངས་སྐུར་སྨིན་པ་བྱེད་པ་དང་སེམས་ཆོས་སྐུར་སྨིན་པ་བྱེད་ཚུལ་བྱེད་རྒྱུ་རྣམ་པ་གསུམ་ཡོད་རྒྱུ། སྨིན་རྒྱུ་སྐུ་གསུམ་དེ། སྒོ་གསུམ་པོ་དེ་སྐུ་གསུམ་དུ་སྨིན་དགོས་པའི་རྒྱུ་མཚན་གྱིས་དེ་ཡིན་གཅིག་མིན་གཅིག་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་ཞིག་རྡོ་རྗེ་ཆོ་ག་གསུམ་པོ་དེ་ཚང་དགོས་ཀྱི་རེད་ཟེར་བའི་རྒྱུ་མཚན་གནད་འགག་གཅིག་དེར་ཐུག་བསྡད་ཡོད་རེད། དེ་མ་ཟད་པ་གཅིག་གིས་གཅིག་སྲིད་པ་གསུམ་ལ་བཞག་དགོས་པ་ཡིན་ན་དེ་ནི་སྐྱེ་སྲིད་སྤྲུལ་སྐུར་ཡོངས་སུ་སྨིན་པ་བྱེད་པ་དང་། དེ་ནས་ཡང་། བར་སྲིད་ལོངས་སྐུར་སྦྱོང་བ་བྱེད་པ་དང་འཆི་སྲིད་ཆོས་སྐུར་སྦྱོང་བ་བྱེད་པ་ཟེར་ནས་སྦྱང་བྱ་སྲིད་པ་རྣམ་པ་གསུམ་ཡོད་པའི་རྒྱུ་མཚན་གྱིས་ཡང་དེ་སྦྱོང་བྱེད་ཀྱི་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་དེ་ཡན་ལག་རྣམ་པ་གསུམ་པོ་ཚང་དགོས་ཀྱི་རེད་ཟེར་བ་འདྲ་པོ། དེ་མ་ཚང་ན་དེ་སྲིད་པ་གསུམ་ཀ་དེ་ཡོངས་སུ་སྦྱོང་ཐུབ་ཀྱི་མ་རེད་གསུངས་བཞག་པ་དོན་དག་དེ་རེད། སྲིད་པ་གསུམ་པོ་དེ་ཡོངས་སུ་ཕར་སྦྱངས་ནས་ཚུར་ཐོབ་བྱ་གྱུར་པ་དེ། དེ་ནས་ད་ལྟ་ཐིགས་པ་ནང་བཞིན་བྱས་ནས་ཅིག་སྐྱེ་སྲིད་དེ་ཕར་སྦྱངས་པའི་སྟོབས་ཀྱི་སྒོ་ནས་ནང་པའི་འབྲས་བུ་སྤྲུལ་སྐུ་སྨིན་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་སྦྱང་བྱ་དེ་བར་སྲིད་ཕར་སྦྱངས་པའི་སྟོབས་ཀྱི་སྒོ་ནས་འབྲས་བུ་བར་སྲིད་པ་དེ་ལོངས་སྐུར་སྨིན་ཐུབ་དགོས་ཀྱི་ཡོད་རེད། དེ་ནང་བཞིན་འཆི་སྲིད་ཕར་སྦྱངས་ནས་སྦྱངས་པའི་གི་སྦྱངས་འབྲས་དེ་འཆི་སྲིད་ཆོས་སྐུ་གི་ངོ་བོ་ལ་སྨིན་ཐུབ་དགོས་ཀྱི་ཡོད་རེད། རྒྱུ་མཚན་གནད་འགག་དེ་ལ་བརྟེན་ནས་དེ་སྦྱང་བྱ་གནས་སྐབས་རྣམ་པ་གསུམ་དང་བག་ཆགས་རྣམ་པ་གསུམ་ཟེར་ཏེ་དེ་ཕར་སྦྱོང་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཀྱང་རྡོ་རྗེ་ཆོ་ག་ཐ་མ་གསུམ་པོ་དེ་ཚང་རྒྱུ་གལ་ཆེ་དགོས་ཆེ་གསུངས་པ་གནད་འགག་གཅིག་དེ་རེད། འབྲས་བུ་ཚུར་སྨིན་ཚུལ་དེ་ལའང་སྐུ་གསུམ་དུ་ཡོངས་སུ་ངེས་པ་བྱེད་པའི་རྒྱུ་ངེས་པའི་རྒྱུ་མཚན་གྱིས་ཡང་རྡོ་རྗེ་ཆོ་ག་གསུམ་པོ་དེ་མ་ཚང་ན་འབྲས་བུ་སྐུ་གསུམ་པོ་དེ་ཡང་སྨིན་ཐུབ་ཀྱི་མ་རེད་ཟེར་ནས་འོ་ད་རྒྱུ་མཚན་གནད་འགག་དེའི་སྟོབས་ཀྱི་སྒོ་ནས། དེ་ཐ་མ་རྡོ་རྗེ་ཆོ་ག་གསུམ་ཞིག་དེ་དེ་མ་ཚང་ན་སྐབས་ཐབས་རྩ་ནས་མེད་གསུངས་ནས་དེ་བཤད་དགོས་རྒྱུ་འདྲ་པོ་དེ་དེ་ཚང་པ་དེ་ཧ་ཅང་གི་གལ་ཆེ་བའི་གི་གནད་འགག་དེ་དེར་ཐུག་བསྡད་ཡོད་རེད་ཟེར་ནས་རྣམ་པ་ལྷན་རྒྱས་ཞུ་རྒྱུ་དེ་འདྲ་ཅིག་རེད། ད་དེ་ནང་ཐམས་ཅད་ཀྱི་དེ་ནང་གི་གཅིག་གི་སྲིད་པ་གསུམ་པོ་དེ་ལ་གཅིག་གི་སྐུ་གསུམ་ལ་བཞག་ཚུལ། དེ་ནང་གི་གཅིག་གི་གཅིག་ལུས་ངག་ཡིད་གསུམ་གྱི་སྒོ་གསུམ་པོ་དེ་སྐུ་གསུམ་ལ་སྨིན་ཚུལ། དེ་ནང་གི་གཅིག་གཉིད་སྣང་དང་རྨི་ལམ་གྱི་སྣང་བ་ལྟ་བུ་དང་གཉིད་འཐུག་གི་གནས་སྐབས་རྣམ་པ་གསུམ་ལ་བཞག་ནས། ནི་ནང་དོན་མང་པོ་ཅན་གྱི་ཡོད་དེ་རེད། ད་དེ་ནང་ཐམས་ཅད་མང་པོ་ཅན་གྱི་སྤྲོས་བསྡད་ན་ཕན་ཐོགས་འདྲ་གང་ཡོད་ས་མ་རེད་ཟེར་དེ་བྱེད་དུས་ཡག་རྒྱུ་ཞིག་ང་རང་ཚོ་དེ་བྱེད། དེ་ནས་ད་དེ་སྦྱོང་བ་བྱེད་པའི་ཆེད་དུ་ཡིན་གཅིག་མིན་གཅིག་རྡོ་རྗེ་ཆོ་ག་གསུམ་པོ་ཐ་མ་ཚང་རྒྱུ་གལ་ཡོངས་སུ་ཆེ་གསུངས་བཞག་པ་དེ་དེའི་གནད་འགག་དེ་ད་རྣམ་པ་ལྷན་རྒྱས་ཤེས་ཚར་བ་ཅན་གྱི་དང་ཞུ་ཚར་བ་ཅན་གྱི་ཞིག་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་ད་རྡོ་རྗེ་ཆོ་ག་གསུམ་དེ་ཚང་དགོས་དུས། ད་དེ་ཚང་དུ་གཏོགས་ཀྱི་སྒོ་ནས་དེ་རིམ་པ་བཞིན་དུ་སྒོམ་ཚུལ་ད་ག་འདྲ་རེད་ཟེར་ཡོང་དུས་ཙམ་ནས། དེ་ནས་བཤད་ཆོག་རྒྱས་བསྡུས་ག་རེ་ཡིན་ན་རེད། ཚང་མ་ཐམས་ཅད་ཆོ་ག་དང་པོ་འགོ་བཙུགས་པ་ནས་བཟུང་དེར་གཅིག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། ཆོས་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་འགྲོ་དུས་ཙམ་ནས། ཐོག་མ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་གྱི་འགོ་བཙུགས་པ་དང་དབུ་བཟུང་དགོས་པ་ཅིག་གི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་བ་དེ་བསྐྱེད་རྫོགས་གཉིས་ཀྱི་ནང་ནས་རྫོགས་རིམ་སྟོང་པ་ཉིད་ཟེར་འདུག་གི་རྫོགས་རིམ་གྱི་ཏིང་ངེ་འཛིན་གྱི་རིགས་དེ་དུས་ཐོག་མ་སྔོན་དུ་ལ་མེད་དུ་མི་རུང་བ་ཅན་གྱི། བསྐྱེད་རྫོགས་གཉིས་ཀྱི་བསྐྱེད་རིམ་གྱི་ཏིང་ངེ་འཛིན་ག་རེ་སྒོམ་ན་ཡང་རྫོགས་རིམ་གྱི་ཀློང་ནས་རྫོགས་རིམ་དང་མ་བྲལ་བ་ཅིག་སྒོ་ནས་བསྐྱེད་རིམ་གྱི་རྣམ་པ་ལམ་དུ་བྱེད་དགོས་ཀྱི་ཚུལ། ཐ་མ་ཡང་རྣམ་པ་ལམ་དུ་བྱས་པའི་བསྐྱེད་རིམ་ཐམས་ཅད་ཕར་བསྡུ་རིམ་བྱེད་འགྲོ་དུས་རྫོགས་རིམ་མི་དམིགས་གཏན་དུ་ཕར་བསྡུ་དགོས་ཚུལ། བསྐྱེད་རྫོགས་གཉིས་པོ་དེ་ཁ་དུ་བྲལ་སོང་ན། དེ་ནི་འདས་པའི་གི་ལམ་ལ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཡ་འབྲས་བུ་ཐོབ་བྱེད་བྱེད་པའི་རྒྱུ་མི་འགྲོ་བ་མ་ཟད། མ་འོངས་པ་ན་ཅིག་གཟུགས་མེད་ཁམས་དང་འཇིག་རྟེན། གཟུགས་ཅན་དང་གཟུགས་མེད་ཁམས་དེ་སོགས་ཐམས་ཅད་ལ་སྐྱེ་བྱེད་ཀྱི་རྒྱུ་ཙམ་མ་གཏོགས། འཁོར་བའི་རྒྱུ་ཙམ་མ་གཏོགས་འཁོར་བ་ལས་ཐར་བྱེད་སྤྱོད་པའང་འགྲོ་ཐུབ་ཀྱི་མ་རེད་བསམ་ནས། འོ་ད་བསྐྱེད་རྫོགས་གཉིས་པོ་དེ་ཡང་ཡ་མ་བྲལ་བ་ཟུང་དུ་འཇུག་པ་ཅིག་གི་ཟུང་འབྲེལ་ཅན་གྱི་བསྐྱེད་རིམ་གང་བསྒོམ་པ་དེ་ཡང་རྫོགས་རིམ་སྟོང་པ་ཉིད་ཀྱི་ལྟ་བ་ཀུན་ཏུ་མ་བྲལ་བ་ཅིག་རྫོགས་རིམ་སྟོང་པ་ཉིད་དུ་བསྒོམས་པའི་དེ་གི་ཉིད་ཀྱི་ཏིང་ངེ་འཛིན་གྱི་ཟུང་འཇུག་གི་སྒོ་ནས་རྣམ་པ་ལམ་དུ་བྱེད་པ་ཟེར་ནས། བསྐྱེད་རིམ་སྒོམ་ཚུལ་དེ་ཧ་ལས་པའི་གལ་ཆེན་པོ་ཡིན་བསམ་དགོས་པའི་རྒྱུ་མཚན་གྱི་སྒོ་ནས། ཐོག་མར་སྟོང་པ་ཉིད་དུ་གྱུར་ཟེར་དུས་སྟོང་པ་ཉིད་དུ་རང་གི་གཅིག་སྟོང་པ་ཉིད་ཀྱི་སྒོམ་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཡིན་བསམ་བྱ་རྒྱུ་དེ། དེ་སྟོང་པ་ཉིད་དུ་སྒོམ་ཟེར་ཡོང་དུས་དེ་སྟོང་པ་ཉིད་དུ་སྒོམ་དགོས་པའི་གནད་འགག་གང་ལ་ཐུག་བསྡད་རེད་ཟེར་ན། དཔེར་ན་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདིའི་གནས་སྐབས་ན། ཐོག་མར་རྡོ་རྗེ་སེམས་དཔའི་སྐུ་མ་བསྒོམ་གསུང་མ་བསྒོམ་པའི་སྔོན་རོལ་ན་སྟོང་པ་ཉིད་ཐེངས་གཅིག་སྒོམ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་སྟོང་པ་ཉིད་ཟེར་འདུག་གི་རྐྱེན་དེ་དོན་དག་ངོས་ཟིན་ན། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར། ཁ་སང་རྡོ་རྗེ་སེམས་དཔའ་སྐུ་གསུང་ཐུགས་གསུམ་གྱི་ནང་ནས་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ། ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ཆོས་སྐུ་རྡོ་རྗེ་སེམས་དཔའ་ཟེར་དགའ་རྒྱུ་ཅན་གྱི་ངོ་མ་གསང་བ་དོན་གྱི་རྡོ་རྗེ་སེམས་དཔའ། འོ་ད་དེ་རེད། རྡོ་རྗེ་སེམས་དཔའ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་རྡོ་རྗེ་སེམས་དཔའི་གི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་རེད། རྡོ་རྗེ་སེམས་དཔའི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ག་རེ་རེད་ཟེར་ལབ་ན། སངས་རྒྱས་མཐའ་དག་གི་ཐུགས་རྒྱུད་ནས་བརྒྱུད་པའི་ལས་དང་ཉོན་མོངས་དྲི་མའི་ཚོགས་དང་བཅས་པ་མཐའ་དག་མ་ལུས་ལུས་པ་མེད་པ་ཡོངས་སུ་རྫོགས་པ་སྦྱོང་བྱེད་ཀྱི་ནུས་པ་ཕུལ་དུ་བྱུང་དགོས་པ་ཅན་གྱི་གི་ནི། རིག་པ་ཡེ་ཤེས་ཆེན་པོ་ཟེར་འདུག་ཅིག་ཅེས། འོ་དེ་རེད། དེ་ལ་ནི་ག་འདྲ་ཅན་གྱི་ཡོད་རེད་ཟེར་ན། བལྟས་ན་མཐོང་རྒྱུ་ཅན་གྱི་དབྱིབས་དང་ཁ་དོག་ནི་ཡོད་མ་རེད། ཉན་ན་གོ་རྒྱུ་ཅན་གྱི་སྒྲ་དང་དྲི་ལ་སོགས་པའི་དེ་འདྲའི་གི་རྣམ་པ་ཅན་དངོས་གྲུབ་ཀྱི་རྫས་སུ་གྲུབ་པ་གང་ཡང་ཅིག་གི་མེད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། དེ་ལ་མིང་བཏགས་ན། ཟག་ཟད་གཉིས་སུ་མེད་པའི་སྟོང་པ་ཉིད་ཟེར་རྒྱུ་རེད། རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་ཉག་གཅིག་ཟེར་ནས་མིང་བཏགས་ནའང་དེ་རེད་རྒྱུ་རེད། མདོར་ན་མདོ་མཚན་ཉིད་ཐེག་པའི་གནས་སྐབས་ན་དེ་ལ་སྟོང་པ་ཉིད་སྤྲོས་པ་ཀུན་དང་བྲལ་བའི་གི་དབྱིངས་སྟོང་པ་ཉིད་ཟེར་བཞག་རྒྱུ་འདྲ་བོ། ཉན་རང་པ་ཐམས་ཅད་ཀྱིས་དེ་གི་ཧ་ལམ་ད་མིང་བཏགས་དེ་ནི་བདག་མེད་པ་ཟེར་བཞག་རྒྱུ་འདྲ་བོ། གསང་བ་སྙིང་པོའི་གི་དོན་གསུངས་འདུག་ན་རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་ཟེར་འདུག་ཅིག་ད་བར་སྲིད་ཀྱི་གནད་འགག་ངོ་མ་མཐར་ཐུག་དེ་དེ་རེད། དེ་ལ་གདུལ་བྱ་ཐུན་མོང་བ་དང་ཐེག་པ་ཐུན་མོང་དབང་དུ་བྱས་ན་ད་སྟོང་པ་ཉིད་ཡིན་སྟོང་པ་ཉིད་ཡིན་ཟེར་བཞག་རྒྱུ་ཅན་གྱི་རེད་མ་གཏོགས། དབྱིབས་དང་མཚན་མ་ཁ་དོག་བདེན་པ་དང་དངོས་པོ་གྲུབ་པ་ཟེར་མཁན་ཅན་གྱི་འདི་ཙམ་མེད་བཞག་པ་ཅན་གྱི་རིག་སྟོང་ཟུང་དུ་འཇུག་དགོས་པའི་གི་དེ་ནི་རིག་པ་ཀ་དག་ཆེན་པོ་ཟེར་བཞག་རྒྱུ་ཅན་གྱི་དེ་འདྲའི་གི་དབྱིངས་སྟོང་པ་ཉིད་ཀྱི་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་དོན་དུ་ལ་ཁ་སང་གོང་ནས་ངོ་སྤྲོད་ཟིན་པའི་གི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་འོ་དེ་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ལ་མིང་ཐུན་མོང་གི་བཏགས་བཞག་པ་ཡིན་ན་ནི་དབྱིངས་སྟོང་པ་ཉིད་ཟེར་རྒྱུ་རེད། དབྱིངས་སྟོང་པ་ཉིད་དེ་ཉིད་ཐེངས་གཅིག་ཏུ་སྒོམ་གསུངས་དུས་དང་པོ་སྟོང་པ་ཉིད་དུ་གྱུར་ཟེར་བའི་གི་གནས་སྐབས་ནས་བཟུང་དེ་ལ་དེ་ནི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་དུས། དེ་ལྟ་བུའི་ཅན་གྱི་དབྱིངས་སྟོང་པ་ཉིད་ཀྱི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་མིང་བཏགས་པ་རེད། དེ་ཡོངས་སུ་སྒོམ་དགོས་ཀྱི་ཡོད་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ཐེངས་གཅིག་སྒོམ། ད་དེ་སྒོམ་པ་པོ་གི་གང་ཟག་ཁོ་རང་ལ་དུས་ཚོད་འདྲ་པོ་ག་ཚོད་ཡོད་པ་དེ་དང་དཔག་ནས་ཀྱི་སྐར་མ་ཆུ་ཚོད་ཕྱེད་ཀ་དེ་ཆུ་ཚོད་1་ཙམ་གྱི་སྒོམ་བསམ་པ་ཅན་གྱི་དེ་ཉམས་ལེན་བྱེད་བསམ་པ་ཅིག་ཡོད་ན། དེ་ནི་དབྱིངས་སྟོང་པ་ཉིད་ཐོག་མ། དབྱིངས་སྟོང་པ་ཉིད་ཟེར་ན་མི་འདུག་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་ན་གཅིག་པ་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྒོམ་ཟེར་ན་གཅིག་པ་རེད། རིག་སྟོང་དབྱེ་བ་མེད་པའི་གི་སྟོང་ནི་ཟག་ཟད་གཉིས་མེད་ཀྱི་སྟོང་པ་ཉིད། ཐིག་ལེ་ཆོས་སྐུ་ཆེན་པོ་སྒོམ་ཟེར་ན་དོན་དག་གཅིག་པ་རེད། འོ་དེའི་སྟེང་དུ་ལ་དམིགས་པ་ཐམས་ཅད་དང་བྲལ་བའི་གི་དབྱིངས་སྟོང་ཉིད་ཀྱི་སྟེང་དུ་ན་ལ་རྩེ་གཅིག་ཏུ་མཉམ་པར་བཞག་དགོས་ཀྱི་ཡོད་རེད། སྟོང་པ་ཉིད་དུ་གྱུར་ཟེར་ཡ་ཅིག་དེ་སྒོམ་ཚར་བ་དེ་གིས་ད་ད་ལྟ་སྒོམ་བཟླས་བྱས་ཟིན་དུས་དཔལ་རྡོ་རྗེ་སེམས་དཔའ་སྐུ་གཅིག་པུ་སྐུ་རྡོ་རྗེ་སེམས་དཔའ་གཅིག་པུ་སྒོམ་ན་འགྲིག་གི་མ་རེད་བ། གསུང་རྡོ་རྗེ་སེམས་དཔའ་གཅིག་པུ་བཟླས་པ་བྱས་པ་དེ་གིས་འཐུས་གི་མ་རེད་བ། ཡིན་གཅིག་མིན་གཅིག་གལ་ཆེ་ཤོས་ཀྱི་རྡོ་རྗེ་སེམས་དཔའ་ཕྱི་ནང་གསང་གསུམ་གྱི་ནང་ནས་གལ་ཆེ་བ་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཡིན་པའི་རྒྱུ་མཚན་གྱིས་ཐོག་མར། དེ་ནི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་དབྱིངས་སྐྱེ་བ་མེད་པའི་ངང་དུ་ལ་མཉམ་པར་བཞག་ནས་ཐེངས་གཅིག་སྒོམ་དགོས་ཀྱི་ཆེད་ཀྱི་གནད་འགག་གཅིག་དེ་རེད། དེ་ནས་མར་བྱུང་རིམ་གྱི་དབང་དུ་གཏོང་རྒྱབ་པ་ན་སྐུ་ཡི་རྡོ་རྗེ་སེམས་དཔའ་དང་གསུང་གི་རྡོ་རྗེ་སེམས་དཔའ་གཉིས་ཀ་དེ་བྱུང་བསྡད་པ་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ཡིན་པའི་རྒྱུ་མཚན་དེ་ལས་མར་བྱུང་དགོས་པ་ཡིན་པའི་རྒྱུ་མཚན་གྱིས་སྒོམ་པའི་རིམ་པ་ལ་ཡང་ཐོག་མར་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དབྱིངས་སྟོང་པ་ཉིད་ཀྱི་ངང་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ལ་ཐེངས་གཅིག་ཏུ་མཉམ་པར་བཞག་དེ་ནས་རིམ་པ་བཞིན་དུ་དེ་ནས་སྟོང་པའི་ངང་ལས་ཧཱུྃ་ཟེར་བ་ལྟ་བུ་ཅིག་ད་ལྟ་འདི་ཤེས་རིག་རྡོ་རྗེ་ཆོ་ག་གསུང་གི་གསུང་བཤད་ཟེར་འདུག་རྡོ་རྗེ་ཆོ་ག་གསུམ་གྱི་ནང་ནས་རྡོ་རྗེ་ཆོ་ག་དང་པོ་ས་བོན་ཟེར་བ་དེ་རེད། ས་བོན་དེ་ལ་སྐུ་ཡི་ས་བོན་ལ་ཨོཾ། གསུང་གི་ས་བོན་ལ་ཨཱཿ། ཐུགས་ཀྱི་ས་བོན་ལ་ཧཱུྃ་ལ་སོགས་པ་དེ་འདྲ་ཡོད་རེད་དེ། དེའི་ནང་ནས་གཙོ་བོ་འདྲ་པོ་གྱུར་པ་དེ་ཐུགས་ཀྱི་ས་བོན་ཉིད་དུ་གྱུར་སོང་གི་དེ། ཐུགས་ཀྱི་ས་བོན་དུ་གྱུར་དགོས་ཀྱི་ཡོད་རེད། ཐུགས་ཀྱི་ས་བོན་དེ་ཧཱུྃ་ཟེར་དུས་ཧཱུྃ་ཡིག་མཐིང་ནག་ཅིག་དེ། ད་དེ་མི་ཤེས་ཀྱི་ཡོད་མ་རེད། བོད་པ་རྐྱང་རྐྱང་ཡིན་དུས་ཙང་ནས་བོད་ཡིག་ཤེས་ཚོད་རེད། དེ་ཡིན་དུས་བོད་པའི་གི་ཧཱུྃ་ཡིག་མཐིང་ནག་གི་རྣམ་པ་ཅན་གྱིས་བསྒོམ། ཧཱུྃ་ཡིག་མཐིང་ནག་བསམ་བཞག་རྒྱུ་ཅིག་དེ་རེད། ཧཱུྃ་ཡིག་མཐིང་ནག་མཚན་གང་བ་བསམ་བཞག་རྒྱུ་འདྲ་པོ་དེ་འདྲའི་ཅན་གྱི་རེད། ཁ་ཤས་ཀྱི་ཤེས་རིག་བྲིས་ཀ་ནང་ལ་སོར་བཞི་དང་ལྡན་པ་རང་སོར་བཞི་གི་ཚད་ཅན་གྱི་ཧཱུྃ་ཡིག་མཐིང་ནག་བསམ་བཞག་རྒྱུ་འདྲ་པོ་དེ་འདྲའི་ཡོད་རེད། དེ་ཧཱུྃ་བཟོ་ལྟ་འདྲ་པོ་དེ་བོད་ཡིག་ཡི་གེ་གི་རྣམ་པ་དེ་ཤར་སོང་རྒྱུ་ཅིག་དང་ཧཱུྃ་ཡིག་ཅན་གྱི་མཐིང་ནག་དེ། དེ་ནི་རིག་པ་ཆོས་སྐུ་ཟབ་གསལ་གཉིས་སུ་མེད་པའི་སྟོང་པ་ཉིད་མཚན་གཞིར་གྱུར་པའི་གི་ཆོས་སྐུ་གི་མདོག་ག་ཟེར་ཏེ་ཆོས་སྐུ་གི་དེ་ནི་ཁ་དོག་ཟེར་ག་ཅིག་ཅན་གྱི་དེ་ནི་མཐིང་ནག་གི་རྣམ་པ་ཅིག་དེ་རེད། དེ་ཡིན་དགོས་པའི་རྒྱུ་མཚན་དེ། ད་གིན་སྟོང་པ་ཉིད་ཁོ་རང་དེ་ག་རེ་རེད་དེ། རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་ཟེར་ན་མི་འདུག་མདོར་ན་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཐུགས་བདེ་སྟོང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའི་ཐུགས་དེ་རེད་དེ་ཡོད་རེད། རྡོ་རྗེ་སེམས་དཔའི་ཐུགས་དེ་ཉིད་དེ་ནི་ས་བོན་ཧཱུྃ་ཡིག་གི་རྣམ་པ་ཅན་དུ་ཚུར་ཤར་སོང་རྒྱུ་ཅན་གྱི་རེད། དེ་འདི་ད་ཁ་སང་ག་རེ་རེད། གསུང་རྡོ་རྗེ་སེམས་དཔའ་ཟེར་མཁན་དེའང་ཐུགས་ཀྱི་རྡོ་རྗེ་སེམས་དཔའ་ལས་མར་བྱུང་རེད་ཟེར་ཏེ་བྱུང་སྟངས་འོག་གི་རིམ་པ་འོག་དེ་རེད་དེ་ཡོད་རེད། ཧཱུྃ་ཡིག་དེ་དག་ཐམས་ཅད་དེ་དེ་ནི་ས་བོན་དེ་ཐུགས་ཀྱི་ས་བོན་རེད་དེ། ས་བོན་ཡི་གེ་དེ་དེ་ནི་གསུང་ཡིག་འབྲུ་གི་ངོ་རྣམ་པ་བསམ་བཞག་རྒྱུ་དེ་ཡི་གེ་འབྲུ་ཡི་རྣམ་པ་ཤར་བཞག་རྒྱུ་དེ་ཡིན་དུས་དེ། སྐུ་གསུང་ཐུགས་གསུམ་གྱི་ནང་གསུང་ཡིག་འབྲུ་གི་རྣམ་པ་རེད་དེ་ཡོད་རེད། དེ་ཡིན་དུས་ཁོ་ན་གསུང་རྡོ་རྗེ་སེམས་དཔའ་གི་རྣམ་པ་དེ་དེ་ནི་ཚུར་ཐོག་མར་ཤར་ས་དེ་ཐུགས་བདེ་སྟོང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའ་དེ་ཉིད་གསུང་ཡིག་འབྲུ་གི་ཧཱུྃ་ཡིག་གི་རྣམ་པ་ལ་ཐོག་མར་ཤར་སོང་རྒྱུ་ཅན་འོ་དེ་ཡིན་དུས། དེ་ནི་ཧཱུྃ་ཡིག་མཐིང་ནག་གི་རྣམ་པ་ཅན་དེ་སྒོམ་ཟེར་ནས་འོ་ད་ལྟའི་ཤེས་རིག་རྡོ་རྗེ་ཆོ་ག་དང་པོ་དེ་རེད་དེ་ཡོད་རེད། ཧཱུྃ་ཡིག་མཐིང་ནག་དེ་དེ་ལ་ས་བོན་སྒོམ་པ་ཟེར་གྱི་ཡོད་རེད། ས་བོན་སྒོམ་ཟེར་ཏེ། སྟོང་པ་ཉིད་དུ་གྱུར་ཟེར། དེ་སྟོང་པའི་གི་དབྱིངས་དེ་ན་ལ་ག་ཚོད་བཞག་ཐུབ་ཐུབ་འདྲ་པོ་ཅིག་མཉམ་པར་བཞག་དེ་སྟོང་པའི་ངང་ལས་ཧཱུྃ་ཟེར་ཡོང་དུས་ཙམ་ནས་སྟོང་པ་ཉིད་ཁོ་རང་། སྟོང་པ་ཁོ་རང་ངོས་བཟུང་ན་ད་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་བདེ་སྟོང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའི་གི་ཐུགས་དེ་ཉིད་རེད། དེ་ཉིད་དེ་ག་རང་ནི་དབྱིབས་དང་ཁ་དོག་གི་རྣམ་པ་ཅིག་ཏུ་ཚུར་འཆར་སོང་རྒྱུ་ཅན་གྱི་རེད། དབྱིབས་དེ་ཧཱུྃ་ཡིག་གི་རྣམ་པ་ཅན་དབྱིབས་ཅན་དང་རྣམ་པ་ཅན་ཅིག་ཁ་དོག་དེ་མཐིང་གི་རྣམ་པ་ཅན་དུ་གྱུར་ཏེ་ཧཱུྃ་ཡིག་མཐིང་ནག་ཧཱུྃ་ཡིག་མཐིང་ནག་གི་རྣམ་པ་ཅན་དུ་ཤར་སོང་བསམ་ནས་དེ་ཧཱུྃ་ཡིག་མཐིང་ནག་གི་བར་སྣང་སྟོང་པའི་ངང་ན་འགྲེང་ངེ་ད་ལངས་ནས་ཡོད་བསམ་པ་ལྟ་བུ་དེ་ལ་དེ་སེམས་བཟུང་གང་ཐུབ་ཞིག་ག་ཚོད་གནས་ཐུབ་ཐུབ་ཅན་གྱི་བྱས་ནས་དེ་གཞན་གྱི་ཡུལ་ལ་སྤྲོ་བསྡུ་ཐམས་ཅད་དང་བྲལ་བའི་ཐོག་ནས་ཧཱུྃ་ཡིག་མཐིང་གི་རྣམ་པ་ཅན་དེ་ཉིད་རང་ལ་སེམས་ག་ཚོད་ཟིན་ཐུབ་ཐུབ་དང་ག་ཚོད་གནས་ཐུབ་ཐུབ་དགོས་ན་འོ་ད་དེ་གའི་སྒོ་ནས་མཉམ་པར་བཞག་དགོས་ཀྱི་ཅིག་དེ་ལ་དེ་ཐོག་མ་རྡོ་རྗེ་ཆོ་ག་དང་པོ་དེ་ནི་ས་བོན་སྒོམ་པ་ཟེར་གྱི་ཡོད་རེད། དེ་ནས་ཧཱུྃ་ཡོངས་སུ་གྱུར་པ་ལས་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅན་དུ་འགྱུར་བསམ་བཞག་རྒྱུ་འདྲ་པོ་དེ་ནི་ཕྱག་མཚན་ལ་སྒོམ་འགྱུར་འགྲོ་གི་ཡོད་རེད། ཧཱུྃ་ཡིག་རྡོ་རྗེ་ཆོ་ག་དང་པོ་དེ་ཉིད་རྡོ་རྗེ་ཆོ་ག་གཉིས་པ་ལ་འཇུག་དགོས་རེད། གཉིས་པ་དེ་ཕྱག་མཚན་རེད། ཕྱག་མཚན་དཔལ་རྡོ་རྗེ་སེམས་དཔའི་གི་ཕྱག་གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན་པ་ཟེར་བཞག་རྒྱུ་གསེར་གྱི་རྡོ་རྗེ་རྩེ་ལྔ་པའི་གི་རྣམ་པ་ཅན་གྱི་ཐུགས་ཀྱི་དཀྱིལ་དེ་ན་ལ་དེ་འགྲེང་ངེ་འཛིན་འདུག་རྒྱུ་ཅན་གྱི་ཕྱག་མཚན་རྡོ་རྗེ་དེ་རེད། དེ་ནས་ཧཱུྃ་ཡིག་དེ་ཉིད་ད་རྡོ་རྗེ་སེར་པོ་གསེར་གྱི་རྡོ་རྗེ་གི་རྣམ་པ་ཅན་ཅིག་དེ་ནི་ཆེ་ཆུང་གི་རིང་ཐུང་དེ་མཐོ་ཚད་ཀྱི་རྣམ་པ་ཅན་ཅིག་དེ་ནི་རྡོ་རྗེ་སེམས་དཔའི་གི་ད་ཕྱག་ལ་འཛིན་འདུག་རྒྱུ་ཅན་ཅིག་ཕྱག་གཡས་པའི་ནང་ལ་འཛིན་འདུག་རྒྱུ་ཅན་གྱི་རྣམ་པ་འོ་དེ་འདྲའི་ཅན་ཅིག་ལ་དེ་ཡར་འགྱུར་སོང་བསམ་ནས། ད་པདྨ་དང་ཟླ་བའི་གདན་སྒོམ་ན་གཅིག་པ་རེད། པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ཡིག་མཐིང་ནག་གི་འགྲེང་ངེ་ཡོད་བསམ་དུ་སྒོམ་ན་གཅིག་པ་རེད། པདྨ་དང་ཉི་མ་ཟླ་བའི་གདན་གྱི་སྟེང་དུ་ལ་རྡོ་རྗེ་སེར་པོ་གསེར་གྱི་རྡོ་རྗེ་སེར་པོ་རྩེ་ལྔ་པ་མཐོ་ཚད་ཙམ་གྱི་རང་བཞིན་ཅིག་དེ་ཧཱུྃ་ཡིག་ཁོ་རང་ནི་ད་ད་ལྟའི་གི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་རྡོ་རྗེ་སེམས་དཔའི་གི་ཐུགས་དེ་ཉིད་སྟོང་པ་ཉིད་དེ་ཉིད། དེ་ནི་ག་རེ་ཟེར་གི་རེད། ཤེས་རིག་རྡོ་རྗེ་ཆོ་ག་དང་པོ་ས་བོན་ཧཱུྃ་ཡིག་ལ་གྱུར་སོང་རྒྱུ་ཅན་དེ་རེད། ས་བོན་ཧཱུྃ་ཡིག་ཁོ་རང་ནི་དེ་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་གསེར་གྱི་རྡོ་རྗེ་གི་རྣམ་པ་ལ་ཡར་གྱུར་ནས་དེ་ཉི་མ་དང་པདྨ་ཟླ་བའི་གདན་གྱི་སྟེང་དུ། འོ་དེ་བཞིན་དེ་ཡང་ཕྱག་མཚན་རྡོ་རྗེ་སྒོམ་པ་ལ་སེམས་ག་ཚོད་བཟུང་ཐུབ་ཐུབ་འདྲ་པོ་ཅིག་དེའི་ཐོག་ལ་བཟུང་ནས་གནས་དགོས་ཀྱི་ཡོད་རེད། དེ་སླར་ཡོངས་སུ་གྱུར་པ་ལས་སྐུ་ཡོངས་སུ་རྫོགས་པར་གྱུར་གསུང་གི་འདུག་ད་ནི་དེ་ནི་ཤེས་རིག་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་དེ་ཉིད། ད་ཤེས་རིག་རྡོ་རྗེ་ཆོ་ག་གསུམ་པ། དེ་ནི་སྐུ་ཡོངས་རྫོགས་ལ་ཡར་འགྱུར་འགྲོ་གི་རེད། ད་ཕྱག་མཚན་དེ་ཉིད་ཡོངས་སུ་ཅིག་འགྱུར་འགྲོ་དུས་ཙ་ནས་དེ་ནི་རྡོ་རྗེ་སེམས་དཔའི་གི་སྐུ་རེད་འགྲོ་གི་རེད། ད་རྡོ་རྗེ་སེམས་དཔའི་གི་སྐུ་ཟེར་དུས་ཀྱི་རྐྱེན་དེ་ད་ཁ་སང་གོང་ནས་ང་རང་ཚོ་གི་ངོ་སྤྲད་ཚར་བ་ཅིག་དང་ངོ་ཤེས་ཟིན་པ་ཅིག་རེད་བ། རྡོ་རྗེ་སེམས་དཔའི་སྐུ། སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་ཤར་བ་ལྟ་བུ་ཅན་ཅིག་དེ་ནི་ཕྱག་གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན་ཞིང་གཡས་པས་སྣང་སྟོང་དྲིལ་བུ་སྐུ་ལ་བརྟེན་བསྡད་པ། ཞལ་གཅིག་ཕྱག་གཉིས་ཡོད་པ་ཅན་གྱི་ཞལ་གཉིས་རྡོ་རྗེ་སྐྱིལ་ཀྲུང་གི་པདྨ་དང་ཉི་མ་ཟླ་བ་གི་ཟླ་བའི་གདན་གྱི་སྟེང་དུ་ལ་དེ་ད་སྣང་སྟོང་པའི་སྟེང་དུ་འགྲེང་ངེ་ཡོད་སོང་ནས་ད་དེ་ཐང་ཀ་ལ་ལྟ། འོ་དེ་ནང་གི་ཅིག་གི་ཅིག་པར་དང་ཐང་ཀ་དེ་ཚོ་ཐམས་ཅད་ལ་དེ་ནི་མཇལ་བཞག་ན་དེ་རྡོ་རྗེ་སེམས་དཔའི་སྐུ་ཁ་ཅིག་གི་ད་མི་ཤེས་གི། མི་ཤེས་རྒྱུ་མེད་པ་ཅིག་དང་ཤེས་པ་དང་གོ་བ་ལས་སླ་བ་ཅན་གྱི་རིགས་ཕར་བལྟ་གི་ཆོག་གི་རེད་བ། ཐང་ཀ་འདྲ་བོ་དང་ཐང་ཀ་དེ་ཚོ་ཐམས་ཅད་ལ་གཟིགས་བཞག་ན་དེ་ཤེས་འགྲོ་རྒྱུ་ཅིག་དེ་རེད། དེ་ལྟ་བུ་རྡོ་རྗེ་སེམས་དཔའ་བསྡད་ས་གི་གནས་དེ། དེ་ནི་མེ་ཏོག་པདྨ། མེ་ཏོག་པདྨའི་སྟེང་དུ་ཉི་མ་དང་ཟླ་བའི་གི་གདན་དེའི་སྟེང་དུ་ལ་དེ་ནི་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་དུ་བྱས་ནས་ཡོད། དེ་ཡང་རང་གི་མདུན་གྱི་ནམ་མཁའི་ཀློང་དེ་ནས་བྱས་ནས་དཔལ་རྡོ་རྗེ་སེམས་དཔའི་གི་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་དེ་མ་ལུས་པ་བདག་ལ་མར་སྩལ་བའི་གི་ཆེད་དུ་ལ། བདག་ལ་ཚུར་གཟིགས་ནས་ཡོད་བསམ་པ་ཅན་གྱི་ཞིག་བདག་གིས་དེ་ནི་ག་རེ་ཟེར་དགོས། དཔལ་རྡོ་རྗེ་སེམས་དཔའ་གི་ལ་སྐུ་གསུང་ཐུགས་ཀྱི་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐམས་ཅད་ཡར་ཞུ་བར་བྱེད་པའི་ཆེད་དུ་ལ་དེ་ནི་རྡོ་རྗེ་སེམས་དཔའ་ལ་ཡར་མཇལ་ནས་ཡོད་དུས། ད་ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས་དཔས་མར་གཟིགས་པ་དང་བདག་དམ་ཚིག་སེམས་དཔའ་རང་གིས་ཡར་དངོས་གྲུབ་ཞུ་བའི་ཆེད་དུ་ལ་ཡར་དེ་ནི་མཇལ་བསྡད་པ་དེ་གཉིས་པོ་དེ་མདུན་སྤྲོད་ཁ་སྤྲོད་ཀྱི་ཚུལ་དུ་ཡོད་བསམ་པ། རང་གི་མདུན་གྱི་ནམ་མཁའི་ཀློང་ན་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་བྱས་ནས་སྒོམ་ཡོང་དུས་ཙ་ནས་མདོར་ན་ད་དེ་ལ་སྐུ་ཡོངས་སུ་རྫོགས་པ་སྐུ་ཡོངས་རྫོགས་ཟེར་གྱི་ཡོད་རེད། རྡོ་རྗེ་སེམས་དཔའི་གི་དེ་ནས་ཆོ་ག་རྡོ་རྗེ་ཆོ་ག་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་ཞིག་གི་ནང་ནས་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་པ་དེ་ད་ཐ་མ་སྐུ་ཡོངས་རྫོགས་ཟེར་འདུག་ཅིང་དེ་དཔལ་རྡོ་རྗེ་སེམས་དཔའི་གི་སྐུ་མདོག་དང་བཅས་པ་སྐུ་ཡོངས་སུ་རྫོགས་པ་ད་ས་ལ་མ་འགྲེང་བའི་ཚུལ་དུ་བྱས་ནས་སྤྱན་གྱི་དཀར་ནག་ཚུན་ཆད་དུ་ལུས་ཀྱི་བ་སྤུའི་གི་བུ་ག་ཚུན་ཆད་ནས་བཟུང་སྟེ་ས་འོག་ཡིན་པ་མ་འདྲེས་པ་ཡིན་པ་ཡོངས་རྫོགས་ཚུལ་དུ་དེ་འདྲའི་བྱས་ནས་ད་དངོས་སུ་ཁྱེད་ཀྱི་གཟུགས་ལ་མིག་གིས་ལྟ་བ་ནང་བཞིན་ཁྱེད་ཀྱི་ཡིད་ངོ་ལ་འཆར་མ་ཚུགས་འཆར་མ་བྱུང་བ་དུས་དེ་སྲིད་དུ་དེ་ནས་ཡང་ནས་ཡང་དུ་ལ་སྒོམ་སྡོད་ཀྱི་ཕྱིན་དེ་ལ་ད་སྐུ་ཡོངས་རྫོགས་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་རྣམ་པ་གསུམ་དུ་ཚང་སོང་ན་དེ་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་ཞེས་ཟེར་ནས། ད་དང་པོ་སྟོང་པ་ཉིད་ཀྱི་རྫོགས་རིམ་མི་དམིགས་པ་ཟེར་ན་མི་འདུག་གསང་བ་ཐུགས་ཀྱི་དེ་ནི་ལྷ་རྡོ་རྗེ་སེམས་དཔའ་དེ་ཉིད་བསྒོམ། དེ་ལས་བསྐྱེད་རིམ་རྡོ་རྗེ་ཆོ་ག་རྣམ་པ་དང་པོ་ས་བོན་ཧཱུྃ་ཡིག་ཏུ་གྱུར། ཧཱུྃ་ཡིག་དེ་ཉིད་སླར་ཡོངས་སུ་གྱུར་པ་ན་དེ་ནི་ཡ་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་གསེར་གྱི་རྡོ་རྗེ་ཉིད་དུ་གྱུར། ཕྱག་མཚན་རྡོ་རྗེ་ཉིད་ད་ཡོངས་སུ་གྱུར་པ་ལ་དེ་ནི་རྡོ་རྗེ་ཆོ་ག་གསུམ་པ་སྐུ་ཡོངས་རྫོགས་རྡོ་རྗེ་སེམས་དཔའི་སྐུར་གྱུར་བསམ་རྒྱག་རྒྱུ་ཅན་འོ་དེ་རེད། ད་དེ་འདྲའི་གི་ཡན་ལག་རྣམ་པ་གསུམ་ཚང་ནས་བཤད་རྒྱག་རྒྱུ་ཅན་གྱི་དེ་སྐུ་ཡོངས་རྫོགས་དེ་ལ་ད་ལྷ་ཡི་དམ་སེམས་དཔའ་རྡོ་རྗེ་སེམས་དཔའ་ཟེར་འདི་དེ་རིང་བསྒོམ་བྱ་གྱུར་པའི་ལྷ་གང་ཡིན་པ་དེ་ལ་དམིགས་པའི་ཡི་དམ་སེམས་དཔའ་ག་རེ་ཟེར་གི་རེད། ཡེ་ཤེས་སེམས་དཔའ་ཟེར་རྒྱག་རྒྱུ་ཅན་དང་ཡི་དམ་སེམས་དཔའ་ཟེར་རྒྱག་རྒྱུ་ཅན་འོ་ད་དེ་རིགས་དེ་ཡོད་རེད། དེ་ལ་མིང་བཏགས་ན་ཡེ་ཤེས་སེམས་དཔའ་ཟེར་གྱི་ཡོད་རེད། ཡི་དམ་སེམས་དཔའ་ཟེར་བཏགས་ན་ཡང་གཅིག་པ་རེད་ཀྱི་ཡོད་རེད། དེ་ནས་བདག་དམ་ཚིག་སེམས་དཔའ་ཟེར་མཁན་དེ་སྒོམ་པ་པོ་གི་གང་ཟག་དེ་ད་བདག་དམ་ཚིག་སེམས་དཔའ་ཟེར་ཏེ། བདག་དམ་ཚིག་སེམས་དཔའ་ད་ང་རང་སྒོམ་པ་པོ་གི་ང་རང་གཙོ་བོ་ཞིག་དེ་ག་བ་ལ་ཡོད་རེད་ཟེར་ན་རྡོ་རྗེ་སེམས་དཔའི་གི་མདུན་གྱི་འོག་ཏུ་ནས་ཡར་མཆོག་ཐུན་མོང་དངོས་གྲུབ་མ་ལུས་པ་ཐམས་ཅད་ཡར་ཞུ་བའི་གི་ཆེད་དུ་ལ་དེ་རྡོ་རྗེ་སེམས་དཔའ་ལ་ཡར་མཇལ་ནས་ཡོད་བསམ་པ་ལྟ་བུ། དེ་ནས་རང་ཉིད་བསྡད་པའི་སྟེང་གི་སྟེང་དུ་ལ་ད་རྡོ་རྗེ་སེམས་དཔའ་སྒྲུབ་པའི་ཚུལ་དུ་བྱས་ནས་བསྡད་ཡོད་བསམ་པ་བྱེད། དེ་ནས་དེ་ལས་གཞན་པའི་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་ད་དེ་རིང་འདི་ལ་འདུས་ནས་དེ་ནས་དམ་ཚིག་སེམས་དཔའ་ཉིད་དུ་གྱུར་ནས་ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས་དཔའ་སྒྲུབ་པ་པོ་དུ་གྱུར་ཡོད་བསམ་པ་ལྟ་བུ་དེ་འདྲའི་དམིགས་དགོས་པ་ཡིན་དུས་དེ་བདག་དམ་ཚིག་སེམས་དཔའ་དམིགས་སྟངས་དེ་ཐོག་མར་ང་རང་ད་གཙོ་བོའི་ཚུལ་དུ་བྱས་ཏེ་དེ་ན་མདུན་རྡོ་རྗེ་སེམས་དཔའི་གི་མདུན་འོག་ཏུ་བསྡད། རང་གི་མདུན་ཕྱོགས་དེ་ན་ལ་ཚེ་འདི་ཉིད་ཀྱི་ཕ་དང་དེ་ནས་ད་ག་རེ་ཟེར་གི་རེད། གཡས་ཕྱོགས་ལ་རང་གི་ཕ། གཡོན་ཕྱོགས་ལ་རང་གི་མ། ཚེ་འདི་ཉིད་ཀྱི་ཕ་མ། དེ་ནས་རང་གི་མདུན་ཕྱོགས་དེ་ན་ལ་གཙོ་བོར་གྱུར་པའི་གི་རང་གི་དགྲ་ཡ་གྱུར་པ་ཐམས་ཅད། དེའི་མཐའ་སྐོར་དུ། ད་སྡུག་བསྔལ་ཅན་གྱི་རིགས་དྲུག་གི་སྡུག་བསྔལ་ཆེ་རིང་ལྟ་བུ་ཞིག་ཏུ་དམྱལ་བའི་སེམས་ཅན་ཐམས་ཅད་དེ་སྡུག་བསྔལ་ཀུན་གྱི་ཆེ་ཤོས་ཡིན་དུས་ཙམ་ནས་རང་གི་མཐའ་སྐོར་དུ་ན་ལ་དམྱལ་བའི་སེམས་ཅན་ཐམས་ཅད་འདུས་ནས་ཡོད་བསམ། དམྱལ་བའི་སེམས་ཅན་ཐམས་ཅད་ཀྱི་མཐའ་སྐོར་དུ་ན་ལ་དེ་ནི་བདག་གི་མར་གྱུར་ཟིན་པའི་གི་ཡི་དྭགས་ཀྱི་འགྲོ་བ་མཐའ་དག་པ་གཅིག་ཀྱང་མ་ལུས་པ་ཐམས་ཅད་འདི་ལ་འདུས་ནས་དེ་ནི་དམྱལ་བའི་སེམས་ཅན་ཐམས་ཅད་ཀྱི་མཐའ་སྐོར་དུ་ན་ལ་ཡོད་བསམ། དེའི་མཐའ་སྐོར་དུ་བདག་གི་མར་གྱུར་པའི་གི་དུད་འགྲོ་གི་རིགས་ཅན་ཐམས་ཅད་ཀྱིས་འདུས་ནས་ཡོད་བསམ། དེའི་མཐའ་སྐོར་དུ་མིར་གྱུར་པའི་གི་སེམས་ཅན་ཐམས་ཅད་བསྐོར་ནས་ཡོད་བསམ། དེའི་མཐའ་སྐོར་དུ་དེ་ལྷ་མ་ཡིན་གྱིས་བསྡུས་པའི་སེམས་ཅན་ཐམས་ཅད་བསྐོར་ནས་ཡོད་བསམ། དེའི་མཐར་ཡོངས་སུ་བསྐོར་བ་གི་མཐའ་ཐམས་ཅད་ཀྱི་མཐའ་སྐོར་དུ་ན་ལ། དེ་ནི་ག་རེ་ཟེར་གི་རེད། འཁོར་བའི་ནང་གི་ད་སྡུག་བསྔལ་འདྲ་པོ་ཆུང་ཤོས་བདེ་སྐྱིད་འདྲ་པོ་ཆེ་ཤོས་དེ་བདག་གི་མར་གྱུར་པའི་གི་དེ་ནི་ལྷ་དང་ལྷ་མོ་ཐམས་ཅད་ཀྱི་ལྷ་ཡུལ་གྱི་རིགས་ཅན་ཐམས་ཅད་བསྐོར་ནས་ཡོད་བསམ། མདོར་ན་རིགས་དྲུག་པའི་སེམས་ཅན་ཐམས་ཅད་རང་གི་མ་མ་གྱུར་པ་གཅིག་ཀྱང་མེད་པ་ཅན་གྱི་ཤ་སྟག་རེད། དེ་དུས་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་དེ་རིང་བདག་གི་མགྲོན་ལྟ་བུ་ཅན་གྱིས་བོས་ནས་ས་གཞི་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས། བདག་དམ་ཚིག་སེམས་དཔའ་གཅིག་ཏུ་གྱུར་ཏེ་ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས། ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས་དཔའ་སྒྲུབ་པའི་གི་ཆེད་དུ་ལ་དེ་ཐམས་ཅད་འདི་ན་འདུས་ནས་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲས་བྱས་ནས་དེ་དེ་མདུན་གྱི་ནམ་མཁའ་གི་ཀློང་ན་རྡོ་རྗེ་སེམས་དཔའ་བསྒོམ་ཟེར་ནས། འོ་ད་དེ་འདྲས་བྱས་ནས་ལྷ་ཡི་དམ་སེམས་དཔའ་དང་ཡེ་ཤེས་སེམས་དཔའ་དང་བདག་དམ་ཚིག་སེམས་དཔའ་དང་སེམས་དཔའ་རྣམ་པ་གཉིས་པོ་དེ་ཁ་སྤྲོད་ཀྱི་ཚུལ་དུ་བྱས་ནས་བསྒོམ་གསུང་གི་ཡོད་རེད། མདུན་སྤྲོད་ཚུལ་དུ་བྱས་ཟེར་གི་ཡོད་རེད། འོ་ད་དེ་ལ་དེ་ནི་བདག་བསྐྱེད་དང་། མདུན་བསྐྱེད་ཟེར་ནས་རྣམ་པ་གཉིས་ཡོད་རེད། ཐེག་པ་འོག་མ་གཙོ་བོ་མ་ཧཱ་ཡོ་གའི་སྒོམ་པ་གཙོ་བོ་བསྟན་བཞག་རྒྱུ་ཅན་གྱི་བསྐྱེད་རིམ་ཐམས་ཅད་ད་མདུན་བསྐྱེད་གཙོ་བོ་ཤུགས་ཆེ་བསྡད་པ་ཅན་གྱི་དང་། ཐེག་པ་ཐུན་མོང་གི་འགྲོ་དོན་དབང་ཤུགས་ཆེ་བཞག་པ་ཅན་གྱི་ཡིན་དུས་དེ་ལ་མདུན་བསྐྱེད་ཟེར་ནས་རང་གི་མདུན་གྱི་ནམ་མཁའ་གི་ཀློང་ན་དེ་ནི་བསྐྱེད་འདུག་རྒྱུ་ཅན་དང་། བསྐྱེད་པ་དང་དམིགས་པ་དང་སྒོམ་པ་དང་གསལ་བ་དེ་ཚོ་ཐམས་ཅད་དོན་དག་གཅིག་པ་རེད། མདུན་བསྐྱེད་ཟེར་གྱི་ཡོད་རེད། དེ་ནས་ཡང་ཅིག་ནང་སྒྲུབ་ཨ་ནུ་དང་མཐུན་པ། གསང་སྒྲུབ་ཨ་ཏི་དང་མཐུན་པ་བྱས་ནས་གོང་མ་ཐམས་ཅད་ཀྱི་ཡང་བསྐྱེད་རིམ་སྒོམ་སྟངས་དེ་ལ་གཙོ་བོ་བདག་བསྐྱེད་བྱས་ནས་སྒོམ་འགྲོ་གི་རེད། ད་བདག་བསྐྱེད་དེ་ཚོ་ཐམས་ཅད་བཞག་ན། སྒོམ་སྟངས་དེ་ཚོ་ཐམས་ཅད་སྤྲོས་པ་མང་པོ་རེད་དེ། ཡིན་ན་ཡང་ཐམས་ཅད་སྤྲོས་ནས་བཤད་བསྡད་ན་ཕལ་ཆེར་ཕན་ཐོགས་དཀའ་ས་རེད། དེ་བྱེད་དུས་ཙམ་ན་ང་རང་ཚོ་གི་བདག་མདུན་བསྐྱེད་རང་གི་མཐུ་རྒྱུ་ཞིག་བདག་བསྐྱེད་དེ་མི་དགོས་པའི་བྱས་ནས་བཤད་དགོས་ན་དེ་འདྲའི་འགྲོ་རྒྱུ་ཅིག་ཡིན་ཟེར་ནས། འོ་ད་དེ་རིང་ཞུ་རྒྱུ་དེ་འདྲ་ཡིན། དེ་ཡིན་དུས་མདུན་བསྐྱེད་ཟེར་དུས། མར་གྱུར་པའི་སེམས་ཅན་མཐའ་དག་དེ་ཡོངས་སུ་འདུས་ནས། བདག་དམ་ཚིག་སེམས་དཔའ་གཅིག་ཏུ་གྱུར་ཟིན་པའི་གི་མདུན་ཕྱོགས་ལ། དེ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཡར་ཞུ་བའི་ཆེད་དུ་ལ་རྡོ་རྗེ་སེམས་དཔའ་ལ་ཡར་མཇལ་ནས་ཡོད་བསམ་པ་ལྟ་བུ་ཞིག་རང་གི་མདུན་གྱི་ནམ་མཁའ་གི་ཀློང་ན། པདྨ་དང་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་ལ། དེ་ནི་བསྐྱེད་རིམ་རྡོ་རྗེའི་ཆོ་ག་རྣམ་པ་གསུམ་རིམ་པ་བཞིན་དུ་བསྐྱེད་པ་རྫོགས་པ་ལ་བརྟེན་ནས། དེ་ནི་སྐུ་ཡོངས་རྫོགས་རྡོ་རྗེ་སེམས་དཔའ་གི་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་དེ་བདག་དང་མཐའ་ཡས་པའི་དམ་ཚིག་སེམས་དཔའ་མཐའ་དག་ལ་ཡོངས་སུ་སྩོལ་བའི་ཆེད་དུ་ལ་མར་གཟིགས་ནས་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་བྱས་ནས་དེ་ནི་དམིགས་པ་བཟང་བཟང་གི་ཆེད་དེ་ལ་དེ་རྡོ་རྗེ་ཆོ་ག་གསུམ་གཅིག་ཚུལ་དུ་རྡོ་རྗེ་སེམས་དཔའ་སྒོམ་ཟེར་ཏེ། འོ་ད་སྒོམ་སྟངས་འདྲ་པོ་གཅིག་དེ་རེད་དེ་ཡོད་རེད། ད་དེའི་སྒོམ་པ་གཅིག་དེའི་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་ཀ་ཚང་པ་དེའི་ནང་ལོགས་ལ་ད་རྡོ་རྗེ་སེམས་དཔའ་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའང་ད་ཚང་བསྡད་ཡོད་རེད། ད་ལྟ་མདུན་གྱི་ནམ་མཁའ་ལ་དངོས་སུ་བཞུགས་དགོས་པ་ཅིག་དེ་ཉིད་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་རེད། དེ་ག་ནས་བྱུང་དགོས་རྒྱུ་རེད་ཟེར་ན། ཕྱག་མཚན་རྡོ་རྗེ་ལས་བྱུང་སོང་། ཕྱག་མཚན་རྡོ་རྗེ་ཁོ་རང་ག་ནས་བྱུང་སོང་ཟེར་ན། དེ་དེ་ས་བོན་དེ་ནས་ཧཱུྃ་ཡིག་མཐིང་ནག་ལས་བྱུང་སོང་། ཧཱུྃ་ཡིག་མཐིང་ནག་ཁོ་རང་དེ་ད་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་དང་། ས་དཀར་ཟེར་གི་ནང་གི་གསུང་ནང་གི་རྡོ་རྗེ་སེམས་དཔའ་ཟེར་རྡོ་རྗེ་གསུང་ཡིག་འབྲུ་གི་སྔགས་ཀྱི་རྣམ་པ་ཤར་ཡོད་ཀྱི་ཅིང་། འོ་ད་དེ་སྒོམ་པ་རེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་རྡོ་རྗེ་སེམས་དཔའ་ཁ་ཏོན་ཕྱི་ནང་གསང་གསུམ་གྱི་ནང་གསང་གི་རྡོ་རྗེ་སེམས་དཔའ་ཟེར་དང་ལོངས་སྐུ་རྡོ་རྗེ་སེམས་དཔའ་སྒོམ་པ་ཟེར་ཏེ་ས་བོན་སྒོམ་པ་དེ་ཉིད་ཀྱིས། དོན་དུ་ལ་གསང་གི་རྡོ་རྗེ་སེམས་དཔའ་སྒོམ་པ་ལ་སོང་རྒྱག་རྒྱུ་ཅིག་དང་། དེ་ནས་ལོངས་སྐུ་རྡོ་རྗེ་སེམས་དཔའ་སྒོམ་པའི་གོ་ཆོད་པ་དང་སྒོམ་པ་ལ་སོང་ཟེར་ཡ་དེ་དོན་དག་དེ་ལ་མཚུངས་བསྡད་ཡོད་རེད། དེ་ནས་ཧཱུྃ་ཡིག་མཐིང་ནག་ཁོ་རང་ག་ནས་བྱུང་སོང་ཟེར་ན། དག་ས་གཉིས་སུ་མེད་པའི་རིག་སྟོང་། དབྱེ་བ་མེད་པའི་རིག་སྟོང་དབྱེར་མེད། ད་ལྟ་དབྱིངས་རིག་དབྱེར་མེད་ཟེར་རྒྱག་རྒྱུ་དང་། རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་དེ་རྡོ་རྗེ་སེམས་དཔའི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཉིད་ལས་བྱུང་སོང་། དེ་ཉིད་ཧཱུྃ་ཡིག་གི་རྣམ་པར་ཤར་དགོས་པ་ཡིན་དུས། དེ་ནི་དེ་ཤར་རྒྱུ་བྱེད་པའི་རྒྱུ་དེ་རྡོ་རྗེ་སེམས་དཔའི་ཐུགས་དེ་ཉིད་རེད། རྡོ་རྗེ་སེམས་དཔའི་ཐུགས་ཡོངས་སུ་གྱུར་པ་དེ་ཉིད་ནི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྒོམ་པ་ཡིན་དུས། དེ་ལྟ་བུའི་གི་དམིགས་པ་ཐུན་གཅིག་གི་ནང་ལོགས་ལ། ད་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་སྒོམ་པའང་ཚང་བསྡད་ཡོད་རེད། ནང་གསང་གི་རྡོ་རྗེ་སེམས་དཔའ་སྒོམ་པའང་དོན་གྱིས་དེ་ལ་ཚང་བསྡད་ཡོད་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྒོམ་པ་ཡང་དོན་གྱིས་འོ་དེ་ལ་ཡོངས་སུ་རྫོགས་པ་ཚང་དགོས་རྒྱུ་ཅིག་དེ་འདྲ་ཅིག་རེད་ཟེར་ནས། འོ་ད་ང་རང་ཚོ་བཤད་དགོས་རྒྱུ་ཅིག་དོན་དག་དེ་རེད། དེ་ཡིན་དུས་ད་ད་ལྟ་བསྐྱེད་རིམ་སྒོམ་ཚད་ཐམས་ཅད་ཀྱི་ནང་ལོགས་ལ། ཆོ་ག་ཚང་རྒྱུ་གལ་ཆེ་བསམ་དགོས་རྒྱུ་ཅན་དེ་ད་ཤེས་རྒྱུ་ནང་གི་གལ་ཆེ་ཤོས་གཅིག་དེ་རེད། རྣམ་པ་ལྷན་རྒྱས་ཀྱིས་ཆོ་ག་དང་པོ་ས་བོན་ཧཱུྃ་ཡིག་གཉིས་པ་ཕྱག་མཚན་རྡོ་རྗེ། གསུམ་པ་སྐུ་ཡོངས་རྫོགས་ཟེར་དགོས་རྒྱུ་ཅན་དེ། དེ་གསུམ་པོ་དེ་ཚང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སངས་རྒྱས་དང་སེམས་ཅན་ཐམས་ཅད་དེ་ལུས་ངག་གི་རྣམ་པར་བསྒྱུར་ནས་མར་འཆར་འགྲོ་རྒྱུ་དེ་རིམ་པ་དེ་འདྲ་རང་རེད་བསྡད་ཡོད་རེད། གནད་འགག་དེ་ལ་ཐུག་བསྡད་ཡོད་རེད། དཔེར་ན་སངས་རྒྱས་ཐམས་ཅད་སྐུ་ཡི་རྣམ་པར་བཞེངས་རྒྱུ་དང་གསུང་གི་རྣམ་པར་བཞེངས་སྟངས་ག་འདྲ་ཅན་གྱི་རེད་ཟེར་ན། འོ་རིམ་པ་དེ་འདྲ་བྱས་ནས་དང་པོ་བཞེངས་རྒྱུ་ཅན་དེ་ཐུགས་བདེ་སྟོང་གཉིས་སུ་མེད་པའི་གི་གསང་བ་དོན་གྱི་སངས་རྒྱས་དེ་ཉིད། དེ་ནས་གསུང་གི་ཡིག་འབྲུ་གི་རྣམ་པ་ཅན་དུ་མར་ཤར་ནས་སངས་རྒྱས་ཐམས་ཅད་ཀྱི་གསུང་དུ་བཞེངས་པ་ཟེར་བཞག་གི་ཡོད་རེད། གསུང་ཡིག་འབྲུ་དེ་ལ་བརྟེན་ནས་དེ་ཕྱག་མཚན་དུ་བྱས་ནས་སྐུ་ཡོངས་རྫོགས་མར་བྱུང་དགོས་ཀྱི་ཅན་དེ་རྗེས་དེ་སངས་རྒྱས་ཐམས་ཅད་དེ་སྐུ་ཡི་རྣམ་པར་བཞེངས་ཚུལ་ཟེར་བཞག་དེ་དེ་འདྲ་རེད་དེ་ཡོད་རེད། དེ་རང་རེད། རྒྱུ་མཚན་དེ་གི་རྣམ་པ་དང་དེའི་རིམ་པ་དེ་དང་བསྟུན་ནས་ཡང་དེ་རྡོ་རྗེ་ཆོ་ག་སངས་རྒྱས་རིམ་པ་བཞིན་དུ་ཚང་ཚུལ་གལ་ཆེ་ཚུལ་བསྟན་དགོས་གཅིག་དེ་ཐུག་བསྡད་ཡོད་རེད། དེ་མ་ཟད་པ་གཅིག་གི་ང་རང་ཚོ་གི་རིགས་དྲུག་གི་སེམས་ཅན་ཐམས་ཅད་འོ་དེ་འདྲ་ཅན་གྱི་རེད། ག་ནས་བྱུང་རྒྱུ་རེད། སེམས་ཅན་ཐམས་ཅད་ག་ནས་བྱུང་རེད་ཟེར་རང་རང་སོ་སོ་ལ་ཚུར་ཚེ་ཡི་འདུག་ག་ནས་བྱུང་རྒྱུ་རེད་འདུག་འོ་སེམས་ཅན་ཐམས་ཅད་འོ་བྱུང་ཚུལ་གཅིག་པ་གཅིག་ཟིག་རེད། ག་ནས་བྱུང་རེད་ཟེར་ན་སྟོང་པ་ཉིད་ལས་ཚུར་བྱུང་དགོས་རྒྱུ་ཅན་གྱི་རེད། སྟོང་པ་ཉིད་ཟེར་ན་ག་འདྲ་རེད་ཟེར་ན། ད་ཁ་སང་གོང་ནས་བར་དོ་གི་སྐབས་སུ་ང་རང་ཚོ་བཤད་ཚར་བ་རེད་བ། སྲིད་པ་གསུམ་གྱི་གནས་སྐབས་ན་སེམས་ཅན་ཐམས་ཅད་རིགས་དྲུག་གི་ལུས་ངག་གཉིས་ལ་ཕར་བཞུད་ནས་འགྲོ་དགོས་དྲན་ན་ཡང་འགྲོ་ས་ཞིག་ཏུ་གནས་ཏེ་བར་དོ་ནས་འགྲོ་དགོས་ཀྱི་རེད། རིགས་དྲུག་གི་ལུས་རྟེན་ཐམས་ཅད་དེ་དོར་ནས་ཚུར་ལོག་ནས་སླེབས་འོང་ན་ཡང་ལོག་ནས་སླེབས་འགྲོ་ས་དང་ལོག་འགྲོ་ས་གི་ས་གནས་དེ་བར་དོ་དེ་རེད། བར་དོ་དེ་ལ་ནི་དེ་ནི་གཟུགས་ཅན་གཟུགས་ཀྱིས་སྟོང་ཟིན་པ་ཅན་གྱི་ཡིན་དུས་ཙང་ནས་དབྱིབས་དང་མཚན་མ་ཁ་དོག་གང་གིས་ཡང་མ་བསྒྲིབས་པ་ཅིག་བར་དོ་སྟོང་པ་ཉིད་རེད་ཟེར་ནས་དེ་བཤད་བཞག་དུས་སེམས་ཅན་ཐམས་ཅད་ཚུར་བྱུང་ས་དེ་ཐོག་མ་སྟོང་པ་ཉིད་ནས་བྱུང་དགོས་རྒྱུ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་ཤེས་རིག་སྒོམ་ཚད་ཐམས་ཅད་ཀྱི་ནང་ལ་ཐོག་མ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་སྟོང་པ་ཉིད་སྒོམ་པ་སྔོན་དུ་འགྲོ་དགོས་ཟེར་ཡ་དེ་དོན་དག་དེ་རེད། སེམས་ཅན་ཐམས་ཅད་ཐོག་མ་ག་ནས་བྱུང་རེད་ཟེར་ན་བར་དོ་སྟོང་པ་ཉིད་ལས་བྱུང་བསྡད་པ་ཡིན་དུས་དེའི་རྣམ་པ་དེ་དང་མཐུན་པ་ཅིག་བྱས་ནས་སངས་རྒྱས་ཐམས་ཅད་ཡང་ཆོས་དབྱིངས་སྐྱེ་བ་མེད་པའི་སྟོང་པ་ཉིད་ལས་མར་བྱུང་དགོས་རྒྱུ་ཅན་གྱི་རེད། གནད་འགག་དེ་ལ་ཐུག་བསྡད་ཡོད་པ་ཡིན་དུས་ཐོག་མ་ཅིག་སེམས་ཅན་ཐམས་ཅད་ཀྱི་བར་སྲིད་པའི་གི་དེ་ནི་བག་ཆགས་ལས་དང་ཉོན་མོངས་ཐམས་ཅད་དེ་དེ་ནི་སྐྱེ་མེད་ཆོས་སྐུ་གི་ངོ་བོ་ལ་ཡར་སྦྱོང་བྱེད་ཀྱི་ཆེད་དུ་ལ་དེ་ཐོག་མ་སྟོང་པ་ཉིད་དུ་སྒོམ་དགོས་ཟེར་ཡ་དེ་སེམས་ཅན་ཐམས་ཅད་ཐོག་མར་བྱུང་ས་བར་དོ་སྟོང་པ་ཉིད་ལས་ཚུར་བྱུང་དགོས་པའི་རྒྱུ་མཚན་གནད་འགག་དེ་ལ་ཐུག་བསྡད་ཡོད་རེད། བར་དོ་སྦྱོང་བྱ་བར་དོ་སྟོང་པ་ཉིད་དེ་ཉིད་འབྲས་བུ་ཆོས་སྐུ་ངོ་བོ་ལ་སྦྱོང་དུ་དགོས་ཀྱི་ཡོད་རེད། དེའི་ཆེད་དུ་ལ་ཐོག་མ་སྟོང་པ་ཉིད་ཀྱང་སྒོམ་དགོས་ཀྱི་དེ་རེད། བར་དོ་ནས་དེ་ནི་ཚུར་རིམ་པ་བཞིན་དུ་སླེབས་འོང་དུས་ད་ས་བོན་ལ་བརྟེན་ནས་སླེབས་འོང་གི་རེད། ང་རང་ཚོ་རིགས་དྲུག་གི་ས་བོན་ལ་ག་ནས་བརྟེན་རྒྱུ་ཟེར་འོང་དུས་ད་ནི་འོ་ཕ་ཡི་རྒྱུ་དང་མ་ཡི་རྐྱེན་གྱིས་ཕ་མ་གཉིས་པོ་དེ་གི་ཁུ་ཁྲག་གཉིས་པོ་དེ་གི་རྒྱུ་རྐྱེན་བྱས་ནས་སླེབས་དགོས་རྒྱུ་ཟེར་གི་རེད། དེ་གཅིག་པུར་བྱུང་རྒྱུ་མ་རེད། ཕ་མ་གཉིས་པོ་ཁུ་ཁྲག་གཉིས་པོ་ལྟ་བུ་དང་དེ་ནང་གི་སྐྱེ་གནས་བཞི་པོ་གང་རུང་ལ་ཞུགས་ནས་ཕ་མ་གཉིས་ཀྱི་རྒྱུ་རྐྱེན་བྱས་པ་དེ་ལྷན་ཅིག་བྱེད་པའི་རྐྱེན་ཙམ་བྱས་པ་རེད་མ་གཏོགས་གྱུར་པའི་ས་བོན་ངོ་མ་དེ་ང་རང་ཚོ་རིགས་དྲུག་གང་ལ་འཕེན་བྱེད་གྱུར་པའི་ལས་ཀྱིས་འཕངས་པའི་གི་ཚེ་རྣམ་པར་ཤེས་པ་དེ་རེད། རྣམ་པར་ཤེས་པ་དེ་ས་བོན་ངོ་མ་དེ་རེད། ང་རང་ཚོ། དེའི་ས་བོན་དེ་ངོས་བཟུང་ན་ཉོན་མོངས་ཀུན་ཚང་གི་སེམས་ཟེར་བ་ཅན་གྱི་ཁ་སང་གོང་ནས་ངས་ཞུས་ཚར་སོང་བ། རྣམ་པ་ལྷན་རྒྱས། སེམས་ཅན་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ས་བོན་དེ་ཉོན་མོངས་ཀུན་ཚང་ཅན་གྱི་སེམས་དེ་རེད་ཡོད་རེད། དེ་ཡོད་ཚར་དུས་དེ་ཕ་མ་མི་ལ་བརྟེན་ཅིག་རྒྱུ་རྐྱེན་བཞུགས་སོང་ན་མི་ཡི་ལུས་རྟེན་དང་ལུས་ངག་གཉིས་དེ་གྲུབ་འགྲོ་གི་རེད། ཕ་མ་དུད་འགྲོ་གཅིག་གི་རྐྱེན་དུ་འཕྲད་སོང་ན་དེ་ནི་དུད་འགྲོ་གི་ལུས་ངག་གཉིས་དེ་གྲུབ་འགྲོ་གི་ཡོད་རེད། ས་བོན་ངོ་མ་དེ་ཉོན་མོངས་ཀུན་ཚང་གི་སེམས་དེ་རེད། དེ་ལས་རྣམ་པར་ཤེས་པ་གི་དེ་ནི་འཕེན་བྱེད་ལས་ཀྱི་གི་སྐྱེ་གནས་རྣམ་པ་བཞི་པོ་སོ་སོ་ལ་འཕེན། དེ་འཕངས་པའི་གི་རྒྱུ་རྐྱེན་གྱི་རིམ་པ་བཞིན་དུ་སྨིན་འགྲོ་དུས་དེ་ནི་རིགས་དྲུག་སོ་སོ་གི་ལུས་ངག་གཉིས་དེ་སྐྱེ་མཆེད་ཡོངས་སུ་རྫོགས་ཏེ་སྨིན་སོང་རྒྱུ་ཅན་གྱི་རེད་ཟེར་ནས་དེ་ཁ་སང་གོང་ནས་ཞུས་ཚར་བ་རེད། འོ་རྒྱུ་མཚན་དེ་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་དེ་མར་བཞིན་དུ་སྟོང་པ་ཉིད་ནས་ས་བོན་དུ་གྱུར་དགོས་པའི་རྒྱུ་མཚན། ས་བོན་ཧཱུྃ་ཡིག་གི་རྣམ་པ་གྱུར་དགོས་པའི་རྒྱུ་མཚན་ག་རེ་རེད། ང་རང་ཚོ་རིགས་དྲུག་གི་སེམས་ཅན་ཐམས་ཅད་དང་པོ་རྒྱུ་ས་བོན་ཉོན་མོངས་ཀུན་ཚང་གི་སེམས་ལས་བྱུང་དགོས་རྒྱུ་ཅན་དེ་རེད། ཉོན་མོངས་ཀུན་ཚང་གི་ས་བོན་བྱས་ནས་དེའི་ས་བོན་གྱི་བག་ཆགས་དེ་ཉིད། ཉོན་མོངས་ཀུན་ཚང་གི་ས་བོན་དེ་ཉིད་ཡོངས་སུ་སྦྱོང་བར་བྱེད་པའི་ཆེད་དུ་ལ་དེ་ནི་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ནག་ཟེར་ནས་གསུང་ཡིག་འབྲུ་གི་རྣམ་པ་ཅན་དུ་ཤར་དགོས་ཀྱི་ཅན་དེ་འོ་དེ་སྒོམ་དགོས་པའི་རྒྱུ་མཚན་དེ་རེད་དེ་ཡོད་རེད། དེ་ཡིན་དུས་བར་སྲིད་སྟོང་པ་ཉིད་ལས་བཟུང་སྟེ་དེ་ནི་ས་བོན་ཉོན་མོངས་ཀུན་ཚང་གི་སེམས་དེ་ཕ་མ་གཉིས་ཀྱི་རྒྱུ་རྐྱེན་བྱས་པའི་གི་དེ་ནི་སྐྱེ་གནས་རྣམ་པ་བཞི་པོ་གང་རུང་ཉིང་མཚམས་སྦྱོར་ཞུགས་གསུང་རྒྱུ་འོ་ད་དེ་འདྲའི་ཅན་གྱི་རེད། ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་དབུས་སུ་ལ་ས་བོན་བཏབ་ཚར་དུས། དེ་ནས་སྲེག་པའི་རིམ་པ་བཞིན་དུ་གསོས་བཏབ་ནས་དེ་སྐྱེ་མཆེད་ཐམས་ཅད་རིམ་པ་བཞིན་དུ་རྫོགས་འདུག་དེ་ནས་ བདུན་ཕྲག་རེ་རེ་ནས་རེ་རེ་ཉལ་ཉལ་པོར་ལྟར་ལྟར་པོ་གོ་གོ་པོར་མཐོང་མཐོང་རྒྱུ་ལ་སོགས་པ་ཐམས་ཅད་དེ་ཕལ་ཆེར་ས་བོན་ཕྱག་མཚན་རྡོ་རྗེ་གི་རྣམ་པ་ལྟ་བུ་དེ་ནས་ཆགས་ཡོང་གི་རེད། ཕྲུ་གུ་གི་ལུས་རྟེན་ཟེར་མཁན་དེ་ལུས་རྗེས་ནས་གྲུབ་འོང་གི་རེད། ཕ་མ་གཉིས་ཁུ་ཁྲག་གཉིས་ཀྱི་རྒྱུ་རྐྱེན་ཕན་ཚུན་བྱས་ནས་ལུས་དེ་གྲུབ་འོང་གི་རེད། ལུས་གྲུབ་བྱེད་གྱུར་པའི་རྒྱུ་རྐྱེན་དེ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱིས་བྱས་པར་མ་གཏོགས་གྱུར་པའི་གི་དངོས་གནས་སེམས་ཅན་ཐམས་ཅད་སྐྱེ་བྱེད་གྱུར་པའི་གི་ས་བོན་ངོ་མ་དེ། འོ་རང་རང་སོ་སོ་གི་ཉོན་མོངས་ཀུན་སློང་གི་སེམས་དེ་རེད་མ་གཏོགས་ཕ་མ་གཉིས་ཀྱིས་གསར་དུ་བཟོས་བཞག་རྒྱུ་དེ་འདྲ་རྩ་ནས་མ་རེད། ད་ལུས་གྲུབ་བྱེད་གྱུར་པའི་གི་རྒྱུ་རྐྱེན་དེ་ཕ་མའི་ཁུ་ཁྲག་གཉིས་ཀྱིས་གྲུབ་དགོས་པ་ཡིན་དུས། དེ་ནི་ཕ་མའི་ཁུ་ཁྲག་འདྲེས་པ་ལ་བརྟེན་ནས་བདུན་ཕྲག་དང་བདུན་ཕྲག་བྱས་ཡོང་དུས་ཙམ་དུ་དེ་ནི་ས་བོན་ལྟ་བུ་ས་བོན་ཕྱག་མཚན་ལྟ་བུ་ཆགས་འགྲོ་གི་ཡོད་རེད། རིམ་པ་བཞིན་དུ་ཅིག་ཕོ་སྟོད་ནས་ཡར་ལ་ལག་པ་གཡས་གཡོན་གཉིས་པོ་བྱས། དཀྱིལ་མ་དེ་ལ་མགོ་བྱས། ཁོག་སྨད་ལ་མར་ལ་རྐང་པ་གཡས་གཡོན་གཉིས་པོ་མར་བྱས་ཏེ། དེ་རིམ་པ་བཞིན་དུ་ཅིག་ཧ་ལམ་ཤོག་ཤོག་མ་སོང་ན་ཕྱག་མཚན་རྡོ་རྗེ་གི་རྣམ་པ་འདྲ་པོ་ཅན་གྱི་དེ་ནི་གྲུབ་ཡོང་གི་ཡོད་རེད། དེའི་གནས་སྐབས་ཀྱི་ད་ག་རེ་ཟེར་དགོས་རེད། ཅིག་ཕྱག་མཚན་རྡོ་རྗེ་གི་རྣམ་པ་ལྟ་བུ་ཐོག་མར་ལུས་གྲུབ་བྱེད་གྱུར་པའི་སྐྱེ་མཆེད་ཐམས་ཅད་དང་པོ་གྲུབ་འགོ་བཙུགས་པའི་གནས་སྐབས་བག་ཆགས་དེ་ཉིད་ཕར་སྦྱོང་བ་བྱེད་པའི་དོན་དུ་ལ། དེ་ཤེས་རིག་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་སྒོམ་ཟེར་དགོས་པའི་ཕྱག་མཚན་སྒོམ་པའི་རྒྱུ་མཚན་དེ་རེད། ཕྱག་མཚན་རྡོ་རྗེ་སྒོམ་དགོས་པ་ཡིན་ན་ད་རུས་སྦལ་དང་ཁྱབ་འཇུག་ལྟ་བུ་ཅན་གྱི་ཐོག་མར་ལུས་གྲུབ་པའི་འགོ་བརྩམས་པའི་གནས་སྐབས་ཀྱི་བག་ཆགས་ཐམས་ཅད་དེ་ཕར་སྦྱོང་ནས་དེ་ལོངས་སྐུ་ཙམ་པ་སྦྱོང་འགྲོ་གི་ཡོད་ཟེར་གྱི་ཡོད། དེ་ཡིན་དུས་ས་བོན་ཧཱུྃ་ཡིག་སྒོམ་པ་དང་གཅིག་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་སྒོམ་པ་རྣམ་པ་གཉིས་པོ་དེ་བཞིན། མདོར་ན་ས་བོན་ཉོན་མོངས་ཀུན་སློང་གི་བག་ཆགས་དེ་དང་ཉོན་མོངས་ཀུན་སློང་དེ་ཕ་མའི་ཁུ་ཁྲག་གཉིས་ཀྱི་དབུས་སུ་ཞུགས་ནས་རུས་སྦལ་དང་ཁྱབ་འཇུག་ལྟ་བུ་ཅན། དཔེར་ན་ཕྱག་མཚན་ལྟ་བུ་ཅིག་གི་ལུས་ཐོག་མར་གྲུབ་དགོས་པའི་གནས་སྐབས་ཀྱི་ལས་དང་ཉོན་མོངས་བག་ཆགས་ཐམས་ཅད་དེ་ཉིད། མདོར་ན་འབྲས་བུ་སྐུ་གསུམ་གྱི་ནང་ནས་ལོངས་སྐུ་ངོ་བོ་ལ་དེ་ནི་སྦྱོང་བྱེད་གྱུར་པའི་ཆེད་དུ་ཡིན་ཟེར་ནས། འོ་ད་དེ་འདྲའི་གི་རྣམ་པ་དེ་དུ་བཏང་ནས་དེ་སྒོམ་དགོས་གནད་འགག་གཅིག་དེར་ཐུག་གི་ཡོད་རེད་ཟེར་ནས། འོ་དེ་གནད་འགག་གཅིག་དེ་རེད། དེ་ནས་རིམ་པ་བཞིན་དུ། དེ་ནས་ད་ལྟ་རུས་སྦལ་དང་ཁྱབ་འཇུག་ལྟ་བུ་ཧ་ལམ་ཕྱག་མཚན་རྡོ་རྗེ་གི་རྣམ་པ་ལ་སོང་དུས། དེ་ནས་རིམ་པ་བཞིན་དུ་ཟླ་རེ་རེ་ནས་རེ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 ་སོང་དུས། དེ་ནས་ཕོ་མོ་གི་ལུས་ཡོངས་སུ་རྫོགས་པ་དེ་སྐྱེ་མཆེད་ཐམས་ཅད་དེ་ཡོངས་སུ་རྫོགས་པ་ཚང་དབང་པོ་ལྔ་སྐྱེ་མཆེད་12ལ་སོགས་པ་ཡོངས་སུ་རྫོགས་པ་དེ་གྲུབ་སྟེ། དེ་ཚར་ཚར་དུས་དེ་ཕྱི་ལོགས་ལ་མར་བཙས་ཤེས་ཡོང་དགོས་རེད་བ་ཡ། འོ་ད་དེ་དང་མཚུངས་པ་ཅན་གྱི་དེ་རིམ་པ་བཞིན་དུ་སྐུ་ཡོངས་རྫོགས་གྱུར་པ་ཟེར་ནས་ཤེས་རིག་རྡོ་རྗེ་ཆོ་ག་གསུམ་པ། ད་སྐུ་ཡོངས་རྫོགས་ཟེར་ནས་རྡོ་རྗེ་སེམས་དཔའི་སྐུ་ཡོངས་སུ་རྫོགས་པ་ཅན་གྱི་སྤྱན་གྱི་དཀར་ནག་ཚུན་ཆད་དང་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་རྣམ་པ་13དུ་སྤྲས་དགོས་པ་ཅན་གྱི་ད་ཆད་ལྷག་རྩ་ནས་མེད་པ་ཅན་གྱི་ས་ལ་མ་འདྲེས་པའི་ཚུལ་དུ་སྐུ་ཡོངས་རྫོགས་ཤིན་ཏུ་ཆེ་དེ་རེད། ད་དེ་གའི་དེ་ནས་སྐྱེ་མཆེད་ཐམས་ཅད་མ་ཡི་མངལ་དུ་ལ་ཡོངས་སུ་རྫོགས་ཟིན་པ་ཙམ་དུ་ཡང་སང་ཉིན་ཤི་རན་ནས་འཆི་བ་འཆི་སྲིད་ཐུག་གི་བར་དུ་ལ་ད་སྐྱེ་བའི་རིམ་པ་ཐམས་ཅད་ཀྱི་གནས་སྐབས་ཀྱི་བག་ཆགས་ཐམས་ཅད་དེ་འབྲས་བུ་སྤྲུལ་སྐུ་གི་ངོ་བོ་དང་ཤི་སྲིད་སྤྲུལ་སྐུ་རུ་སྦྱོང་བྱེད་གྱུར་པའི་ཆེད་དུ་ལ་དེ་སྐུ་ཡོངས་རྫོགས་སྒོམ་ཟེར་ཏེ་རྡོ་རྗེ་སེམས་དཔའི་སྐུ་ཡོངས་རྫོགས་སྒོམ་དུ་བྱེད་དེ་དེ། ནང་པའི་ཤི་རན་ལུགས་ཀྱི་སྐྱེ་མཆེད་རྫོགས་པ་ནས་བཟུང་སྟེ་སྐྱེ་མཆེད་ཐམས་ཅད་ཡོངས་སུ་གཏོང་སྟེ་སང་ཉིན་འཆི་སྲིད་ལ་ཐུག་གི་བར་གྱི་དེ་ནི་བག་ཆགས་ཐམས་ཅད་དེ་འབྲས་བུ་སྤྲུལ་སྐུ་སྦྱོང་བའི་ཆེད་དུ་ཡིན་ཏེ་སྦྱོང་འགྲོ་གི་ཡོད་གསུང་གི་ཡོད་རེད། དོན་དག་གནད་འགག་འདྲ་པོ་དེ་ཐུག་ས་གཅིག་དེར་ཐུག་གི་ཡོད་རེད། ཨོ་ད་དེ་ཡིན་པའི་རྒྱུ་མཚན་གྱིས་ད་ཤེས་རིག་རྡོ་རྗེ་ཆོ་ག་གསུང་བཤད་དེ་ད་རྡོ་རྗེ་ཆོ་ག་གསུམ་པོ་ཨོ་ས་བཤད་བྱེད་རྒྱུ་དེ་གཅིག་དེ་སྒོམ་པ་རིམ་གྱིས་རིམ་གྱིས་ལ་ཚང་དགོས་ཚུལ་དང་གཉིས། མ་ཚང་ན་མི་རུང་གི་རྒྱུ་མཚན། ཚང་ན་དགོས་པ་གྲུབ་འབྲས་ག་རེ་ཡོད་པ་སོགས་དེའི་སྒོ་ནས་ད་ས་བཅད་ཕྲན་བུ་ཨོ་དེ་རིགས་ཞུ་དགོས་པ་ཅན་གྱི་དེ་ཡིན། ད་དེའི་ཐོག་ནས་རྣམ་པ་ལྷན་རྒྱས་ཀྱིས་བདག་དམ་ཚིག་སེམས་དཔའ་རིགས་དྲུག་སེམས་ཅན་ཐམས་ཅད་ས་གཞིའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་པ་ལྟ་བུ་ཅན་གྱི་མདུན་གྱི་ནམ་མཁའི་ཀློང་ན་དཔལ་རྡོ་རྗེ་སེམས་དཔའ་སྐུ་ཡོངས་རྫོགས་དེ་ཤེས་རིག་རྡོ་རྗེ་ཆོ་ག་གསུང་བཤད་ཚང་བའི་སྟོབས་ཀྱི་སྒོ་ནས་ཨོ་དེ་འདྲའི་སྒོམ། དེས་མ་ཟད་པ་གི་དཔལ་རྡོ་རྗེ་སེམས་དཔའི་གི་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་དེ་མདུན་གྱི་ནམ་མཁའ་ལ། དེ་ནས་ཐམས་ཅད་ཚངས་པ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ནས་ཡོད། དཔལ་རྡོ་རྗེ་སེམས་དཔའ་ཚོ་ཡོངས་སུ་བསྐོར་བའི་ཚུལ་དུ་བྱས་ནས་ནམ་མཁའི་ཁམས་ཐམས་ཅད་ཁེངས་ནས་ཡོད་བསམ་པ་ལྟ་བུ། སངས་རྒྱས་ཐམས་ཅད་ཀྱིས་གང་ནས་ཡོད་བསམ་པ་ལྟ་བུ། ད་ལྟ་དམིགས་པ་སྤྲོ་བསྡུ་བྱས་ནས་དེ་འདྲ་བྱས་ནས་སྒོམ་ཆོག་གི་ཡོད་རེད། ཡིན་ནའང་གཙོ་བོ་དེ་རིང་གདམས་ངག་སྒོམ་དོན་ཡིན་དུས། ཕྱོགས་ཀྱི་རྒྱལ་བ་ཐམས་ཅད་འདུས་ནས་ཡོད་ན་ཡང་དེའི་ནང་གི་གཙོ་བོ་དེ། གཙོ་བོ་གྱུར་པ་དེ། དེ་ནི་ཡེ་ཤེས་སེམས་དཔའ་དཔལ་རྡོ་རྗེ་སེམས་དཔའ་རང་ཡིན་བསམ་པ་ལྟ་བུ་དེ་འདྲའི་ཚུལ་དུ་བྱས་ནས་དེ་དམིགས་པ་སྤྲོ་བསྡུ་བྱས་ནས་དེ་ནི་སྒོམ་དགོས་ཀྱི་རེད་ཟེར་ཡ་དེ། ད་དེ་རིང་དེ་ཙམ་མཚམས་ལ་བཞག་དེ་ནི་རྣམ་པ་ལྷན་རྒྱས་ལ་མང་པོ་ཅིག་སྤྲོས་དགོས་པ་ཡིན་ན། དེ་ནི་ཡང་ཅིག་ཉན་མ་ས་གོ་ཉོབ་ཚ་འགྲོ་རྒྱུ་ཅན་གྱི་ཤེས་རྒྱུ་ནི་མེད་མཁན་ཉན་རྒྱུ་ནི་ཡོད་མཁན་ཅན་གྱི་རེད་བསྡད་ན་ཕན་ཐོགས་གྲུབ་འབྲས་གང་ཡོད་ས་མ་རེད། དེ་བཞིན་དུ་བསྡུས་ཙམ་བསྡུས་ཙམ་བྱས་ནས་དེ་རིང་དེ་མཚམས་ལ་དེ་ནི་མཚམས་འཇོག་བྱེད་རྒྱུ་ཅན་གྱི་ཡིན། དེ་རྗེས་མ་དེའི་ནང་ལ་ད་ཤེས་རིག་རྡོ་རྗེ་ཆོ་ག་གསུང་བཤད་ཚང་གི་རྡོ་རྗེ་གི་ཤེས་རིག་གི་སྒོམ་འོང་དུས། དེ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་རེད། ལྟོ་ལྡང་ཟེར་གྱི་མ་སོང་ན་ཤེས་རིག་སྒང་དང་མ་སྒང་མེད། ཧ་ཡི་ཧོར་ན་མ་སོང་ན་ཡིག་བརྒྱ་འདྲེན་དང་མ་ལྡན་མེད་གསུངས་པ་ནང་བཞིན་ཅིག་ཡིན་དུས། ཡིན་གཅིག་མིན་གཅིག་གི་ཅིག་ཤེས་རིག་ཐེངས་གཅིག་སྒང་པའི་གི་ནང་ལོགས་ལ་ཡང་ལྟོ་ལྡང་ཟེར་བཞི་ཡོངས་སུ་ཚང་བ་དེ་གལ་ཡོངས་སུ་ཆེ་བསམ་དགོས་ཀྱི། ལྟོ་ལྡང་ཟེར་གྱི་མན་ངག་དང་མི་ལྡན་ཕྱིན་ཆད་ནས་བཟུང་སྟེ་སྲོག་དང་བྲལ་བའི་གི་དེ་ནི་ཕུང་པོ་ལྟ་བུ་ཅན་གྱི་ཡིན་བསམ་རྒྱ་ཇོ། རྩ་ཆེན་གྱི་ཡིན་དུས། དེ་སང་ཉིན་རྗེས་མའི་གི་དུས་ཚོད་ཐོག་ནས་ང་རང་ཚོ་ཤེས་རིག་རྡོ་རྗེ་ཆོ་ག་སོང་ཞིག་ཚང་ཚར་བའི་སྟེང་དུ་ན་ལ། དེ་ནས་ཚང་དགོས་ཀྱི་ཅན་གྱི་ལྟོ་ལྡང་ཟེར་བཞི་ཟེར་ནས་གཟེར་རྣམ་པ་བཞི་བཤད་རྒྱུ་ཡོད་རེད། དེ་བཞི་ཚང་དགོས་ཚུལ་དང་ཚང་བྱ་བྱེད་པའི་ལྟོ་ལྡང་ཟེར་བཞི་ངོ་སྤྲད། ཚང་ཚུལ་འདི་འདྲས་རེད། སྒང་ཚུལ་འདི་འདྲས་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་བྱས་ནས་དེ་ནས་རིམ་པ་བཞིན་དུ་མར་འཕྲོས་ནས་དེ་ང་རང་ཚོ་དོ་སེ་སྒང་སྟེང་དུ་ཕར་མཐའ་དབྱུང་རྒྱུ་ཅིག་དེ་འདྲ་ཡིན་ཟེར་ནས་འོ་ཞུ་རྒྱུ་ཡིན། འོ་ཐུགས་རྗེ་ཆེ། ཚང་རྒྱུ་གལ་ཆེན་པོ་ཅན་གྱི་ཡིན་སོང་དུ་གལ་ཆེ་བའི་རྒྱུ་མཚན་ག་རེ་རེད། དེ་བསྐྱེད་རིམ་དང་རྫོགས་རིམ་ག་རེ་སྒང་བསྡད་པ་ཐམས་ཅད་དེ་སྦྱང་བྱ་ལས་ཀྱི་བག་ཆགས་ཐམས་ཅད་ཚུར་སྦྱང་བ་བྱེད་པའི་ཆེད་དང་། དེ་ཕར་སྦྱངས་ནས་འབྲས་བུ་སྐུ་གསུམ་གྱི་གོ་འཕང་ཚུར་སྒྲུབ་པ་བྱེད་པའི་དོན་དག་བསྒྲུབ་བྱ་འབྲས་བུ་སྐུ་གསུམ་མ་གཏོགས་ཡོད་མ་རེད། སྦྱང་བྱ་དེ་ལས་དང་ཉོན་མོངས་ཀྱི་བག་ཆགས་དེ་ཕར་སྦྱང་བྱ་བྱེད་པ་དེའི་ཆེད་དུ་ལ་བསྐྱེད་རྫོགས་སྒང་གི་ཡོད་རེད་མ་གཏོགས་གཞན་སྒང་པ་ཐམས་ཅད་དོན་དག་གཞན་སྣེ་གཅིག་མེད་པ་ཅན་གྱི་གནད་འགག་དེ་རེད་ཀྱི་ཡོད་རེད། དེ་ཡིན་དུས་ད་སྦྱང་བྱ་ལས་ཀྱི་བག་ཆགས་ཀྱི་སྟེང་ནས་བསམ་གཏོང་བཞག་པ་ཡིན་ན། དེ་ང་རང་ཚོ་གི་རིགས་དྲུག་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ལུས་ཀྱི་བག་ཆགས་དང་ངག་གི་བག་ཆགས་སེམས་ཀྱི་བག་ཆགས་ཟེར་ནས་དེ་གསུམ་རྣམ་པ་གསུམ་ཡོང་རྒྱུ་ཡོད་པའི་རྒྱུ་མཚན་གྱི་སྒོ་ནས། ལུས་སྤྲུལ་སྐུ་སྨིན་པར་བྱེད་པ་དང་ངག་ལོངས་སྐུར་སྨིན་པར་བྱེད་པ་དང་སེམས་ཆོས་སྐུར་སྨིན་པར་བྱེད་ཚུལ་བྱེད་རྒྱུ་རྣམ་པ་གསུམ་ཡོད་རྒྱུ། སྨིན་རྒྱུ་སྐུ་གསུམ་དེ། སྒོ་གསུམ་པོ་དེ་སྐུ་གསུམ་དུ་སྨིན་དགོས་པའི་རྒྱུ་མཚན་གྱིས་དེ་ཡིན་གཅིག་མིན་གཅིག་ཤེས་རིག་རྡོ་རྗེ་ཆོ་ག་གསུང་ཤིག་རྡོ་རྗེ་ཆོ་ག་གསུམ་པོ་དེ་ཚང་དགོས་ཀྱི་རེད་ཟེར་རྒྱུ་རྒྱུ་མཚན་གནད་འགག་གཅིག་དེར་ཐུག་བསྡད་ཡོད་རེད། དེ་མ་ཟད་པ་གཅིག་གིས་གཅིག་སྲིད་པ་གསུམ་ལ་བཞག་དགོས་པ་ཡིན་ན་དེ་ནི་སྐྱེ་སྲིད་སྤྲུལ་སྐུར་ཡོངས་སུ་སྨིན་པར་བྱེད་པ་དང་། དེ་ནས་ཡང་། བར་སྲིད་ལོངས་སྐུར་སྦྱོང་བ་བྱེད་པ་དང་འཆི་སྲིད་ཆོས་སྐུར་སྦྱོང་བ་བྱེད་པ་ཟེར་ནས་སྦྱང་བྱ་སྲིད་པ་རྣམ་པ་གསུམ་ཡོད་པའི་རྒྱུ་མཚན་གྱིས་ཡང་དེ་སྦྱོང་བྱེད་ཀྱི་ཤེས་རིག་རྡོ་རྗེ་ཆོ་ག་གསུམ་དེ་ཡན་ལག་རྣམ་པ་གསུམ་པོ་ཚང་དགོས་ཀྱི་རེད་ཟེར་བ་འདྲ་བོ། དེ་མ་སོང་ན་དེ་སྲིད་པ་གསུམ་ཀ་དེ་ཡོངས་སུ་སྦྱོང་ཐུབ་ཀྱི་མ་རེད་གསུངས་བཞག་པ་དོན་དག་དེ་རེད། སྲིད་པ་གསུམ་པོ་དེ་ཡོངས་སུ་ཕར་སྦྱངས་ནས་ཚུར་ཐོབ་བྱ་གྱུར་པ་དེ། དེ་ནི་ད་ལྟ་ཐིགས་པ་ནང་བཞིན་བྱས་ནས་ཀྱི་སྐྱེ་སྲིད་དེ་ཕར་སྦྱངས་པའི་སྟོབས་ཀྱི་སྒོ་ནས་ནང་པའི་འབྲས་བུ་སྤྲུལ་སྐུ་སྨིན་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་སྦྱང་བྱ་དེ་བར་སྲིད་ཕར་སྦྱངས་པའི་སྟོབས་ཀྱི་སྒོ་ནས་འབྲས་བུ་བར་སྲིད་པ་དེ་ལོངས་སྐུར་སྨིན་ཐུབ་དགོས་ཀྱི་ཡོད་རེད། དེ་ནང་བཞིན་འཆི་སྲིད་ཕར་སྦྱངས་ནས་སྦྱངས་པའི་གི་སྦྱངས་འབྲས་དེ་འཆི་སྲིད་ཆོས་སྐུ་གི་ངོ་བོ་ལ་སྨིན་ཐུབ་དགོས་ཀྱི་ཡོད་རེད། རྒྱུ་མཚན་གནད་འགག་དེ་ལ་བརྟེན་ནས་དེ་སྦྱང་བྱ་གནས་སྐབས་རྣམ་པ་གསུམ་དང་བག་ཆགས་རྣམ་པ་གསུམ་ཟེར་ཏེ་དེ་ཕར་སྦྱོང་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཀྱང་རྡོ་རྗེ་ཆོ་ག་ཐ་མ་གསུམ་པོ་དེ་ཚང་རྒྱུ་གལ་ཆེ་དགོས་ཆེ་གསུངས་པ་གནད་འགག་གཅིག་དེ་རེད། འབྲས་བུ་ཚུར་སྨིན་ཚུལ་དེ་ལའང་སྐུ་གསུམ་དུ་ཡོངས་སུ་ངེས་པ་བྱེད་པའི་རྒྱུ་ངེས་པའི་རྒྱུ་མཚན་གྱིས་ཡང་རྡོ་རྗེ་ཆོ་ག་གསུམ་པོ་དེ་མ་ཚང་ན་འབྲས་བུ་སྐུ་གསུམ་པོ་དེ་ཡང་སྨིན་ཐུབ་ཀྱི་མ་རེད་ཟེར་ནས། འོ་ད་རྒྱུ་མཚན་གནད་འགག་དེའི་སྟོབས་ཀྱི་སྒོ་ནས། དེ་ཐ་མ་རྡོ་རྗེ་ཆོ་ག་གསུང་ཤིག་དེ་དེ་མ་ཚང་ན་སྐབས་ཐག་རྩ་ནས་མེད་གསུངས་ནས་དེ་བཤད་དགོས་རྒྱུ་འདྲ་བོ་དེ། དེ་ཚང་བ་དེ་ཧ་ཅང་གི་གལ་ཆེ་བའི་གི་གནད་འགག་དེ་དེར་ཐུག་བསྡད་ཡོད་རེད་ཟེར་ནས་རྣམ་པ་ལྷན་རྒྱས་ཞུ་རྒྱུ་དེ་འདྲ་ཅིག་རེད། ད་དེ་ནང་ཐམས་ཅད་ཀྱི་དེ་ནང་གི་གཅིག་གི་སྲིད་པ་གསུམ་པོ་དེ་ལ་གཅིག་གི་སྐུ་གསུམ་ལ་བཞག་ཚུལ། དེ་ནང་གི་གཅིག་གི་གཅིག་ལུས་ངག་ཡིད་གསུམ་གྱི་སྒོ་གསུམ་པོ་དེ་སྐུ་གསུམ་ལ་སྨིན་ཚུལ། དེ་ནང་གི་གཅིག་གཉིད་སྣང་དང་རྨི་ལམ་གྱི་སྣང་བ་ལྟ་བུ་དང་གཉིད་འཐུག་གི་གནས་སྐབས་རྣམ་པ་གསུམ་ལ་བཞག་ནས། ནི་ནང་དོན་མང་པོ་ཅན་གྱི་ཡོད་དེ་རེད། ད་དེ་ནང་ཐམས་ཅད་མང་པོ་ཅན་གྱི་སྤྲོས་བསྡད་ན་ཕན་ཐོགས་འདྲ་གང་ཡང་ཡོད་ས་མ་རེད། དེ་བྱེད་དུས་ཡག་རྒྱུ་ཞིག་ང་རང་ཚོ་དེ་བྱེད། དེ་ནས་ད་དེ་སྦྱོང་བ་བྱེད་པའི་ཆེད་དུ་ཡིན་གཅིག་མིན་གཅིག་རྡོ་རྗེ་ཆོ་ག་གསུམ་པོ་ཐ་མ་ཚང་རྒྱུ་གལ་ཡོངས་སུ་ཆེ་གསུངས་བཞག་པ་དེ། དེའི་གནད་འགག་དེ་ད་རྣམ་པ་ལྷན་རྒྱས་ཤེས་ཚར་བ་ཅན་གྱི་དང་ཞུ་ཚར་བ་ཅན་གྱི་ཞིག་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་ད་རྡོ་རྗེ་ཆོ་ག་གསུམ་དེ་ཚང་དགོས་དུས། ད་དེ་ཚང་དུ་གཏོགས་ཀྱི་སྒོ་ནས་དེ་རིམ་པ་བཞིན་དུ་སྒང་ཚུལ་ད་ག་འདྲ་རེད་ཟེར་ཡོང་དུས་ཙམ་ནས། དེ་ནས་བཤད་ཆོག་རྒྱས་བསྡུས་ག་རེ་ཡིན་ན་རེད། ཚང་མ་ཐམས་ཅད་ཆོ་ག་དང་པོ་འགོ་བཙུགས་པ་ནས་བཟུང་སྟེ་རེད་ཅེས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། ཆོས་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་འགྲོ་དུས་ཙམ་ནས། ཐོག་མ་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་གྱི་འགོ་བཙུགས་པ་དང་དབུ་བཟུང་དགོས་པ་ཅིག་གི། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་བ་དེ་བསྐྱེད་རྫོགས་གཉིས་ཀྱི་ནང་ནས་རྫོགས་རིམ་སྟོང་པ་ཉིད་ཟེར་འདུག་གི། རྫོགས་རིམ་གྱི་ཏིང་ངེ་འཛིན་གྱི་རིགས་དེ་དུས་ཐོག་མ་སྔོན་དུ་ལ་མེད་དུ་མི་རུང་བ་ཅན་གྱི། བསྐྱེད་རྫོགས་གཉིས་ཀྱི་བསྐྱེད་རིམ་གྱི་ཏིང་ངེ་འཛིན་ག་རེ་བསྒོམས་ན་ཡང་རྫོགས་རིམ་གྱི་ཀློང་ནས་རྫོགས་རིམ་དང་མ་བྲལ་བ་ཅིག་སྒོ་ནས་བསྐྱེད་རིམ་གྱི་རྣམ་པ་ལམ་དུ་བྱེད་དགོས་ཀྱི་ཚུལ། ཐ་མ་ཡང་རྣམ་པ་ལམ་དུ་བྱེད་པའི་བསྐྱེད་རིམ་ཐམས་ཅད་ཕར་བསྡུ་རིམ་བྱས་འགྲོ་དུས་རྫོགས་རིམ་མི་དམིགས་སྟེང་དུ་ཕར་བསྡུ་དགོས་ཚུལ། བསྐྱེད་རྫོགས་གཉིས་པོ་དེ་ཁ་དུ་བྲལ་སོང་ན། དེ་ནི་འདས་པའི་གི་ལམ་ལ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཡ་འབྲས་བུ་ཐོབ་བྱེད་ཀྱི་རྒྱུ་མི་འགྲོ་བ་མ་ཟད། མ་འོངས་པ་ན་ཅིག་གཟུགས་མེད་ཁམས་དང་འཇིག་རྟེན་གཟུགས་ཅན་དང་གཟུགས་མེད་ཁམས་དེ་སོགས་ཐམས་ཅད་ལ་སྐྱེ་བྱེད་ཀྱི་རྒྱུ་ཙམ་མ་གཏོགས། འཁོར་བའི་རྒྱུ་ཙམ་མ་གཏོགས་འཁོར་བ་ལས་ཐར་བྱེད་སྤྱོད་པའང་འགྲོ་ཐུབ་ཀྱི་མ་རེད་བསམ་ནས། འོ་ད་བསྐྱེད་རྫོགས་གཉིས་པོ་དེ་ཡང་ཡ་མ་བྲལ་བ་ཟུང་དུ་འཇུག་པ་ཅིག་གི་ཟུང་འབྲེལ་ཅན་གྱི་བསྐྱེད་རིམ་གང་བསྒོམ་པ་དེ་ཡང་རྫོགས་རིམ་སྟོང་པ་ཉིད་ཀྱི་ལྟ་བ་དང་མ་བྲལ་བ་ཅིག་རྫོགས་རིམ་སྟོང་པ་ཉིད་དུ་བསྒོམས་པའི་དེ་གི་ཉིད་ཀྱི་ཏིང་ངེ་འཛིན་གྱི་ཟུང་འཇུག་གི་སྒོ་ནས་རྣམ་པ་ལམ་དུ་བྱེད་པ་ཟེར་ནས། བསྐྱེད་རིམ་སྒོམ་ཚུལ་དེ་ཧ་ལས་པའི་གལ་ཆེན་པོ་ཡིན་བསམ་དགོས་པའི་རྒྱུ་མཚན་གྱི་སྒོ་ནས། ཐོག་མར་སྟོང་པ་ཉིད་དུ་གྱུར་ཟེར་དུས་སྟོང་པ་ཉིད་དུ་རང་གི་སྐྱེ། སྟོང་པ་ཉིད་ཀྱིས་སྒོམ་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཡིན་བསམ་བྱ་ཅིག་དེ། དེ་སྟོང་པ་ཉིད་དུ་སྒོམ་ཟེར་ཡོང་དུས་དེ་སྟོང་པ་ཉིད་དུ་སྒོམ་དགོས་པའི་གནད་འགག་གང་ལ་ཐུག་བསྡད་ཡོད་རེད་ཟེར་ན། དཔེར་ན་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་འདིའི་གནས་སྐབས་ན། ཐོག་མར་རྡོ་རྗེ་སེམས་དཔའི་སྐུ་མ་བསྒོམ་གསུང་མ་བསྒོམ་པའི་སྔ་རོལ་ན་སྟོང་པ་ཉིད་ཐེངས་གཅིག་སྒོམ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དེ་སྟོང་པ་ཉིད་ཟེར་འདུག་གི་རྐྱེན་དེ་དོན་དག་ངོས་ཟིན་ན་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར། ཁ་སང་རྡོ་རྗེ་སེམས་དཔའ་སྐུ་གསུང་ཐུགས་གསུམ་གྱི་ནང་ནས་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའང་། ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ཆོས་སྐུ་རྡོ་རྗེ་སེམས་དཔའ་ཟེར་དགའ་གི་རྐྱེན་གྱིས་ངོ་མ་གསང་བ་དོན་གྱི་རྡོ་རྗེ་སེམས་དཔའ་འོ་ད་དེ་རེད། རྡོ་རྗེ་སེམས་དཔའ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་རྡོ་རྗེ་སེམས་དཔའི་གི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་རེད། རྡོ་རྗེ་སེམས་དཔའི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ག་རེ་རེད་ཟེར་ལབ་ན། སངས་རྒྱས་མཐའ་དག་གི་ཐུགས་རྒྱུད་ནས་བརྒྱུད་པའི་ལས་དང་ཉོན་མོངས་དྲི་མའི་ཚོགས་དང་བཅས་པ་མཐའ་དག་མ་ལུས་ལུས་པ་མེད་པ་ཡོངས་སུ་རྫོགས་པ་སྦྱོང་བྱེད་ཀྱི་ནུས་པ་ཕུལ་དུ་བྱུང་དགོས་པའི་རྐྱེན་གྱིས་ནི། རིག་པ་ཡེ་ཤེས་ཆེན་པོ་ཟེར་འདུག་ཅིག་ཅེས་འོ་དེ་རེད། དེ་ལ་ནི་ག་འདྲ་ཅན་གྱི་ཡོད་རེད་ཟེར་ན། བལྟས་ན་མཐོང་རྒྱུ་ཅིག་གི་དབྱིབས་དང་ཁ་དོག་ནི་ཡོད་མ་རེད། ཉན་ན་གོ་རྒྱུ་ཅིག་གི་སྒྲ་དང་དྲི་ལ་སོགས་པའི་གི་དེ་འདྲའི་གི་རྣམ་པ་ཅན་དངོས་པོ་གི་རྫས་སུ་གྲུབ་པ་གང་ཡང་ཅིག་གི་མེད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། དེ་ལ་མ་ཡིན་བཏགས་ན། ཟག་ཟད་གཉིས་སུ་མེད་པའི་སྟོང་པ་ཉིད་ཟེར་རྒྱུ་རེད། རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་ཉག་གཅིག་ཟེར་ནས་མིང་བཏགས་ནའང་དེ་རེད་རྒྱུ་རེད། མདོར་ན་མདོ་མཚན་ཉིད་ཐེག་པའི་གནས་སྐབས་ན་དེ་ལ་སྟོང་པ་ཉིད་སྤྲོས་པ་ཀུན་ཏུ་བྲལ་བའི་དབྱིངས་སྟོང་པ་ཉིད་ཟེར་བཞག་རྒྱུ་འདྲ་པོ། ཉན་རང་པ་ཐམས་ཅད་ཀྱིས་དེ་གི་ཧ་ལམ་ད་མིང་བཏགས་དེ་ནི་བདག་མེད་པ་ཟེར་བཞག་རྒྱུ་འདྲ་པོ། གསང་བ་སྙིང་པོའི་གི་དོན་གསུངས་འདུག་ན་རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་ཟེར་འདུག་ཅིག་ཅིག་ད་བར་སྲིད་ཀྱི་གནད་འགག་ངོ་མ་མཐར་ཐུག་དེ་དེ་རེད། དེ་ལ་གདུལ་བྱ་ཐུན་མོང་བ་དང་ཐེག་པ་ཐུན་མོང་དབང་དུ་བྱས་ན་ད་སྟོང་པ་ཉིད་ཡིན་སྟོང་པ་ཉིད་ཡིན་ཟེར་བཞག་རྒྱུ་ཅན་གྱི་རེད་མ་གཏོགས། དབྱིབས་དང་མཚན་མ་ཁ་དོག་བདེན་པ་དང་དངོས་པོ་གྲུབ་པ་སོགས་ཀྱི་ཅན་གྱི་རྡུལ་ཙམ་མེད་བཞག་པ་ཅན་གྱི་རིག་སྟོང་ཟུང་དུ་འཇུག་དགོས་པའི་གི་དེ་ནི་རིག་པ་ཀ་དག་ཆེན་པོ་ཟེར་བཞག་རྒྱུ་ཅན་གྱི་དེ་འདྲའི་གི་དབྱིངས་སྟོང་པ་ཉིད་ཀྱི་རིགས་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་དོན་དུ་ལ་ཁ་སང་གོང་ནས་ངོ་སྤྲད་ཟིན་པའི་གི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་འོ་དེ་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ལ་མིང་ཐུན་མོང་གི་བཏགས་བཞག་པ་ཡིན་ན་དེ་ནི་དབྱིངས་སྟོང་པ་ཉིད་ཟེར་རྒྱུ་རེད། དབྱིངས་སྟོང་པ་ཉིད་དེ་ཉིད་ཐེངས་གཅིག་ཏུ་སྒོམ་གསུངས་དུས་དང་པོ་སྟོང་པ་ཉིད་དུ་གྱུར་ཟེར་བའི་གི་གནས་སྐབས་ནས་བཟུང་དེ་ལ་དེ་ནི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་དུས། དེ་ལྟ་བུའི་ཅན་གྱི་དབྱིངས་སྟོང་པ་ཉིད་ཀྱི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་མིང་བཏགས་པ་རེད། དེ་ཡོངས་སུ་སྒོམ་དགོས་ཀྱི་ཡོད་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ཐེངས་གཅིག་སྒོམ། ད་དེ་སྒོམ་པ་པོ་གི་གང་ཟག་ཁོ་རང་ལ་དུས་ཚོད་འདྲ་པོ་ག་ཚོད་ཡོད་པ་དེ་དང་དཔག་ནས་ཀྱི་སྐར་མ་ཆུ་ཚོད་ཕྱེད་ཀ་དེ་ཆུ་ཚོད་1་ཙམ་གྱི་སྒོམ་བསམ་པ་ཅན་གྱི་དེ་ཉམས་ལེན་བྱེད་བསམ་པ་ཅིག་ཡོད་ན་དེ་ནི་དབྱིངས་སྟོང་པ་ཉིད་ཐོག་མ། དབྱིངས་སྟོང་པ་ཉིད་ཟེར་ན་མི་འདུག་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ཟེར་ན་གཅིག་པ་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྒོམ་ཟེར་ན་གཅིག་པ་རེད། རིག་སྟོང་དབྱེ་བ་མེད་པའི་གི་སྟོང་ནི་ཟག་ཟད་གཉིས་མེད་ཀྱི་སྟོང་པ་ཉིད། ཐིག་ལེ་ཆོས་སྐུ་ཆེན་པོ་སྒོམ་ཟེར་ན་དོན་དག་གཅིག་པ་རེད། འོ་དེའི་སྟེང་དུ་ལ་དམིགས་པ་ཐམས་ཅད་དང་བྲལ་བའི་གི་དབྱིངས་སྟོང་ཉིད་ཀྱི་སྟེང་དུ་ན་ལ་རྩེ་གཅིག་ཏུ་མཉམ་པར་བཞག་དགོས་ཀྱི་ཡོད་རེད། སྟོང་པ་ཉིད་དུ་གྱུར་ཟེར་ཡ་དེ། དེ་སྒོམ་ཚར་བ་དེ་གིས་ད་ད་ལྟ་སྒོམ་བཟླས་བྱས་ཟིན་དུ་དཔལ་རྡོ་རྗེ་སེམས་དཔའ། སྐུ་གཅིག་པུ་སྐུ་རྡོ་རྗེ་སེམས་དཔའ་གཅིག་པུ་སྒོམ་ན་འགྲིག་གི་མ་རེད་བ། གསུང་རྡོ་རྗེ་སེམས་དཔའ་གཅིག་པུ་བཟླས་པ་བྱས་པ་དེ་གིས་འཐུས་གི་མ་རེད་བ། ཡིན་གཅིག་མིན་གཅིག་གལ་ཆེ་ཤོས་དེ་རྡོ་རྗེ་སེམས་དཔའ་ཕྱི་ནང་གསང་གསུམ་གྱི་ནང་ནས་གལ་ཆེ་བ་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཡིན་པའི་རྒྱུ་མཚན་གྱིས་ཐོག་མར། དེ་ནི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་དབྱིངས་སྐྱེ་བ་མེད་པའི་ངང་དུ་ལ་མཉམ་པར་བཞག་ནས་ཐེངས་གཅིག་སྒོམ་དགོས་ཀྱི་ཆེད་ཀྱི་གནད་འགག་གཅིག་དེ་རེད། དེ་ནས་མར་བྱུང་རིམ་གྱི་དབང་དུ་གཏོང་རྒྱབ་པ་ན་སྐུ་ཡི་རྡོ་རྗེ་སེམས་དཔའ་དང་གསུང་གི་རྡོ་རྗེ་སེམས་དཔའ་གཉིས་ཀ་དེ་བྱུང་བསྡད་པ་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དེ་ཡིན་པའི་རྒྱུ་མཚན། དེ་ལས་མར་བྱུང་དགོས་པ་ཡིན་པའི་རྒྱུ་མཚན་གྱིས་སྒོམ་པའི་རིམ་པ་ལ་ཡང་ཐོག་མར་དེ་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་དབྱིངས་སྟོང་པ་ཉིད་ཀྱི་ངང་། དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ལ་ཐུན་གཅིག་ཏུ་མཉམ་པར་བཞག་དེ་ནས་རིམ་པ་བཞིན་དུ་དེ་ནས་སྟོང་པའི་ངང་ལས་ཧཱུྃ་ཟེར་བ་ལྟ་བུ་ཅིག་ད་ལྟ་འདི་ཤེས་རིག་རྡོ་རྗེ་ཆོ་ག་གསུང་གི་གསུང་ཤེས་ཟེར་བའི་རྡོ་རྗེ་ཆོ་ག་གསུང་གི་ནང་ནས་རྡོ་རྗེ་ཆོ་ག་དང་པོ་ས་བོན་ཟེར་བ་དེ་རེད། ས་བོན་དེ་ལ་སྐུ་ཡི་ས་བོན་ལ་ཨོཾ། གསུང་གི་ས་བོན་ལ་ཨཱཿ། ཐུགས་ཀྱི་ས་བོན་ལ་ཧཱུྃ་ལ་སོགས་པ་དེ་འདྲ་ཡོད་རེད་དེ། དེའི་ནང་ནས་གཙོ་བོ་འདྲ་པོ་གྱུར་པ་དེ་ཐུགས་ཀྱི་ས་བོན་ཉིད་དུ་གྱུར་སོང་གི་དེ། ཐུགས་ཀྱི་ས་བོན་ལ་གྱུར་དགོས་ཀྱི་ཡོད་རེད། ཐུགས་ཀྱི་ས་བོན་དེ་ཧཱུྃ་ཟེར་དུས་ཧཱུྃ་ཡིག་མཐིང་ནག་ཅིག་དེ། ད་དེ་མི་ཤེས་ཀྱི་ཡོད་མ་རེད། བོད་པ་རྐྱང་རྐྱང་ཡིན་དུས་ཙང་ནས་བོད་ཡིག་ཤེས་ཚོད་རེད། དེ་ཡིན་དུས་བོད་པའི་གི་ཧཱུྃ་ཡིག་མཐིང་ནག་གི་རྣམ་པ་ཅན་གྱི་སྒོམ། ཧཱུྃ་ཡིག་མཐིང་ནག་བསམ་རྒྱག་རྒྱུ་ཅིག་དེ་རེད། ཧཱུྃ་ཡིག་མཐིང་ནག་མཚན་གང་བ་བསམ་རྒྱག་རྒྱུ་འདྲ་པོ་དེ་འདྲའི་ཅན་གྱི་རེད། ཁ་ཤས་ཀྱི་ཤེས་རིག་ཁྲིད་ཀ་ནང་ལ་སོ་བཞི་དང་ལྡན་པ་རང་སོ་བཞི་གི་ཚད་ཅན་གྱི་ཧཱུྃ་ཡིག་མཐིང་ནག་བསམ་རྒྱག་རྒྱུ་འདྲ་པོ་དེ་འདྲའི་ཡོད་རེད། དེ་ཧཱུྃ་བཟོ་ལྟ་འདྲ་པོ་དེ་བོད་ཡིག་ཡི་གེ་གི་རྣམ་པ་དེ་ཤར་གཏོང་རྒྱུ་ཅིག་དང་ཧཱུྃ་ཡིག་ཅན་གྱི་མཐིང་ནག་དེ། དེ་ནི་རིག་པ་ཆོས་སྐུ་ཟབ་གསལ་གཉིས་སུ་མེད་པའི་སྟོང་པ་ཉིད་མཚན་གཞིར་གྱུར་པའི་གི་ཆོས་སྐུ་གི་མདོག་ག་ཟེར་དང་ཆོས་སྐུ་གི་དེ་ནི་ཁ་དོག་ཟེར་རྒྱག་རྒྱུ་ཅན་གྱི་དེ་ནི་མཐིང་ནག་གི་རྣམ་པ་ཅན་དེ་རེད། དེ་ཡིན་དགོས་པའི་རྒྱུ་མཚན་དེ། ད་གིན་སྟོང་པ་ཉིད་ཁོ་རང་དེ་ག་རེ་རེད་དོ། རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་ཟེར་ན་མི་འདུག་མདོར་ན་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཐུགས་བདེ་སྟོང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའི་ཐུགས་དེ་རེད་དེ་ཡོད་རེད། རྡོ་རྗེ་སེམས་དཔའི་ཐུགས་དེ་ཉིད་དེ་ནི་ས་བོན་ཧཱུྃ་ཡིག་གི་རྣམ་པ་ཅན་དུ་ཚུར་ཤར་སོང་རྒྱུ་ཅན་གྱི་རེད། དེ་འདི་ད་ཁ་སང་ག་རེ་རེད། གསུང་རྡོ་རྗེ་སེམས་དཔའ་ཟེར་མཁན་དེའང་ཐུགས་ཀྱི་རྡོ་རྗེ་སེམས་དཔའ་ལས་མར་བྱུང་རེད་ཟེར་ཏེ་བྱུང་སྟངས་འོག་གི་རིམ་པ་འོག་དེ་རེད་དེ་ཡོད་རེད། ཧཱུྃ་ཡིག་དེ་དག་ཐམས་ཅད་དེ་དེ་ནི་ས་བོན་དེ་ཐུགས་ཀྱི་ས་བོན་རེད་དེ། ས་བོན་ཡི་གེ་དེ་དེ་ནི་གསུང་ཡིག་འབྲུ་གི་ངོ་རྣམ་པ་བསམ་རྒྱག་རྒྱུ་དེ་ཡི་གེ་འབྲུ་ཡི་རྣམ་པ་ཤར་རྒྱག་རྒྱུ་དེ་ཡིན་དུས་དེ། སྐུ་གསུང་ཐུགས་གསུམ་གྱི་ནང་གསུང་ཡིག་འབྲུ་གི་རྣམ་པ་རེད་དེ་ཡོད་རེད། དེ་ཡིན་དུས་ཁོ་ན་གསུང་རྡོ་རྗེ་སེམས་དཔའ་གི་རྣམ་པ་དེ་དེ་ནི་ཚུར་ཐོག་མར་ཤར་ས་དེ་ཐུགས་བདེ་སྟོང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའ་དེ་ཉིད་གསུང་ཡིག་འབྲུ་གི་ཧཱུྃ་ཡིག་གི་རྣམ་པ་ལ་ཐོག་མར་ཤར་སོང་རྒྱུ་ཅན་འོ་དེ་ཡིན་དུས། དེ་ནི་ཧཱུྃ་ཡིག་མཐིང་ནག་གི་རྣམ་པ་ཅན་དེ་སྒོམ་ཟེར་ནས་འོ་ད་ལྟའི་ཤེས་རིག་རྡོ་རྗེ་ཆོ་ག་དང་པོ་དེ་རེད་དེ་ཡོད་རེད། ཧཱུྃ་ཡིག་མཐིང་ནག་དེ་དེ་ལ་ས་བོན་སྒོམ་པ་ཟེར་གྱི་ཡོད་རེད། ས་བོན་སྒོམ་ཟེར་ཏེ། སྟོང་པ་ཉིད་དུ་གྱུར་ཟེར། དེ་སྟོང་པའི་གི་དབྱིངས་དེ་ན་ལ་ག་ཚོད་བཞག་ཐུབ་ཐུབ་འདྲ་པོ་ཅིག་མཉམ་པར་བཞག་དེ་སྟོང་པའི་ངང་ལས་ཧཱུྃ་ཟེར་ཡོང་དུས་ཙམ་ནས་སྟོང་པ་ཉིད་ཁོ་རང་། སྟོང་པ་ཁོ་རང་ངོས་བཟུང་ན་ད་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་བདེ་སྟོང་གཉིས་སུ་མེད་པའི་རྡོ་རྗེ་སེམས་དཔའི་གི་ཐུགས་དེ་ཉིད་རེད། དེ་ཉིད་དེ་ག་རང་ནི་དབྱིབས་དང་ཁ་དོག་གི་རྣམ་པ་ཅིག་ཏུ་ཚུར་འཆར་སོང་རྒྱུ་ཅན་གྱི་རེད། དབྱིབས་དེ་ཧཱུྃ་ཡིག་གི་རྣམ་པ་ཅན་དབྱིབས་ཡིག་ཅན་དང་རྣམ་པ་ཅན་གཅིག་ཁ་དོག་དེ་མཐིང་གི་རྣམ་པ་ཅན་གྱི་གྱུར་ཏེ་ཧཱུྃ་ཡིག་མཐིང་ནག་ཧཱུྃ་ཡིག་མཐིང་ནག་གི་རྣམ་པ་ཅན་དུ་ཤར་སོང་བསམ་ནས་དེ་ཧཱུྃ་ཡིག་མཐིང་ནག་གི་བར་སྣང་སྟོང་པའི་ངང་ན་འགྲེང་ངེ་ད་ལངས་ནས་ཡོད་བསམ་པ་ལྟ་བུ་དེ་ལ་དེ་སེམས་བཟུང་གང་ཐུབ་ཞིག་ག་ཚོད་གནས་ཐུབ་ཐུབ་ཅན་གྱི་བྱས་ནས་དེ་གཞན་གྱི་ཡུལ་ལ་སྤྲོ་བསྡུ་ཐམས་ཅད་དང་བྲལ་བའི་ཐོག་ནས་ཧཱུྃ་ཡིག་མཐིང་གི་རྣམ་པ་ཅན་དེ་ཉིད་རང་ལ་སེམས་ག་ཚོད་ཟིན་ཐུབ་ཐུབ་དང་ག་ཚོད་གནས་ཐུབ་ཐུབ་སྒོ་ནས་འོ་ད་དེ་གའི་སྒོ་ནས་མཉམ་པར་བཞག་དགོས་ཀྱི་ཅིག་དེ་ལ་དེ་ཐོག་མར་རྡོ་རྗེ་ཆོ་ག་དང་པོ་དེ་ནི་ས་བོན་སྒོམ་པ་ཟེར་གྱི་ཡོད་རེད། དེ་ནས་ཧཱུྃ་ཡོངས་སུ་གྱུར་པ་ལས་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅན་དུ་འགྱུར་བསམ་བཞག་རྒྱུ་འདྲ་པོ་དེ་ནི་ཕྱག་མཚན་ལ་སྒོམ་འགྱུར་འགྲོ་གི་ཡོད་རེད། ཧཱུྃ་ཡིག་རྡོ་རྗེ་ཆོ་ག་དང་པོ་དེ་ཉིད་རྡོ་རྗེ་ཆོ་ག་གཉིས་པ་ལ་འཇུག་དགོས་རེད། གཉིས་པ་དེ་ཕྱག་མཚན་རེད། ཕྱག་མཚན་དཔལ་རྡོ་རྗེ་སེམས་དཔའི་གི་ཕྱག་གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན་པ་ཟེར་བཞག་རྒྱུ་གསེར་གྱི་རྡོ་རྗེ་རྩེ་ལྔ་པའི་གི་རྣམ་པ་ཅན་གྱི་ཐུགས་ཀྱི་དཀྱིལ་དེ་ན་ལ་དེ་འགྲེང་ངེ་འཛིན་འདུག་རྒྱུ་ཅན་གྱི་ཕྱག་མཚན་རྡོ་རྗེ་དེ་རེད། དེ་ནས་ཧཱུྃ་ཡིག་དེ་ཉིད་ད་རྡོ་རྗེ་སེར་པོ་གསེར་གྱི་རྡོ་རྗེ་གི་རྣམ་པ་ཅན་གཅིག་དང་། དེ་ནས་ཆེ་ཆུང་གི་རིང་ཐུང་དེ་མཐོ་ཚད་ཀྱི་རྣམ་པ་ཅན་གཅིག་དེ་ནས་རྡོ་རྗེ་སེམས་དཔའི་གི་ད་ཕྱག་ལ་འཛིན་འདུག་རྒྱུ་ཅན་གཅིག་ཕྱག་གཡས་པའི་ནང་ལ་འཛིན་འདུག་རྒྱུ་ཅན་གྱི་རྣམ་པ་འོ་དེ་འདྲའི་ཅན་གཅིག་ལ་དེ་ཡར་འགྱུར་སོང་བསམ་ནས། ད་པདྨ་དང་ཟླ་བའི་གདན་སྒོམ་ན་གཅིག་པ་རེད། པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཧཱུྃ་ཡིག་མཐིང་ནག་གི་འགྲེང་ངེ་ཡོད་བསམ་དུ་སྒོམ་ན་གཅིག་པ་རེད། པདྨ་དང་ཉི་མ་ཟླ་བའི་གདན་གྱི་སྟེང་དུ་ལ་རྡོ་རྗེ་སེར་པོ་གསེར་གྱི་རྡོ་རྗེ་སེར་པོ་རྩེ་ལྔ་པ་མཐོ་ཚད་ཙམ་གྱི་རང་བཞིན་གཅིག་དེ་ཧཱུྃ་ཡིག་ཁོ་རང་ནི་ད་ལྟའི་གི་ ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་རྡོ་རྗེ་སེམས་དཔའི་གི་ཐུགས་དེ་ཉིད་སྟོང་པ་ཉིད་དེ་ཉིད། དེ་ནས་ག་རེ་ཟེར་གི་རེད། ཤེས་རབ་རྡོ་རྗེ་ཆོ་ག་དང་པོ་ས་བོན་ཧཱུྃ་ཡིག་ལ་གྱུར་སོང་རྒྱུ་ཅན་དེ་རེད། ས་བོན་ཧཱུྃ་ཡིག་ཁོ་རང་ནི་དེ་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་གསེར་གྱི་རྡོ་རྗེ་གི་རྣམ་པ་ལ་ཡར་གྱུར་ནས་དེ་ཉི་མ་དང་པདྨ་ཟླ་བའི་གདན་གྱི་སྟེང་དུ། འོ་དེ་བཞིན་དུ་ཡང་ཕྱག་མཚན་རྡོ་རྗེ་སྒམ་པ་ལ་སེམས་ག་ཚོད་བཟང་ཐུབ་ཐུབ་འདྲ་བོ་ཅིག་དེའི་ཐོག་ལ་བཟུང་ནས་གནས་དགོས་ཀྱི་ཡོད་རེད། དེ་སླར་ཡོངས་སུ་གྱུར་པ་ལས་སྐུ་ཡོངས་སུ་རྫོགས་པར་གྱུར་སོང་གི་དུས་ཙམ་ནས་དེ་ནས་ཤེས་རབ་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་དེ་ཉིད་ད་ཤེས་རབ་རྡོ་རྗེ་ཆོ་ག་གསུམ་པ། དེ་ནས་སྐུ་ཡོངས་རྫོགས་ལ་ཡར་འགྱུར་འགྲོ་གི་རེད། ད་ཕྱག་མཚན་དེ་ཉིད་ཡོངས་སུ་ཅིག་འགྱུར་འགྲོ་དུས་ཙམ་ནས་དེ་ནས་རྡོ་རྗེ་སེམས་དཔའི་གི་སྐུ་རེད་འགྲོ་གི་ཡོད་རེད། ད་རྡོ་རྗེ་སེམས་དཔའི་གི་སྐུ་ཟེར་འདུག་རྒྱུ་ཅན་དེ་ད་ཁ་སང་གོང་ནས་ང་རང་ཚོ་གི་ངོ་སྤྲད་ཚར་བ་ཅིག་དང་ངོ་ཤེས་ཟིན་པ་ཅིག་རེད་བ། རྡོ་རྗེ་སེམས་དཔའི་སྐུ། སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་ཤར་བ་ལྟ་བུ་ཅན་ཅིག་དེ་ནས་ཕྱག་གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན་ཞིང་གཡས་པས་སྣང་སྟོང་དྲིལ་བུ་སྐུ་ལ་བརྟེན་བསྡད་པ། ཞལ་གཅིག་ཕྱག་གཉིས་ཡོད་པ་ཅན་ཅིག་ཞལ་གཉིས་རྡོ་རྗེ་སྐྱིལ་ཀྲུང་གི་པདྨ་དང་ཉི་མ་ཟླ་བའི་གདན་གྱི་སྟེང་དུ་ལ་དེ་ད་སྣང་སྟོང་པའི་སྟེང་དུ་འགྲེང་ངེ་ཡོད་སོང་ནས་ད་དེ་ཐང་ཀ་ལ་ལྟ། འོ་དེ་ནང་གི་ཅིག་གི་ཅིག་པར་དང་ཐང་ཀ་དེ་ཚོ་ཐམས་ཅད་ལ་དེ་ནི་མཇལ་བཞག་ན་དེ་རྡོ་རྗེ་སེམས་དཔའི་སྐུ་ཕལ་ཆེར་གྱིས་ད་མི་ཤེས་གི། མི་ཤེས་རྒྱུ་མེད་པ་ཅིག་དང་ཤེས་པ་དང་གོ་བ་ལས་སླ་བ་ཅན་གྱི་རིགས་ཕར་ལྟ་གི་ཆོག་གི་རེད་བ། ཐང་ཀ་འདྲ་བོ་དང་ཐང་ཀ་དེ་ཚོ་ཐམས་ཅད་ལ་གཟིགས་བཞག་ན་དེ་ཤེས་འགྲོ་རྒྱུ་ཅིག་དེ་རེད། དེ་ལྟ་བུ་རྡོ་རྗེ་སེམས་དཔའ་བསྡད་ས་གི་གནས་དེ། དེ་ནི་མེ་ཏོག་པདྨ། མེ་ཏོག་པདྨའི་སྟེང་དུ་ཉི་མ་དང་ཟླ་བའི་གི་གདན་དེའི་སྟེང་དུ་ལ་དེ་ནི་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་དུ་བྱས་ནས་ཡོད། དེ་ཡང་རང་གི་མདུན་གྱི་ནམ་མཁའི་ཀློང་དེ་ནས་བྱས་ནས་དཔལ་རྡོ་རྗེ་སེམས་དཔའི་གི་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་དེ་མ་ལུས་པ་བདག་ལ་མར་སྩལ་བའི་གི་ཆེད་དུ་ལ། བདག་ལ་ཚུར་གཟིགས་ནས་ཡོད་བསམ་པ་ཅན་གྱིས་བྱས། བདག་གིས་དེ་ནི་ག་རེ་ཟེར་གི་དཔལ་རྡོ་རྗེ་སེམས་དཔའ་གི་ལ་སྐུ་གསུང་ཐུགས་ཀྱི་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐམས་ཅད་ཡར་ཞུ་བར་བྱེད་པའི་ཆེད་དུ་ལ་དེ་ནི་རྡོ་རྗེ་སེམས་དཔའ་ལ་ཡར་མཇལ་ནས་ཡོད་དུས། ད་ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས་དཔས་མར་གཟིགས་པ་དང་བདག་དམ་ཚིག་སེམས་དཔའ་རང་གིས་ཡར་དངོས་གྲུབ་ཞུ་བའི་ཆེད་དུ་ལ་ཡར་དེ་ནི་མཇལ་བསྡད་པ་དེ་གཉིས་པོ་དེ་མདུན་སྤྲོད་ཁ་སྤྲོད་ཀྱི་ཚུལ་དུ་ཡོད་བསམ་པ། རང་གི་མདུན་གྱི་ནམ་མཁའི་ཀློང་ན་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་བྱས་ནས་སྒོམ་ཡོང་དུས་ཙ་ནས་མདོར་ན་ད་དེ་ལ་སྐུ་ཡོངས་སུ་རྫོགས་པ་སྐུ་ཡོངས་རྫོགས་ཟེར་གྱི་ཡོད་རེད། རྡོ་རྗེ་སེམས་དཔའི་གི་དེ་ནས་ཆོ་ག་རྡོ་རྗེ་ཆོ་ག་ཤེས་རབ་རྡོ་རྗེ་ཆོ་ག་གསུམ་ཞིག་གི་ནང་ནས་ཤེས་རབ་རྡོ་རྗེ་ཆོ་ག་གསུམ་པ་དེ་ད་ཐ་མ་སྐུ་ཡོངས་རྫོགས་ཟེར་འདུག་ཅིང་དེ་དཔལ་རྡོ་རྗེ་སེམས་དཔའི་གི་སྐུ་མདོག་དང་བཅས་པ་སྐུ་ཡོངས་སུ་རྫོགས་པ་ད་ས་ལ་མ་འདྲེས་པའི་ཚུལ་དུ་བྱས་ནས་སྤྱན་གྱི་དཀར་ནག་ཚུན་ཆད་དུ་ལུས་ཀྱི་བ་སྤུའི་གི་བུ་ག་ཚུན་ཆད་ནས་བཟུང་སྟེ་གསལ་བོ་ཡིན་པ་མ་འདྲེས་པ་ཡིན་པ་ཡོངས་རྫོགས་ཚུལ་དུ་དེ་འདྲའི་བྱས་ནས་ད་དངོས་སུ་ཁྱེད་ཀྱི་གཟུགས་ལ་མིག་གིས་ལྟ་བ་ནང་བཞིན་ཁྱེད་ཀྱི་ཡིད་ངོ་ལ་འཆར་མ་ཚུགས་འཆར་མ་བྱུང་བ་དུས་དེ་སྲིད་དུ་དེ་ནས་ཡང་ནས་ཡང་དུ་ལ་སྒོམ་སྡོད་ཀྱི་ཕྱིན་དེ་ལ་ད་སྐུ་ཡོངས་རྫོགས་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་རྣམ་པ་གསུམ་དུ་ཚང་སོང་ན་དེ་ཤེས་རབ་རྡོ་རྗེ་ཆོ་ག་གསུམ་ཞེས་ཟེར་ནས། ད་དང་པོ་སྟོང་པ་ཉིད་ཀྱི་རྫོགས་རིམ་མི་དམིགས་པ་ཟེར་ན་མི་འདུག་གསང་བ་ཐུགས་ཀྱི་དེ་ནི་ལྷ་རྡོ་རྗེ་སེམས་དཔའ་དེ་ཉིད་བསྒོམ། དེ་ལས་ཤེས་རབ་རྡོ་རྗེ་ཆོ་ག་རྣམ་པ་དང་པོ་ས་བོན་ཧཱུྃ་ཡིག་ཏུ་གྱུར། ཧཱུྃ་ཡིག་དེ་ཉིད་སླར་ཡོངས་སུ་གྱུར་པ་ན་དེ་ནི་ཡ་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་གསེར་གྱི་རྡོ་རྗེ་ཉིད་དུ་གྱུར། ཕྱག་མཚན་རྡོ་རྗེ་ཉིད་ད་ཡོངས་སུ་གྱུར་པ་ལ་དེ་ནི་རྡོ་རྗེ་ཆོ་ག་གསུམ་པ་སྐུ་ཡོངས་རྫོགས་རྡོ་རྗེ་སེམས་དཔའི་སྐུར་གྱུར་བསམ་རྒྱག་རྒྱུ་ཅན་འོ་དེ་རེད། ད་དེ་འདྲའི་གི་ཡན་ལག་རྣམ་པ་གསུམ་ཚང་ནས་བཤད་རྒྱག་རྒྱུ་ཅན་གྱི་དེ་སྐུ་ཡོངས་རྫོགས་དེ་ལ་ད་ལྷ་ཡི་དམ་སེམས་དཔའ་རྡོ་རྗེ་སེམས་དཔའ་ཟེར་འདི་དེ་རིང་བསྒོམ་བྱ་གཅིག་པུའི་ལྷ་གང་ཡིན་པ་དེ་ལ་དམིགས་པའི་ཡི་དམ་སེམས་དཔའ་ག་རེ་ཟེར་གི་རེད། ཡེ་ཤེས་སེམས་དཔའ་ཟེར་རྒྱག་རྒྱུ་ཅན་དང་ཡི་དམ་སེམས་དཔའ་ཟེར་རྒྱག་རྒྱུ་ཅན་འོ་ད་དེ་རིགས་དེ་ཡོད་རེད། དེ་ལ་མིང་བཏགས་ན་ཡེ་ཤེས་སེམས་དཔའ་ཟེར་གྱི་ཡོད་རེད། ཡི་དམ་སེམས་དཔའ་ཟེར་བཏགས་ན་ཡང་གཅིག་པ་རེད་ཀྱི་ཡོད་རེད། དེ་ནས་བདག་དམ་ཚིག་སེམས་དཔའ་ཟེར་མཁན་དེ་སྒོམ་པ་པོ་གི་གང་ཟག་དེ་ད་བདག་དམ་ཚིག་སེམས་དཔའ་ཟེར་ཏེ། བདག་དམ་ཚིག་སེམས་དཔའ་ད་ང་རང་སྒོམ་པ་པོ་གི་ང་རང་གཙོ་བོ་ཞིག་དེ་ག་བ་ལ་ཡོད་རེད་ཟེར་ན་རྡོ་རྗེ་སེམས་དཔའི་གི་མདུན་གྱི་འོག་ཏུ་ནས་ཡར་མཆོག་ཐུན་མོང་དངོས་གྲུབ་མ་ལུས་པ་ཐམས་ཅད་ཡར་ཞུ་བའི་གི་ཆེད་དུ་ལ་དེ་རྡོ་རྗེ་སེམས་དཔའ་ལ་ཡར་མཇལ་ནས་ཡོད་བསམ་པ་ལྟ་བུ། དེ་ནས་རང་ཉིད་བསྡད་པའི་སྟེང་གི་སྟེང་དུ་ལ་ད་རྡོ་རྗེ་སེམས་དཔའ་སྒྲུབ་པའི་ཚུལ་དུ་བྱས་ནས་བསྡད་ཡོད་བསམ་པ་བྱེད། དེ་ནས་དེ་ལས་གཞན་པའི་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་ད་དེ་རིང་འདི་ལ་འདུས་ནས། དེ་ནས་དམ་ཚིག་སེམས་དཔའ་ཉིད་དུ་གྱུར་ནས། ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས་དཔའ་སྒྲུབ་པ་པོ་དུ་གྱུར་ཡོད་བསམ་པ་ལྟ་བུ་དེ་འདྲའི་དམིགས་དགོས་པ་ཡིན་དུས། དེ་བདག་དམ་ཚིག་སེམས་དཔའ་དམིགས་སྟངས་དེ་ཐོག་མར་ང་རང་ད་གཙོ་བོའི་ཚུལ་དུ་བྱས་ཏེ་དེ་ན་མདུན་རྡོ་རྗེ་སེམས་དཔའི་གི་མདུན་འོག་ཏུ་བསྡད། རང་གི་མདུན་ཕྱོགས་དེ་ན་ལ་ཚེ་འདི་ཉིད་ཀྱི་ཕ་དང་། དེ་ནས་དར་དཀར་ཟེར་གི་རེད། གཡས་ཕྱོགས་ལ་རང་གི་ཕ། གཡོན་ཕྱོགས་ལ་རང་གི་མ། ཚེ་འདི་ཉིད་ཀྱི་ཕ་མ། དེ་ནས་རང་གི་མདུན་ཕྱོགས་དེ་ན་ལ་གཙོ་བོར་གྱུར་པའི་གི་རང་གི་དགྲ་ཡ་གྱུར་པ་ཐམས་ཅད། དེའི་མཐའ་སྐོར་དུ། ད་སྡུག་བསྔལ་ཅན་གྱི་རིགས་དྲུག་གི་སྡུག་བསྔལ་ཆེ་རིང་ལྟ་བུ་བྱས་ཏེ་དམྱལ་བའི་སེམས་ཅན་ཐམས་ཅད་དེ་སྡུག་བསྔལ་ཀུན་གྱི་ཆེ་ཤོས་ཡིན་དུས་ཙམ་ནས་རང་གི་མཐའ་སྐོར་དུ་ན་ལ་དམྱལ་བའི་སེམས་ཅན་ཐམས་ཅད་འདུས་ནས་ཡོད་བསམ། དམྱལ་བའི་སེམས་ཅན་ཐམས་ཅད་ཀྱི་མཐའ་སྐོར་དུ་ན་ལ་དེ་ནི་བདག་གི་མར་གྱུར་ཟིན་པའི་ཡི་དྭགས་ཀྱི་འགྲོ་བ་མཐའ་དག་པ་གཅིག་ཀྱང་མ་ལུས་པ་ཐམས་ཅད་འདི་ལ་འདུས་ནས། དེ་ནི་དམྱལ་བའི་སེམས་ཅན་ཐམས་ཅད་ཀྱི་མཐའ་སྐོར་དུ་ན་ལ་ཡོད་བསམ། དེའི་མཐའ་སྐོར་དུ་བདག་གི་མར་གྱུར་པའི་གི་དུད་འགྲོ་གི་རིགས་ཅན་ཐམས་ཅད་ཀྱིས་འདུས་ནས་ཡོད་བསམ། དེའི་མཐའ་སྐོར་དུ་མིར་གྱུར་པའི་གི་སེམས་ཅན་ཐམས་ཅད་བསྐོར་ནས་ཡོད་བསམ། དེའི་མཐའ་སྐོར་དུ་དེ་ལྷ་མ་ཡིན་གྱིས་བསྡུས་པའི་སེམས་ཅན་ཐམས་ཅད་བསྐོར་ནས་ཡོད་བསམ། དེའི་མཐར་ཡོངས་སུ་བསྐོར་བ་གི་མཐའ་ཐམས་ཅད་ཀྱི་མཐའ་སྐོར་དུ་ན་ལ། དེ་ནི་ག་རེ་ཟེར་གི་རེད། འཁོར་བའི་ནང་གི་ད་སྡུག་བསྔལ་འདྲ་པོ་ཆུང་ཤོས་བདེ་སྐྱིད་འདྲ་པོ་ཆེ་ཤོས་དེ་བདག་གི་མར་གྱུར་པའི་གི་དེ་ནི་ལྷ་དང་ལྷ་མོ་ཐམས་ཅད་ཀྱི་ལྷ་ཡུལ་གྱི་རིགས་ཅན་ཐམས་ཅད་བསྐོར་ནས་ཡོད་བསམ། མདོར་ན་རིགས་དྲུག་གི་སེམས་ཅན་ཐམས་ཅད་རང་གི་མ་མ་གྱུར་པ་གཅིག་ཀྱང་མེད་པ་ཅན་གྱི་ཤ་སྟག་རེད། དེ་དུས་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་དེ་རིང་བདག་གི་མགྲོན་ལྟ་བུ་ཅན་གྱིས་བོས་ནས་ས་གཞི་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས། བདག་དམ་ཚིག་སེམས་དཔའ་གཅིག་ཏུ་གྱུར་ཏེ་ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས། ལྷ་ཡེ་ཤེས་སེམས་དཔའ་རྡོ་རྗེ་སེམས་དཔའ་སྒྲུབ་པའི་གི་ཆེད་དུ་ལ་དེ་ཐམས་ཅད་འདི་ན་འདུས་ནས་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲས་བྱས་ནས་དེ་དེ་མདུན་གྱི་ནམ་མཁའ་གི་ཀློང་ན་རྡོ་རྗེ་སེམས་དཔའ་བསྒོམ་ཟེར་ནས། འོ་ད་དེ་འདྲས་བྱས་ནས་ལྷ་ཡི་དམ་སེམས་དཔའ་དང་ཡེ་ཤེས་སེམས་དཔའ་དང་བདག་དམ་ཚིག་སེམས་དཔའ་དང་སེམས་དཔའ་རྣམ་པ་གཉིས་པོ་དེ་ཁ་སྤྲོད་ཀྱི་ཚུལ་དུ་བྱས་ནས་བསྒོམ་གསུང་གི་ཡོད་རེད། མདུན་སྤྲོད་ཚུལ་དུ་བྱས་ཟེར་གི་ཡོད་རེད། འོ་ད་དེ་ལ་དེ་ནི་བདག་བསྐྱེད་དང་། མདུན་བསྐྱེད་ཟེར་ནས་རྣམ་པ་གཉིས་ཡོད་རེད། ཐེག་པ་འོག་མ་གཙོ་བོ་མ་ཧཱ་ཡོ་གའི་སྒོམ་པ་གཙོ་བོ་བསྟན་བཞག་རྒྱུ་ཅན་གྱི་བསྐྱེད་རིམ་ཐམས་ཅད་ད་མདུན་བསྐྱེད་གཙོ་བོ་ཤུགས་ཆེ་བསྡད་པ་ཅན་གྱི་དང་། ཐེག་པ་ཐུན་མོང་གི་འགྲོ་སྟངས་དབང་ཤུགས་ཆེ་བཞག་པ་ཅན་གྱི་ཡིན་དུས་དེ་ལ་མདུན་བསྐྱེད་ཟེར་ནས་རང་གི་མདུན་གྱི་ནམ་མཁའ་གི་ཀློང་ན་དེ་ནས་བསྐྱེད་འདུག་རྒྱུ་ཅན་དང་། བསྐྱེད་པ་དང་དམིགས་པ་དང་སྒོམ་པ་དང་གསལ་བ་དེ་ཚོ་ཐམས་ཅད་དོན་དག་གཅིག་པ་རེད། མདུན་བསྐྱེད་ཟེར་གྱི་ཡོད་རེད། དེ་ནས་ཡང་ཅིག་ནང་སྒྲུབ་ཨ་ནུ་དང་མཐུན་པ། གསང་སྒྲུབ་ཨ་ཏི་དང་མཐུན་པ་བྱས་ནས་གོང་མ་ཐམས་ཅད་ཀྱི་ཡང་བསྐྱེད་རིམ་སྒོམ་སྟངས་དེ་ལ་གཙོ་བོ་བདག་བསྐྱེད་བྱས་ནས་སྒོམ་འགྲོ་གི་རེད། ད་བདག་བསྐྱེད་དེ་ཚོ་ཐམས་ཅད་བཞག་ན། དེ་སྒོམ་སྟངས་དེ་ཚོ་ཐམས་ཅད་སྤྲོས་པ་མང་པོ་རེད་དེ། ཡིན་ན་ཡང་ཐམས་ཅད་སྤྲོས་ནས་བཤད་བསྡད་ན་ཕལ་ཆེར་ཕན་ཐོགས་དཀའ་ས་རེད། དེ་བྱེད་དུས་ཙམ་ན་ང་རང་ཚོ་གི་བདག་མདུན་བསྐྱེད་རང་གི་འཐུས་རྒྱུ་ཞིག་བདག་བསྐྱེད་དེ་མི་དགོས་པའི་བྱས་ནས་བཤད་དགོས་ན་དེ་འགྲིག་འགྲོ་རྒྱུ་ཅིག་ཡིན་ཟེར་ནས། འོ་ད་དེ་རིང་ཤོད་རྒྱུ་དེ་འདྲ་ཡིན། དེ་ཡིན་དུས་མདུན་བསྐྱེད་ཟེར་དུས། མར་གྱུར་པའི་སེམས་ཅན་མཐའ་དག་དེ་ཡོངས་སུ་འདུས་ནས། བདག་དམ་ཚིག་སེམས་དཔའ་གཅིག་ཏུ་གྱུར་ཟིན་པའི་གི་མདུན་ཕྱོགས་ལ། དེ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཡར་ཞུ་བའི་ཆེད་དུ་ལ་རྡོ་རྗེ་སེམས་དཔའ་ལ་ཡར་མཇལ་ནས་ཡོད་བསམ་པ་ལྟ་བུ་ཞིག་རང་གི་མདུན་གྱི་ནམ་མཁའ་གི་ཀློང་ན། པདྨ་དང་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་ལ། དེ་ནི་བསྐྱེད་རིམ་རྡོ་རྗེའི་ཆོ་ག་རྣམ་པ་གསུམ་རིམ་པ་བཞིན་དུ་བསྐྱེད་པ་རྫོགས་པ་ལ་བརྟེན་ནས། དེ་ནི་སྐུ་ཡོངས་རྫོགས་རྡོ་རྗེ་སེམས་དཔའ་གི་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་དེ་བདག་དང་མཐའ་ཡས་པའི་དམ་ཚིག་སེམས་དཔའ་མཐའ་དག་ལ་ཡོངས་སུ་སྩོལ་བའི་ཆེད་དུ་ལ་མར་གཟིགས་ནས་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་བྱས་ནས་དེ་ནི་དམིགས་པ་བཟང་དགའ་གི་ཆེད་དེ་ལ་དེ་རྡོ་རྗེ་ཆོ་ག་ཟུང་གཅིག་ཚུལ་དུ་རྡོ་རྗེ་སེམས་དཔའ་བསྒོམ་ཟེར་ཏེ། འོ་ད་སྒོམ་སྟངས་འདྲ་པོ་གཅིག་དེ་རེད་དེ་ཡོད་རེད། ད་དེའི་སྒོམ་པ་གཅིག་དེའི་ལས་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་ཀ་ཚང་པ་དེའི་ནང་ལོགས་ལ་ད་རྡོ་རྗེ་སེམས་དཔའ་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའང་ད་ཚང་བསྡད་ཡོད་རེད། ད་ལྟ་མདུན་གྱི་ནམ་མཁའ་ལ་དངོས་སུ་བཞུགས་དགོས་པ་ཅིག་དེ་ཉིད་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་རེད། དེ་ག་ནས་བྱུང་དགོས་རྒྱུ་རེད་ཟེར་ན། ཕྱག་མཚན་རྡོ་རྗེ་ལས་བྱུང་སོང་། ཕྱག་མཚན་རྡོ་རྗེ་ཁོ་རང་ག་ནས་བྱུང་སོང་ཟེར་ན། དེ་དེ་ས་བོན་དེ་ནས་ཧཱུྃ་ཡིག་མཐིང་ནག་ལས་བྱུང་སོང་། ཧཱུྃ་ཡིག་མཐིང་ནག་ཁོ་རང་དེ་ད་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་དང་ས་དཀར་ཟེར་གི་ནང་གི་གསུང་ནང་གི་རྡོ་རྗེ་སེམས་དཔའ་ཟེར་རྡོ་རྗེ་གསུང་ཡིག་འབྲུ་གི་སྔགས་ཀྱི་རྣམ་པར་ཤར་དགོས་ཀྱི་ཅིང་། འོ་ད་དེ་སྒོམ་པ་རེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་རྡོ་རྗེ་སེམས་དཔའ་ཁ་ཏོན་ཕྱི་ནང་གསང་གསུམ་གྱི་ནང་གསང་གི་རྡོ་རྗེ་སེམས་དཔའ་ཟེར་དང་རང་། ད་དེའི་སྒོམ་པ་གཅིག་དེའི་ལས་བསྐྱེད་རིམ་རྡོ་རྗེ་ཆོ་ག་གསུམ་ཀ་ཚང་པ་དེའི་ནང་ལོགས་ལ་ད་རྡོ་རྗེ་སེམས་དཔའ་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའང་ད་ཚང་བསྡད་ཡོད་རེད། ད་ལྟ་མདུན་གྱི་ནམ་མཁའ་ལ་དངོས་སུ་བཞུགས་དགོས་པ་ཅིག་དེ་ཉིད་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་རེད། དེ་ག་ནས་བྱུང་དགོས་རྒྱུ་རེད་ཟེར་ན། ཕྱག་མཚན་རྡོ་རྗེ་ལས་བྱུང་སོང་། ཕྱག་མཚན་རྡོ་རྗེ་ཁོ་རང་ག་ནས་བྱུང་སོང་ཟེར་ན། དེ་དེ་ས་བོན་དེ་ནས་ཧཱུྃ་ཡིག་མཐིང་ནག་ལས་བྱུང་སོང་། ཧཱུྃ་ཡིག་མཐིང་ནག་ཁོ་རང་དེ་ད་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་དང་ས་དཀར་ཟེར་གི་ནང་གི་གསུང་ནང་གི་རྡོ་རྗེ་སེམས་དཔའ་ཟེར་དང་གི་གསུང་ཡིག་འབྲུ་གི་སྔགས་ཀྱི་རྣམ་པ་ཤར་དགོས་ཀྱི་ཅིང་འོ་ད་དེ་སྒོམ་པ་རེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་རྡོ་རྗེ་སེམས་དཔའ་ཁ་ཚང་ཕྱི་ནང་གསང་གསུམ་གི་ནང་གསང་གི་རྡོ་རྗེ་སེམས་དཔའ་ཟེར་དང་ལོངས་སྐུ་རྡོ་རྗེ་སེམས་དཔའ་སྒོམ་པ་ཟེར་དེ་ས་བོན་སྒོམ་པ་དེ་ཉིད་ཀྱིས། དོན་དུ་ལ་གསང་གི་རྡོ་རྗེ་སེམས་དཔའ་སྒོམ་པ་ལ་སོང་རྒྱག་རྒྱུ་གཅིག་དང་། དེ་ནས་ལོངས་སྐུ་རྡོ་རྗེ་སེམས་དཔའ་སྒོམ་པའི་གོ་ཆོད་པ་དང་སྒོམ་པ་ལ་སོང་ཟེར་ཡ་དེ་དོན་དག་དེ་ལ་མཚུངས་ཀྱི་ཡོད་རེད། དེ་ནས་ཧཱུྃ་ཡིག་མཐིང་ནག་ཁོ་རང་ག་ནས་བྱུང་སོང་ཟེར་ན། དག་ས་གཉིས་སུ་མེད་པའི་རིག་སྟོང་། དབྱེ་བ་མེད་པའི་རིག་སྟོང་དབྱེར་མེད། ད་ལྟ་དབྱིངས་རིག་དབྱེར་མེད་ཟེར་རྒྱུ་དང་རིག་སྟོང་ཐིག་ལེ་ཆོས་སྐུ་རང་བྱུང་གི་ཡེ་ཤེས་ཆེན་པོ་དེ་རྡོ་རྗེ་སེམས་དཔའི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཉིད་ལས་བྱུང་སོང་། དེ་ཉིད་ཧཱུྃ་ཡིག་གི་རྣམ་པར་ཤར་དགོས་པ་ཡིན་དུས་དེ་ནི་དེ་ཤར་རྒྱུ་བྱེད་པའི་རྒྱུ་དེ་རྡོ་རྗེ་སེམས་དཔའི་ཐུགས་དེ་ཉིད་རེད། རྡོ་རྗེ་སེམས་དཔའི་ཐུགས་ཡོངས་སུ་གྱུར་པ་དེ་ཉིད་ནི་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྒོམ་པ་ཡིན་དུས་དེ་ལྟ་བུའི་གི་དམིགས་པ་ཐམས་ཅད་ཀྱི་ནང་ལོགས་ལ། ད་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་སྒོམ་པའང་ཚང་བསྡད་ཡོད་རེད། ནང་གསང་གི་རྡོ་རྗེ་སེམས་དཔའ་སྒོམ་པའང་དོན་གྱིས་དེ་ལ་ཚང་བསྡད་ཡོད་རེད། གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་སྒོམ་པ་ཡང་དོན་གྱིས་འོ་དེ་ལ་ཡོངས་སུ་རྫོགས་པ་ཚང་དགོས་རྒྱུ་ཅིག་དེ་འདྲ་ཅིག་རེད་ཟེར་ནས། འོ་ད་ང་རང་ཚོ་བཤད་དགོས་རྒྱུ་ཅིག་དོན་དག་དེ་རེད། དེ་ཡིན་དུས་ད་ད་ལྟ་བསྐྱེད་རིམ་སྒོམ་ཚད་ཐམས་ཅད་ཀྱི་ནང་ལོགས་ལ། ཆོ་ག་ཚང་རྒྱུ་གལ་ཆེ་གསུང་དགོས་རྒྱུ་ཅིག་དེ་ད་ཤེས་རྒྱུ་ནང་གི་གལ་ཆེ་ཤོས་གཅིག་དེ་རེད། རྣམ་པ་ལྷན་རྒྱས་ཀྱི་ཆོ་ག་དང་པོ་ས་བོན་ཧཱུྃ་ཡིག་གཉིས་པ་ཕྱག་མཚན་རྡོ་རྗེ། གསུམ་པ་སྐུ་ཡོངས་རྫོགས་ཟེར་དགོས་རྒྱུ་ཅིག་དེ། དེ་གསུམ་པོ་དེ་ཚང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སངས་རྒྱས་དང་སེམས་ཅན་ཐམས་ཅད་དེ་ལུས་ངག་གི་རྣམ་པར་བཞུགས་ནས་མར་འཆར་འགྲོ་རྒྱུ་དེ་འདི་རིམ་པ་དེ་འདྲ་རང་རེད་དེ་ཡོད་རེད། གནད་འགག་དེར་ཐུག་བསྡད་ཡོད་རེད། དཔེར་ན་སངས་རྒྱས་ཐམས་ཅད་སྐུ་ཡི་རྣམ་པར་བཞེངས་རྒྱུ་དང་གསུང་གི་རྣམ་པར་བཞེངས་སྟངས་ག་འདྲ་ཅིག་རེད་ཟེར་ན། འོ་རིམ་པ་དེ་འདྲ་བྱས་ནས་དང་པོ་བཞེངས་རྒྱུ་ཅན་དེ་ཐུགས་བདེ་སྟོང་གཉིས་སུ་མེད་པའི་གི་གསང་བ་དོན་གྱི་སངས་རྒྱས་དེ་ཉིད། དེ་ནས་གསུང་གི་ཡིག་འབྲུ་གི་རྣམ་པ་ཅན་དུ་མར་ཤར་ནས་སངས་རྒྱས་ཐམས་ཅད་གསུང་གི་བཞེངས་པ་ཟེར་བཞག་གི་ཡོད་རེད། གསུང་ཡིག་འབྲུ་དེ་ལ་བརྟེན་ནས་དེ་ཕྱག་མཚན་བྱས་ནས་སྐུ་ཡོངས་རྫོགས་མར་བྱུང་དགོས་ཀྱི་ཅིག་དེ་རྗེས་དེ་སངས་རྒྱས་ཐམས་ཅད་དེ་སྐུ་ཡི་རྣམ་པར་བཞེངས་ཚུལ་ཟེར་བཞག་དེ་དེ་འདྲ་རེད་དེ་ཡོད་རེད། དེ་རང་རེད། རྒྱུ་མཚན་དེ་གི་རྣམ་པ་དང་དེའི་རིམ་པ་དེ་དང་བསྟུན་ནས་ཡང་དེ་རྡོ་རྗེ་ཆོ་ག་གསུང་བཤད་རིམ་པ་བཞིན་དུ་ཚང་ཚུལ་གལ་ཆེ་ཚུལ་བསྟན་དགོས་ཅིག་དེ་ཐུག་བསྡད་ཡོད་རེད། དེ་མ་ཟད་པ་གཅིག་གི་ང་རང་ཚོ་གི་རིགས་དྲུག་གི་སེམས་ཅན་ཐམས་ཅད་འོ་དེ་འདྲའི་ཅན་གྱི་རེད། ག་ནས་བྱུང་རྒྱུ་རེད། སེམས་ཅན་ཐམས་ཅད་ག་ནས་བྱུང་རེད་ཟེར་རང་རང་སོ་སོ་ལ་ཚུར་ཚུད་འདུག་ག་ནས་བྱུང་རྒྱུ་རེད་འདུག་འོ་སེམས་ཅན་ཐམས་ཅད་འོ་བྱུང་ཚུལ་གཅིག་པ་གཅིག་ཟིག་རེད། ག་ནས་བྱུང་རེད་ཟེར་ན་སྟོང་པ་ཉིད་ལས་ཚུར་བྱུང་དགོས་རྒྱུ་ཅན་གྱི་རེད། སྟོང་པ་ཉིད་ཟེར་ན་ག་འདྲ་རེད་ཟེར་ན། ད་ཁ་སང་གོང་ནས་བར་དོ་གི་སྐབས་སུ་ང་རང་ཚོ་བཤད་ཚར་བ་རེད་བ། སྲིད་པ་གསུམ་གྱི་གནས་སྐབས་ན་སེམས་ཅན་ཐམས་ཅད་རིགས་དྲུག་གི་ལུས་ངག་གཉིས་ལ་ཕར་བཞུགས་ནས་འགྲོ་དགོས་དྲན་ན་ཡང་འགྲོ་ས་ཞིག་ཏུ་གནས་ཏེ་བར་དོ་ནས་འགྲོ་དགོས་ཀྱི་རེད། རིགས་དྲུག་གི་ལུས་རྟེན་ཐམས་ཅད་དེ་དོར་ནས་ཚུར་ལོག་ནས་སླེབས་འོང་ན་ཡང་ལོག་ནས་སླེབས་འགྲོ་ས་དང་ལོག་འགྲོ་ས་གི་ས་གནས་དེ་བར་དོ་དེ་རེད། བར་དོ་དེ་ལ་ནི་དེ་ནི་གཟུགས་ཅན་གཟུགས་ཀྱིས་སྟོང་ཟིན་པ་ཅན་གྱི་ཡིན་དུས་ཙང་ནས་དབྱིབས་དང་མཚན་མ་ཁ་དོག་གང་གིས་ཡང་མ་བསྒྲིབས་པ་ཅིག་བར་དོ་སྟོང་པ་ཉིད་རེད་ཟེར་ནས་དེ་བཤད་བཞག་དུས་སེམས་ཅན་ཐམས་ཅད་ཚུར་བྱུང་ས་དེ་ཐོག་མར་སྟོང་པ་ཉིད་ནས་བྱུང་དགོས་རྒྱུ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་བསྐྱེད་རིམ་སྒོམ་ཚད་ཐམས་ཅད་ཀྱི་ནང་ན་ཐོག་མར་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་སྟོང་པ་ཉིད་སྒོམ་པ་སྔོན་དུ་འགྲོ་དགོས་ཟེར་ཡ་དེ་དོན་དག་དེ་རེད། སེམས་ཅན་ཐམས་ཅད་ཐོག་མར་ག་ནས་བྱུང་རེད་ཟེར་ན་བར་དོ་སྟོང་པ་ཉིད་ལས་བྱུང་བསྡད་པ་ཡིན་དུས་དེའི་རྣམ་པ་དེ་དང་མཐུན་པ་ཅིག་བྱས་ནས་སངས་རྒྱས་ཐམས་ཅད་ཡང་ཆོས་དབྱིངས་སྐྱེ་བ་མེད་པའི་སྟོང་པ་ཉིད་ལས་མར་བྱུང་དགོས་རྒྱུ་ཅན་གྱི་རེད། གནད་འགག་དེ་ལ་ཐུག་བསྡད་ཡོད་པ་ཡིན་དུས་ཐོག་མར་གྱི་སེམས་ཅན་ཐམས་ཅད་ཀྱི་བར་སྲིད་པའི་གི་དེ་ནི་བག་ཆགས་ལས་དང་ཉོན་མོངས་ཐམས་ཅད་དེ་དེ་ནི་སྐྱེ་མེད་ཆོས་སྐུ་གི་ངོ་བོ་ལ་ཡར་སྦྱོང་བྱེད་ཀྱི་ཆེད་དུ་ལ་དེ་ཐོག་མར་སྟོང་པ་ཉིད་དུ་སྒོམ་དགོས་ཟེར་ཡ་དེ་སེམས་ཅན་ཐམས་ཅད་ཐོག་མར་བྱུང་ས་བར་དོ་སྟོང་པ་ཉིད་ལས་ཚུར་བྱུང་དགོས་པའི་རྒྱུ་མཚན་གནད་འགག་དེར་ཐུག་གི་ཡོད་རེད། བར་དོ་སྦྱོང་བྱ་བར་དོ་སྟོང་པ་ཉིད་དེ་ཉིད་འབྲས་བུ་ཆོས་སྐུ་ངོ་བོ་ལ་སྦྱོང་དུ་དགོས་ཀྱི་ཡོད་རེད། དེའི་ཆེད་དུ་ལ་ཐོག་མར་སྟོང་པ་ཉིད་ཀྱང་སྒོམ་དགོས་ཀྱི་དེ་རེད། བར་དོ་ནས་དེ་ནི་ཚུར་རིམ་པ་བཞིན་དུ་སླེབས་འོང་དུས་ད་ས་བོན་ལ་བརྟེན་ནས་སླེབས་འོང་གི་རེད། ང་རང་ཚོ་རིགས་དྲུག་གི་ས་བོན་ལ་ག་ནས་བརྟེན་རྒྱུ་ཟེར་འོང་དུས་ད་ནི་འོ་ཕ་ཡི་རྒྱུ་དང་མ་ཡི་རྐྱེན་གྱིས་ཕ་མ་གཉིས་པོ་དེ་གི་ཁུ་ཁྲག་གཉིས་པོ་དེ་གི་རྒྱུ་རྐྱེན་བྱས་ནས་སླེབས་དགོས་རྒྱུ་ཟེར་གི་རེད། དེ་གཅིག་པུར་བྱུང་རྒྱུ་མ་རེད། ཕ་མ་གཉིས་པོ་ཁུ་ཁྲག་གཉིས་པོ་ལྟ་བུ་དང་དེ་ནང་གི་སྐྱེ་གནས་བཞི་པོ་གང་རུང་ལ་ཞུགས་ནས་ཕ་མ་གཉིས་ཀྱི་རྒྱུ་རྐྱེན་བྱས་པ་དེ་ལྷན་ཅིག་བྱེད་པའི་རྐྱེན་ཙམ་བྱས་པ་རེད་མ་གཏོགས་གྱུར་པའི་ས་བོན་ངོ་མ་དེ་ང་རང་ཚོ་རིགས་དྲུག་གང་ལ་འཕེན་བྱེད་གྱུར་པའི་ལས་ཀྱིས་འཕངས་པའི་གི་ཚེ་རྣམ་པར་ཤེས་པ་དེ་རེད། རྣམ་པར་ཤེས་པ་དེ་ས་བོན་ངོ་མ་དེ་རེད། ང་རང་ཚོ་ དེའི་ས་བོན་དེ་ངོས་བཟུང་ན་ཉོན་མོངས་ཀུན་ཚང་གི་སེམས་ཟེར་བ་ཅན་གྱི་ཁ་སང་གོང་ནས་ངས་ཞུས་ཚར་སོང་བ་རྣམ་པ་ལྷན་རྒྱས། སེམས་ཅན་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ས་བོན་དེ་ཉོན་མོངས་ཀུན་ཚང་ཅན་གྱི་སེམས་དེ་རེད་ཡོད་རེད། དེ་ཡོད་ཚར་དུས་དེ་ཕ་མ་མི་ལ་བརྟེན་གཅིག་རྒྱུ་རྐྱེན་བཞག་སོང་ན་མི་ཡི་ལུས་རྟེན་དང་ལུས་ངག་གཉིས་དེ་གྲུབ་འགྲོ་གི་རེད། ཕ་མ་དུད་འགྲོ་གཅིག་གི་རྐྱེན་དུ་འཕྲད་སོང་ན་དེ་ནི་དུད་འགྲོ་གི་ལུས་ངག་གཉིས་དེ་གྲུབ་འགྲོ་གི་ཡོད་རེད། ས་བོན་ངོ་མ་དེ་ཉོན་མོངས་ཀུན་ཚང་གི་སེམས་དེ་རེད། དེ་ལས་རྣམ་པར་ཤེས་པ་གི་དེ་ནི་འཕེན་བྱེད་ལས་ཀྱི་གི་སྐྱེ་གནས་རྣམ་པ་བཞི་པོ་སོ་སོར་འཕེན། དེ་འཕེན་པའི་རྒྱུ་རྐྱེན་གྱི་རིམ་པ་བཞིན་དུ་སྨིན་འགྲོ་དུས་དེ་ནི་རིགས་དྲུག་སོ་སོ་གི་ལུས་ངག་གཉིས་དེ་སྐྱེ་མཆེད་ཡོངས་སུ་རྫོགས་ཏེ་སྨིན་སོང་རྒྱུ་རྐྱེན་གྱི་རེད་ཟེར་ནས་དེ་ཁ་སང་གོང་ནས་ཞུས་ཚར་བ་རེད། འོ་རྒྱུ་མཚན་དེ་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་དེ་མ་ཤིན་ཏུ་སྟོང་པ་ཉིད་ནི་ས་བོན་དུ་གྱུར་དགོས་པའི་རྒྱུ་མཚན། ས་བོན་ཧཱུྃ་ཡིག་གི་རྣམ་པར་གྱུར་དགོས་པའི་རྒྱུ་མཚན་ག་རེ་རེད། ང་རང་ཚོ་རིགས་དྲུག་གི་སེམས་ཅན་ཐམས་ཅད་དང་པོ་རྒྱུ་ས་བོན་ཉོན་མོངས་ཀུན་ཚང་གི་སེམས་ལས་བྱུང་བ་རྒྱུ་རྐྱེན་དེ་རེད། ཉོན་མོངས་ཀུན་ཚང་གི་ས་བོན་བྱས་ནས་དེའི་ས་བོན་གྱི་བག་ཆགས་དེ་ཉིད། ཉོན་མོངས་ཀུན་ཚང་གི་ས་བོན་དེ་ཉིད་ཡོངས་སུ་སྦྱོང་བར་བྱེད་པའི་ཆེད་དུ་ལ་དེ་ནི་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ནག་ཟེར་ནས་གསུང་ཡིག་འབྲུ་གི་རྣམ་པ་ཅན་དུ་ཤར་དགོས་ཀྱི་ཅན་དུ་འོ་དེ་དགོས་པའི་རྒྱུ་མཚན་དེ་རེད་དེ་ཡོད་རེད། དེ་ཡིན་དུས་བར་སྲིད་སྟོང་པ་ཉིད་ལས་བཟུང་སྟེ་དེ་ནི་ས་བོན་ཉོན་མོངས་ཀུན་ཚང་གི་སེམས་དེ་ཕ་མ་གཉིས་ཀྱི་རྒྱུ་རྐྱེན་བྱས་པ་གི་དེ་ནི་སྐྱེ་གནས་རྣམ་པ་བཞི་པོ་གང་རུང་ཉིང་མཚམས་སྦྱོར་ཞུགས་གསུང་རྒྱུ་འོ་ད་དེ་འདྲའི་ཅན་གྱི་རེད། ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་དབུས་སུ་ལ་ས་བོན་བཏབ་ཚར་དུས། དེ་ནས་སྲེད་པའི་རིམ་པ་བཞིན་དུ་གསོས་བཏབ་ནས་དེ་སྐྱེ་མཆེད་ཐམས་ཅད་རིམ་པ་བཞིན་དུ་རྫོགས་འདུག་དེ་ནས་བདུན་ཕྲག་རེ་རེ་ནས་རེ་རེ་ཉར་ཉར་པོར་ལྟར་ལྟར་པོ་གོར་གོར་པོར་འཕྲང་འཕྲང་རྒྱུ་ལ་སོགས་པ་ཐམས་ཅད་དེ་ཕ་གིའི་ས་བོན་ཕྱག་མཚན་རྡོ་རྗེ་གི་རྣམ་པ་ལྟ་བུ་དེ་ནས་ཆགས་ཡོང་གི་རེད། ཕྲུ་གུ་གི་ལུས་རྟེན་ཟེར་མཁན་དེ་ལུས་རྗེས་ནས་གྲུབ་འོང་གི་རེད། ཕ་མ་གཉིས་ཁུ་ཁྲག་གཉིས་ཀྱི་རྒྱུ་རྐྱེན་ཕན་ཚུན་བྱས་ནས་ལུས་དེ་གྲུབ་འོང་གི་རེད། ལུས་གྲུབ་བྱེད་གྱུར་པའི་རྒྱུ་རྐྱེན་དེ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་བྱེད་པར་མ་གཏོགས་གྱུར་པའི་གི་དངོས་གནས་སེམས་ཅན་ཐམས་ཅད་སྐྱེ་བྱེད་གྱུར་པའི་གི་ས་བོན་ངོ་མ་དེ། འོ་རང་རང་སོ་སོ་གི་ཉོན་མོངས་ཀུན་ཚང་གི་སེམས་དེ་རེད་མ་གཏོགས་ཕ་མ་གཉིས་ཀྱིས་གསར་དུ་བཟོས་བཞག་རྒྱུ་དེ་འདྲ་རྩ་ནས་མ་རེད། ད་ལུས་གྲུབ་བྱེད་གྱུར་པའི་གི་རྒྱུ་རྐྱེན་དེ་ཕ་མའི་ཁུ་ཁྲག་གཉིས་ཀྱིས་གྲུབ་དགོས་པ་ཡིན་དུས་དེ་ནི་ཕ་མའི་ཁུ་ཁྲག་འདྲེས་པ་ལ་བརྟེན་ནས་བདུན་ཕྲག་དང་བདུན་ཕྲག་བྱས་ཡོང་དུས་ཙམ་ནས་དེ་ནི་ས་བོན་ལྟ་བུ་ས་བོན་ཕྱག་མཚན་ལྟ་བུ་ཆགས་འགྲོ་གི་ཡོད་རེད། རིམ་པ་བཞིན་དུ་ཅིག་ཕོ་སྟོད་ནས་ཡར་ལ་ལག་པ་གཡས་གཡོན་གཉིས་པོ་བྱས། དཀྱིལ་མ་དེ་ལ་མགོ་བྱས། ཁོག་སྨད་ལ་མར་ལ་རྐང་པ་གཡས་གཡོན་གཉིས་པོ་མར་བྱས་ཏེ་དེ་རིམ་པ་བཞིན་དུ་ཅིག་ཧ་ལམ་ཤོག་ཤོག་མ་སོང་ན་ཕྱག་མཚན་རྡོ་རྗེ་གི་རྣམ་པ་འདྲ་པོ་ཅན་གྱི་དེ་འདྲ་གྲུབ་ཡོང་གི་ཡོད་རེད། དེའི་གནས་སྐབས་ཀྱིས་ད་ག་རེ་ཟེར་དགོས་རེད། ཅིག་ཕྱག་མཚན་རྡོ་རྗེ་གི་རྣམ་པ་ལྟ་བུ་ཐོག་མར་ལུས་གྲུབ་བྱེད་གྱུར་པའི་སྐྱེ་མཆེད་ཐམས་ཅད་དང་པོ་གྲུབ་འགོ་བཙུགས་འོང་བའི་གནས་སྐབས་ཀྱི་བག་ཆགས་དེ་ཉིད་ཕར་སྦྱོང་བ་བྱེད་པའི་དོན་དུ་ལ། དེ་ནས་ཤེས་རིག་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་སྒོམ་ཟེར་དགོས་པའི་ཕྱག་མཚན་སྒོམ་རྒྱུ་མཚན་དེ་རེད། ཕྱག་མཚན་རྡོ་རྗེ་སྒོམ་དགོས་པ་ཡིན་ན་ད་རུས་སྦལ་དང་ཁྱབ་འཇུག་ལྟ་བུ་ཅན་གྱི་ཐོག་མར་ལུས་གྲུབ་པའི་འགོ་བརྩམས་པའི་གནས་སྐབས་ཀྱི་བག་ཆགས་ཐམས་ཅད་དེ་ཕར་སྦྱོང་ནས་དེ་ལོངས་སྐུ་ཙམ་པ་སྦྱོང་འགྲོ་གི་ཡོད་ཟེར་གྱི་ཡོད། དེ་ཡིན་དུས་ས་བོན་ཧཱུྃ་ཡིག་སྒོམ་པ་དང་གཅིག་རྡོ་རྗེ་ཆོ་ག་གཉིས་པ་ཕྱག་མཚན་སྒོམ་པ་རྣམ་པ་གཉིས་པོ་དེ་བཞིན། མདོར་ན་ས་བོན་ཉོན་མོངས་ཀུན་ཚང་གི་བག་ཆགས་དེ་དང་ཉོན་མོངས་ཀུན་ཚང་དེ་ཕ་མའི་ཁུ་ཁྲག་གཉིས་ཀྱི་དབུས་སུ་ཞུགས་ནས་རུས་སྦལ་དང་ཁྱབ་འཇུག་ལྟ་བུ་ཅིག་དཔེར་ན་ཕྱག་མཚན་ལྟ་བུ་ཅིག་གི་ལུས་ཐོག་མར་གྲུབ་དགོས་པའི་གནས་སྐབས་ཀྱི་ལས་དང་ཉོན་མོངས་བག་ཆགས་ཐམས་ཅད་དེ་ཉིད། མདོར་ན་འབྲས་བུ་སྐུ་གསུམ་གྱི་ནང་ནས་ལོངས་སྐུ་གི་ངོ་བོ་ལ་དེ་ནི་སྦྱོང་བྱེད་གྱུར་པའི་ཆེད་དུ་ཡིན་ཟེར་ནས། འོ་ད་དེ་འདྲའི་རྣམ་པ་དེ་དང་བསྟུན་ནས་དེ་སྒོམ་དགོས་གནད་འགག་གཅིག་དེར་ཐུག་གི་ཡོད་རེད་ཟེར་ནས། འོ་དེ་གནད་འགག་གཅིག་དེ་རེད། དེ་ནས་རིམ་པ་བཞིན་དུ། དེ་ནས་ད་ལྟ་རུས་སྦལ་དང་ཁྱབ་འཇུག་ལྟ་བུ་ཧ་ལམ་ཕྱག་མཚན་རྡོ་རྗེ་གི་རྣམ་པ་ལ་སོགས་འདུག་དེ་ནས་རིམ་པ་བཞིན་དུ་ཟླ་རེ་རེ་ནས་རེ་རེ་བཟོ་འདུག་དེ་ཕོ་མོ་གི་ལུས་ཡོངས་སུ་རྫོགས་པ་དེ་སྐྱེ་མཆེད་ཐམས་ཅད་དེ་ཡོངས་སུ་རྫོགས་པ་ཚང་དབང་པོ་ལྔ་སྐྱེ་མཆེད་12ལ་སོགས་པ་ཡོངས་སུ་རྫོགས་པ་དེ་གྲུབ་སྟེ། དེ་ཚར་ཚར་དུས་དེ་ཕྱི་ལོགས་ལ་མར་བཙས་ཤེས་ཡོང་དགོས་རེད་བ་ཡ། འོ་ད་དེ་མི་མཚུངས་པ་ཅན་གྱི་དེ་རིམ་པ་བཞིན་དུ་སྐུ་ཡོངས་རྫོགས་གྱུར་པ་ཟེར་ནས་ཤེས་རིག་རྡོ་རྗེ་ཆོ་ག་གསུམ་པ། ད་སྐུ་ཡོངས་རྫོགས་ཟེར་ནས་རྡོ་རྗེ་སེམས་དཔའི་སྐུ་ཡོངས་སུ་རྫོགས་པ་ཅན་གྱི་སྤྱན་གྱི་དཀར་ནག་ཚུན་ཆད་དང་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་རྣམ་པ་13དུ་སྤྲས་དགོས་པ་ཅན་གྱི་ད། ཆད་ལྷག་རྩ་ནས་མེད་པ་ཅན་གྱི་ས་ལ་མ་འདྲེས་པའི་ཚུལ་དུ་སྐུ་ཡོངས་རྫོགས་ཤིན་ཏུ་ཆེ་དེ་རེད། ད་དེ་གའི་དེ་ནས་སྐྱེ་མཆེད་ཐམས་ཅད་མ་ཡི་མངལ་དུ་ལ་ཡོངས་སུ་རྫོགས་ཟིན་པ་ཙམ་དུ་ཡང་སང་ཉིན་ཤི་རན་ནས་འཆི་བ་འཆི་སྲིད་ཐུག་གི་བར་དུ་ལ་ད་སྐྱེ་བའི་རིམ་པ་ཐམས་ཅད་ཀྱི་གནས་སྐབས་ཀྱི་བག་ཆགས་ཐམས་ཅད་དེ་འབྲས་བུ་སྤྲུལ་སྐུ་གི་ངོ་བོ་དང་ཤི་སྲིད་སྤྲུལ་སྐུ་རུ་སྦྱོང་བྱེད་གྱུར་པའི་ཆེད་དུ་ལ་དེ་སྐུ་ཡོངས་རྫོགས་སྒོམ་ཟེར་ཏེ་རྡོ་རྗེ་སེམས་དཔའི་སྐུ་ཡོངས་རྫོགས་སྒོམ་དུ་བྱེད་དེ་དེ། ནང་པའི་ཤི་རན་ལུགས་ཀྱི་སྐྱེ་མཆེད་རྫོགས་པ་ནས་བཟུང་སྟེ་སྐྱེ་མཆེད་ཐམས་ཅད་ཡོངས་སུ་གཏོང་སྟེ་སང་ཉིན་འཆི་སྲིད་ལ་ཐུག་གི་བར་གྱི་དེ་ནི་བག་ཆགས་ཐམས་ཅད་དེ་འབྲས་བུ་སྤྲུལ་སྐུ་སྦྱོང་བའི་ཆེད་དུ་ཡིན་ཏེ་སྦྱོང་འགྲོ་གི་ཡོད་གསུང་གི་ཡོད་རེད། དོན་དག་གནད་འགག་འདྲ་པོ་དེ་ཐུག་ས་གཅིག་དེར་ཐུག་གི་ཡོད་རེད། ཨོ་ད་དེ་ཡིན་པའི་རྒྱུ་མཚན་གྱིས་ད་ཤེས་རིག་རྡོ་རྗེ་ཆོ་ག་གསུངས་ཤིག་དེ་ད་རྡོ་རྗེ་ཆོ་ག་གསུམ་པོ་ཨོ་ས་བཤད་བྱེད་རྒྱུ་དེ་གཅིག་དེ་གདམས་པ་རིམ་གྱིས་རིམ་གྱིས་ལ་ཚང་དགོས་ཚུལ་དང་གཉིས། མ་ཚང་ན་མི་རུང་གི་རྒྱུ་མཚན། ཚང་ན་དགོས་པ་གྲུབ་འབྲས་ག་རེ་ཡོད་པ་སོགས་དེའི་སྒོ་ནས་ད་ས་བཤད་ཕྲན་བུ་ཨོ་དེ་རིགས་ཞུ་དགོས་པ་ཅན་གྱི་དེ་ཡིན། ད་དེའི་ཐོག་ནས་རྣམ་པ་ལྷན་རྒྱས་ཀྱིས་བདག་དམ་ཚིག་སེམས་དཔའ་རིགས་དྲུག་སེམས་ཅན་ཐམས་ཅད་ས་གཞིའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་པ་ལྟ་བུ་ཅན་གྱི་མདུན་གྱི་ནམ་མཁའི་ཀློང་ན་དཔལ་རྡོ་རྗེ་སེམས་དཔའ་སྐུ་ཡོངས་རྫོགས་ཏེ་ཤེས་རིག་རྡོ་རྗེ་ཆོ་ག་གསུངས་ཤིག་ཚང་བའི་སྟོབས་ཀྱི་སྒོ་ནས་ཨོ་དེ་འདྲའི་སྒོམ། དེས་མ་ཟད་པ་གི་དཔལ་རྡོ་རྗེ་སེམས་དཔའི་གི་དཀྱིལ་འཁོར་གྱི་ལྷ་ཚོགས་ཐམས་ཅད་དེ་མདུན་གྱི་ནམ་མཁའ་ལ། དེ་ནས་ཐམས་ཅད་མཚོན་པ་ནམ་མཁའ་གི་ཁམས་ཐམས་ཅད་ཡོངས་སུ་གང་ནས་ཡོད། དཔལ་རྡོ་རྗེ་སེམས་དཔའ་ཚུར་ཡོངས་སུ་བསྐོར་བའི་ཚུལ་དུ་བྱས་ནས་ནམ་མཁའི་ཁམས་ཐམས་ཅད་ཁེངས་ནས་ཡོད་བསམ་པ་ལྟ་བུ། སངས་རྒྱས་ཐམས་ཅད་ཀྱིས་གང་ནས་ཡོད་བསམ་པ་ལྟ་བུ། ད་ལྟ་དམིགས་པ་སྤྲོ་བསྡུ་བྱས་ནས་དེ་འདྲ་བྱས་ནས་སྒོམ་ཆོག་གི་ཡོད་རེད། ཡིན་ནའང་གཙོ་བོ་དེ་རིང་གདམས་ངག་སྒོམ་དོན་ཡིན་དུས། ཕྱོགས་ཀྱི་རྒྱལ་བ་ཐམས་ཅད་འདུས་ནས་ཡོད་ན་ཡང་དེའི་ནང་གི་གཙོ་བོ་དེ། གཙོ་བོ་གྱུར་པ་དེ། དེ་ནི་ཡེ་ཤེས་སེམས་དཔའ་དཔལ་རྡོ་རྗེ་སེམས་དཔའ་རང་ཡིན་བསམ་པ་ལྟ་བུ་དེ་འདྲའི་ཚུལ་དུ་བྱས་ནས་དེ་དམིགས་པ་སྤྲོ་བསྡུ་བྱས་ནས་དེ་ནི་སྒོམ་དགོས་ཀྱི་རེད་ཟེར་ཡ་དེ། ད་དེ་རིང་དེ་ཙམ་མཚམས་ལ་བཞག་དེ་ནི་རྣམ་པ་ལྷན་རྒྱས་ལ་མང་པོ་ཅིག་སྤྲོས་དགོས་པ་ཡིན་ན། དེ་ནི་ཡང་ཅིག་ཉན་མ་ཚར་གོང་ཉོབ་ཚར་འགྲོ་རྒྱུ་ཅན་གྱི་ཤེས་རྒྱུ་ནི་མེད་མཁན་ཉན་རྒྱུ་ནི་ཡོད་མཁན་ཅན་གྱི་རེད་བསྡད་ན་ཕན་ཐོགས་གྲུབ་འབྲས་གང་ཡོད་ས་མ་རེད། དེ་བཞིན་དུ་བསྡུས་ཙམ་བསྡུས་ཙམ་བྱས་ནས་དེ་རིང་དེའི་མཚམས་ལ་དེ་ནི་མཚམས་འཇོག་བྱེད་རྒྱུ་ཅན་གྱི་ཡིན། དེ་རྗེས་མ་དེའི་ནང་ལ་ད་ཤེས་རིག་རྡོ་རྗེ་ཆོ་ག་གསུངས་ཤིག་ཚང་གི་རྡོ་རྗེ་གི་ཤེས་རིག་གི་སྒོམ་འོང་དུས། དེ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་རེད། སྲོག་སྡོམ་གཟེར་བཞི་མ་ཚང་ན་ཤེས་རིག་སྒོམ་དང་མ་སྒོམ་མེད། ཧ་བཞི་ཧོ་ལྔ་མ་ཚང་ན་ཡིག་བརྒྱ་འདོན་དང་མ་འདོན་མེད་གསུངས་པ་ནང་བཞིན་ཅན་གྱི་ཡིན་དུས། ཡིན་གཅིག་མིན་གཅིག་གི་ཅིག་ཤེས་རིག་ཐེངས་གཅིག་སྒོམ་པའི་གི་ནང་ལོགས་ལ་ཡང་སྲོག་སྡོམ་གཟེར་བཞི་ཡོངས་སུ་ཚང་པ་དེ་གལ་ཡོངས་སུ་ཆེ་བསམ་དགོས་ཀྱི། སྲོག་སྡོམ་གཟེར་བཞི་མན་ངག་དང་མི་ལྡན་ཕྱིན་ཆད་ནས་བཟུང་སྟེ་སྲོག་དང་བྲལ་བའི་གི་དེ་ནི་ཕུང་པོ་ལྟ་བུ་ཅན་གྱི་ཡིན་བསམ་རྒྱ་ཇོ། རྩ་ཅན་གྱི་ཡིན་དུས། དེ་སང་ཉིན་རྗེས་མའི་གི་དུས་ཚོད་ཐོག་ནས་ང་རང་ཚོ་ཤེས་རིག་རྡོ་རྗེ་ཆོ་ག་གསུངས་ཤིག་ཚང་ཚར་བའི་སྟེང་དུ་ན་ལ། དེ་ནས་ཚང་དགོས་རྒྱུ་ཅན་གྱི་སྲོག་སྡོམ་གཟེར་བཞི་ཟེར་ནས་གཟེར་རྣམ་པ་བཞི་བཤད་རྒྱུ་ཡོད་རེད། དེ་བཞི་ཚང་དགོས་ཚུལ་དང་ཚང་བྱ་བྱེད་པའི་སྲོག་སྡོམ་གཟེར་བཞི་ངོ་སྤྲོད། ཚང་ཚུལ་འདི་འདྲས་རེད། སྒོམ་ཚུལ་འདི་འདྲས་རེད་ཟེར་ཡ་འདྲ་བོ། ཨོ་དེ་འདྲས་བྱས་ནས་དེ་ནས་རིམ་པ་བཞིན་དུ་མར་འཕྲོས་ནས་དེ་ང་རང་ཚོ་རྡོར་སེམས་སྒོམ་དོན་དེ་ཕར་མཐའ་དབྱུང་རྒྱུ་ཅིག་དེ་འདྲ་ཡིན་ཟེར་ནས་ཨོ་ཞུ་རྒྱུ་ཡིན། ཨོ་ཐུགས་རྗེ་ཆེ།